འཚང་ཁ་དང་བཅས་པའི་སྒོ་ནས་ཁ་གསལ་གོ་བདེའི་ངང་ནས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་གཏམ་བཤད་གཉིས་པ་དེ་ག་རང་འགོ་ཚུགས་ཡ་ཡིན། དེ་ཡིན་དུས། ད་དམིགས་བསལ་བྱས་ནས་ང་ཚོ་ས་བཅད་མ་གཏོང་ཙམ་ཞིག་ལ་ཨ་ནི་ཁོང་ངོ་སྤྲོད་ཞུས་པ་རེད་མ་གཏོགས་ཚང་མས་ཀྱི་གསན་དང་གསན་བཞིན་པ་རེད། ཁོང་ས་གྲགས་གནམ་གྲགས་རེད། དེ་ཡིན་དུས་དམིགས་བསལ་བྱས་ནས་ཟིན། ཁ་སང་ནས་ཟིན། དགེ་བཤེས་རིན་ཆེན་དངོས་གྲུབ་ཀྱི་གསུང་བཤད་ག་དུས་ཡོད་ཟིན་པས་ཁོ་རང་ཚང་མས་ཀྱི་ཟིན། ཉན་འདོད་འདྲ་བོ་གསན་འདོད་འདྲ་བོ་ཧ་ལས་ཡ་རེད་ཤག་དེ་ཡིན་དུས་ད་ས་བཅད་མ་གཏོང་ཙམ་གྱི་ཁོང་གི་ཡ་ནི་རྣམ་ཐར་མདོར་བསྡུས་ཤིག་ཞུས་པ་ཡིན་ན་ཁོང་འཁྲུངས་ཡུལ་དེ་ཁམས་ཏྲེ་ཧོར་དུ་འཁྲུངས་འདུག་ཨ་ནི་དགུང་ལོ་ཆུང་ཆུང་གི་དུས་ནས་ད་ཆོས་སྒོར་མ་ཞུགས་པའི་སྔོན་དུ་ཨ་ནི་དགུང་ལོ་དྲུག་ཙམ་གྱི་ལོ་དྲུག་ཙམ་གྱི་རིང་ལ་དེ་ནི་ཡང་དམིགས་བསལ་དེ་འདྲའི་ཡོན་ཏན་སྦྱང་ཡག་གི་གོ་སྐབས་རག་ཤག་དེའི་རྗེས་སུ་ཨ་ནི་ཆོས་སྒོར་ཞུགས་ས་དེ་ནི་ཏྲེ་ཧོར་དར་རྒྱས་དགོན་པ་རེད་འདུག་དེའི་ནང་དུ་ནི་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་བསོད་ནམས་ཕུན་ཚོགས་ཀྱི་དྲུང་ནས་མི་ལོ་བཞི་ཡི་རིང་ལ་དེ་ནི་ལམ་རིམ་དང་བློ་སྦྱོང་དང་རིག་གནས་ཁག་ལ་དེ་ནི་སྦྱང་བརྩོན་གནང་འདུག 1988ལོ་ལ་ནི་འཕགས་ཡུལ་རྒྱ་གར་དུ་ཕེབས་ནས་ཨ་ནི་སེར་བྱེས་གྲྭ་ཚང་དུ་ཆོས་སྒོར་ཞུགས་ནས་གཞུང་ཆེན་བཀའ་པོད་དྲུག་ལ་དེ་ནི་ཐོས་བསམ་མཐར་ཕྱིན་གནང་ནས་ལྷ་རམས་པའི་དགེ་བཤེས་ད་ལྷ་རམས་ཨང་དང་པོར་སོན་འདུག་དེ་ནས་མི་ལོ་དུ་མའི་རིང་ལ་དམིགས་བསལ་བྱས་ནས་ཟིན། ད་དམིགས་བསལ་བྱས་ནས་ཟིན། ཨ་ནི་ད་འཛམ་བུ་གླིང་ནང་ལ་ཕོ་མོ་ཐོབ་ཐང་འདྲ་མཉམ་ཡིན་ཟེར་ཡོད་རེད། ནས་ཁོང་གིས་ད་སློབ་བརྒྱུད་དུ་གཏོགས་པ་ལ་དགེ་བཤེས་མ་ཐོན་གནང་འདུག་དེ་ཡིན་དུས་དེ་དཔེ་མི་སྲིད་པའི་དགའ་བ་སྒོམ་དགོས་ཡ་འདྲ་བོ་ཅིག་རེད། དེ་ཞུ་རྒྱུ་ཡིན། ཨ་ནི་ད་ལྟ་ཡང་དམིགས་བསལ་བྱས་ནས་ཟིན། ཨ་ནི་ད་བཙུན་མ་ཁག་ལ་ནི་གཞུང་ཆེན་གསང་བ་སྔགས་ཀྱི་སྐོར་དེ་ནི་ཁྲིད་བཞིན་པ་དེ་འདྲ་རེད། དེ་ནི་2007ནས་བཟུང་སྟེ་ཨ་ནི་རྒྱལ་མཆོག་ཀརྨ་པ་མཆོག་ལ་ནི་ད་གཞུང་ལུགས་ཁག་དང་རིག་པའི་གནས་ཆེན་ཁག་གི་ཐོག་ལ་དེ་ནི་ཡང་བགྲོ་གླེང་དེ་འདྲ་ཡ་ཆོས་ཁྲིད་དེ་འདྲ་ཕུལ་ཡ་གི་དེ་ནི་ཁོང་གི་གོ་སྐབས་དེ་འདྲ་རག་ཤག་དེ་ནི་ཡང་གཞན་ཡང་ས་གནས་འདྲ་མིན་སྣ་ཚོགས། དེ་ནི་མཁས་པ་མང་པོའི་མདུན་ས་བགྲོ་གླེང་མང་པོའི་བསྟི་གནས་ལ་ཨ་ནི་ཁོང་གི་གཞུང་ལུགས་རིག་གནས་ཀྱི་དེ་ནི་ལེགས་བཤད་ཀྱི་འབྲུག་སྒྲ་སྒྲོག་དང་སྒྲོག་བཞིན་པ་རེད། དེ་རིང་ཡང་དེ་ན་ཟབ་རྒྱས་ཀྱི་ངང་ནས་སྒྲོག་རྒྱུ་རེད། གསུང་བཤད་ཐུང་ཐུང་གནང་རོགས་ཞེས་ཞུ་རྒྱུ། བྱས་ན་དེ་ལྟར། ད་ལོ་དེ་དངོས་གྲུབ་ཕན་གྱི་ནས་ལྟེ་གནས་རྒན་པ་ཆེན་པོ་འདི་ལ་དེ་ནི་སོ་སོ་རྒྱ་ཆེ་ཞུ་བ་གི་སྐལ་བ་བཟང་པོ་སྤྲད་རེད། ང་ཚོ་ལྡན་མིན་རིག་པ་དེ་འཚོ་བ་དང་དངོས་གཞི་སླེབས་རེད། དངོས་གྲུབ་ཕན་ག་དེ་ནི་ལྟ་བཤལ་པ་ཡིན་ན་རེད། ས་གནས་ག་ཡིན་ན་སོ་སོ་ལ་ཚོར་སྣང་དཔེ་ག་དུས་ཡིན་ན་མི་འདྲ་བ་སྤྲད་རེད། དེ་ནི་པ་ར་པ་ར་ལ་བསྙད་བརྐོ་དེ་ཡིན་ཟེར་དེ་ཚོ་ཡོད་ལྟ་ཅི་མ། ཕ་ལ་བསྙད་བརྐོ་ཚིག་ལ་བསྙད་བརྐོ་རོ། དེ་ནི་ཞིག་རེད། དེ་ནས་ད་ང་ཚོ་ད་ལྟ་གི་གཙོ་བོ་དེ། རིས་མེད་ཆོས་བརྒྱུད་དེ་ནས་གདམས་ངག་ཟུང་འབྲེལ་གྱི་ལྟ་གྲུབ་བགྲོ་གླེང་ཐེངས་དང་པོ་ཡིན་ཟེར་དེ་དཔེ་དགའ་སོང་། ཁ་ཚོ་ནང་དུ་ཉི་མ་ཁ་ཤས་ཉན་ང་ཡོང་གི་ལ་སོང་ང་ཚོ་ཆ་ཞིག་དེ་ཡོང་དེ། འདི་མདོ་སྒོ་ཕར་ཚུར་ཕེབས་ཏེ་ཡིན་པས། ཉི་མ་ཁྲོད་བྱ་རྒྱུ་འདྲ་བོ་དེ་ནས་འདི་ནས་མི་སྙན་གོ་དེ་ངས་ཚོ་ས་ས་ཚུལ་ལ་ཡོད་ཕར་ཡོད་ཚུལ་མ་གོ་དེ་དེ་བཞག་རང་དེ་གོ་བཞག་འདུག་བ། ང་ཚོ་ང་རང་ང་རང་གིས་དེ་ནས་ཁ་ད་དེ་ཤི་ལ་དེ་དེ་ཙམ་འདྲ་མ་འདྲ་བཤད་དེ་ན་རྣམ་པ་ཚོ་དྲི་བ་གཏོང་གི་ཁ་ལ་ཡང་དེ་ཟེར་ས་ན་སོང་ན་ང་ཁྱད་མཚར་ཞིག་ཡོད་གོ། སྤུ་གུ་ཆོས་བ་རེད་ཕུ་རྗེས་བྱས་ནས་དཔེ་ཅོག་ལུང་བཞག་ནས་ཚོར་བ་དཔེ་རྣོན་པོ་རེད། ཁ་ལ་ལ་ལ་ས་ཚར་གོ། ལྕགས་ཚ་ལ་ལྕགས་ནི་དེ་རང་རྫོགས་འགྲོ། དེ་ནས་ཅི་རེད། དེ་ནས་གཙོ་བོ་དེ་ང་ཚོ་ག་རེ་ཟེར་ན། གདམས་ངག་ཟུང་འབྲེལ་གྱི་ལྟ་བ་ཟེར་ན་འདྲ། གཡུང་དྲུང་བོན་ནས་རོག་དགེ་ལྡན་པའི་བར་དུ། དེ་ནས་ད་ཁ་གསལ་ཕྱོགས་ན་དེ་རོག་དགེ་ལྡན་པ་རེད། ག་རེ་ཟེར་ན་ཡིན་ནི་མ་བཤད་པའི་ཁ་ལ། དངོས་མེད་དང་བཏགས་མེད་དེ་ཤེས་རབ་མི་འདུག་སྔ་ཕྱི་གཉིས་ཀ་ས་དེ། གཡུང་དྲུང་བོན་ནས། དེ་ནས་ད་ལྟ་རྒྱལ་བ་ཇོ་ནང་པའི་བར་དུ་དངོས་བཏགས་ད་ཁ་ཚོ་ངོ་མ་ནས་ང་ཚོ་ཉན་དེ་དེ་ར་དངོས་བཏགས་ཤེས་ཡོད་མ་རེད། བཏགས་མེད་དུ་དངོས་མེད་ཟེར་དེ་ར་གཞི་བདེ་གཤེགས་སྙིང་པོ་ཟེར་ན་འདྲ། གཉུག་མའི་ཡེ་ཤེས་ཟེར་ན་འདྲ། རང་བྱུང་ཡེ་ཤེས་ཟེར་ན་འདྲ། ཨོ་དེ་ལ་སངས་རྒྱས་མཚན་ཉིད་པ་ཡིན་མ་ཡིན། རེད་བ། ཨ་ནི་ཡེ་ཤེས་དེ་རྟག་པ་དུ་ཡིན་དུ་མི་རྟག་པ་ཡིན་མ་ཡིན། ལུང་ག་ཚད་དགོས་དགོས་ཡོད་ཡིན་ཀ་རྟག་པ་ཡིན་ཟེར་ལ་མི་རྟག་པ་ཡིན་ཟེར་ལ་ཡོད་རེད། དེ་ནས་འདྲ་མ་འདྲ་ཞིག་ཡོད་རེད། དེ་ད་རོག་དགེ་ལྡན་པ་དེ་ཁོ་མཁས་སོང་ག་རེ་ཟེར་རྗེ་ཙོང་ཁ་པ་ལ་མཁས་པ་མཁས་གྲུབ་དེ་ནམ་མཁའི་སྐར་ཚོགས་དེ་ནི་ངོ་མ་ཕེབས་ཚར་རེད་ས། ཁོ་རང་ལས་ཀ་ཆུང་ཆུང་མ་གཏོགས་ལྷག་ཡོད། ལས་ཀ་ཆུང་ཆུང་དེ་དམིགས་བསལ་ཁ་གསལ་པོ་ཞེ་པོ་བཟོ་བཞག་ཡོད་ཙང་དེ་ཁོ་རང་གྲུབ་མཐའ་གསར་པ་ཅིག་ཆགས་ཡོད། མ་གཏོགས་ངས་ལྟ་ན་ནང་གི་དགེ་ལུགས་ནང་ལ་ཡང་ཞེ་པོ་ཆེན་པོ་ཁ་ཤས་ཡོད། བཤད་མ་དེ་རྗེ་རིན་པོ་ཆེ་བཙན་བྱོལ་དུ་ལས་ཀ་མང་ཆེ་བ་ངས་མཁས་པ་བཟོ་བཟོ་ཚར། ཆུང་ཆུང་ཡིན་པ་ལག་ཡོད་མ་རེད་ཟེར་ཏེ། དེ་ཆ་ཚང་དེ་ཅིག་པའི་ས་ཡོམ་རྒྱག་པ་ནང་བཞིན་གྱི་ཆ་ཚང་ཅིག་དེ་འདྲ་ཅིག་མ་རེད་ཟེར། དེ་གསལ་པོ་འདུག་ཨ་ཁོ། ཁ་སང་ང་ཚོ་དེ་ཉུང་ཉུང་དེ་ངས་ཀྱི་དེ་ད་འཛིན་ནང་དུ་ཐག་བཅད་དེ་ཡོད་མ་རེད། དེ་ཙོག་གི་འོག་པའི་ཧ་ལས་པ་ཞིག་ཨ། དེ་ནི་དེ་ཡིན་ཙང་ང་ཚོ་ལ་ཅིག་གཞུང་ལུགས་བགྲོ་གླེང་སོགས་ཡོད་དུས་སྐབས་ལ་གཞུང་ལུགས་ནང་ག་རེ་བཤད་ཡིན་ན་དེ་རིགས་ལམ་གྱི་བརྟག་དཔྱད་བྱེད་དུས་ལུང་ག་རེ་དེ་རེད་མ་གཏོགས་དེའི་བར་ལ་རྒྱབ་སྐྱོར་ལ་འདྲ་མི་འདྲ་ཅིག་བཤད་དེ་དེ་ཁྱེད་ནི་ཁོང་ཚོ་ཚ་ཤོས་ཡིན་ན་རེད་བ། དེ་ཆོས་སུ་ཁྱེར་ནས་དེ་འདྲས་ནི་ཡོད་མ་རེད་བ། དེ་ནི་ཅིག་ད་འདི་ནང་ངས་ག་རེ་བཤད་ཟེར་ན། དེ་ནས་མར་ལ་བཤད་ཡོད་དུས་སྐབས་ལ་དམིགས་མེད་ནི་རྟོག་མེད་དེ་སྐད་ཆ་དེ་རེད། རེད་བ། འོད་གསལ་ཟེར། འོད་གསལ་ཟེར་མཁན་དེ་མདོ་ཡི་སྐབས་སུ་འོད་གསལ་དང་སྔགས་སྐབས་ཀྱི་འོད་གསལ་གཉིས་ཁ་ཁ་རེད། རེད་བ། དེ་དག་བདེན་པ་ཟེར་མཁན་དེ། མདོ་ཡི་སྐབས་སུ་དེ་དག་བདེན་པ་དང་སྔགས་སྐབས་དེ་དག་བདེན་པ་གཉིས་གཅིག་པ་རེད། ཡིན་ནའང་སྔགས་སྐབས་སུ་དེ་དག་བདེན་པ་དེ་མང་པོ་ཞིག་བེད་སྤྱད་འདུག་དེ་བཏགས་མེད་རེད། མདོ་ཡི་སྐབས་སུ་ལ་འདི་རང་བྱུང་ཡེ་ཤེས་ཟེར་ན་འདྲ། འོད་གསལ་བ་ཟེར་ན་འདྲ། སེམས་ཀྱི་སྟེང་གི་གནས་ལུགས་དེ་ལ་སངས་རྒྱས་ཟེར་ཡོད་རེད། མྱང་འདས་ཟེར་ལ་ཡོད་རེད། དེ་ཚོ་ཚང་མ་དེ་རྒྱུད་བླ་མ་བཤད་པ་ནང་བཞིན་བཏགས་པ་བ་རེད་ཟེར། ད་དེ་མདོ་དེ་ཡིན་ཤེས། དེ་ཚོ་གཉིས་རྟོགས་བྱེད། དམིགས་མེད་དང་རྟོག་མེད་དུ་ཕར་ཕྱེ། ནུ། ག་ཟེར་དགོས་ཀྱི་ཡོད་རེད། དེ་ཚོ་རྗེ་ཙོང་ཁ་པ་ཁོ་རང་གི་རང་བཞིན་འདྲ་བོ་དེ། འདི་ནི། ལུས་ནི་འདི་ལྟར་གསུངས་མ་ཤེས། འདི་ལྟར་གསུངས་པ་དེ་ནི་དེ་ཚོ་ཐག་ཆད་དུ་མ་ཟེར། ཡིན་ཟེར་ལ་སོང་མིན་ཟེར་ལ་སོང་ཟེར། མཐར་ཐུག་ན་དྲི་མ་མེད་པ་རིག་པ་ཉིད་ཀྱིས་འཇལ་གྱི་དེ་གསུངས་རེད། ད་དེ་བཟོ་ཡོད་དུས་སྐབས་ལ་འདི་ནི་ང་རྣམ་པ་ཚོ་ཤོག་བུ་དང་པོ་དེ་ནི་ཅིག་ལྟ་ན། ཡུམ། མདོ། ཤེར་ཕྱིན་གྱི་མདོ་ཁོ་རང་ནང་ལོགས་ལ་གཟུགས་ནས་རྣམ་མཁྱེན་བར་ཚང་མ་དེ་ཁ་ཤས་ཡོད་ཟེར་ན་འོད་གསལ། རང་བཞིན་འོད་གསལ་བ་ཟེར་དུས་སྐབས་ལ་ད་ག་རང་གཉུག་མའི་ཡེ་ཤེས་ཀྱི་འགྲོ་ཡོད། མདོ་ཡི་སྐབས་སུ་ཤེར་ཕྱིན་མདོ་ཁ་དེ་འགྲོ་ཡོང་ན་དཔེར་ན་རྒྱལ་བ་ཇོ་ནང་པ་ཆ་བཞག་ན་ནི་གཟུགས་ནས་རྣམ་མཁྱེན་བར་ཆ་ཚང་ལ་འོད་གསལ་བ་ལ་ཚར་དུས་སྐབས་ལ་དེ་ནི་གཞན་སྟོང་མ་བསྟན་ཟེར་ཟེར་མི་འདུག་གོ། ད་ག་རང་འོད་གསལ་དེ་དང་ལྡན་པ་ཁོ་རང་དེ་བཞག་ན། དེ་ཡིན་ཙང་རང་དགེ་ལྡན་པའི་འགྲེལ་སྟངས་དེ་ཡིན། དེ་འགྲིག་གི་མི་འདུག་ཟེར་དུས། སེམས་ལ་སེམས་མ་སྐྱེས་ཏེ་སེམས་ཀྱི་རང་བཞིན་འོད་གསལ་བའི་ཕྱིར་ཟེར་བའི་གཅིག་པོ་ཚད་མ་རེད། གཟུགས་ལ་གཟུགས་མ་སྐྱེས་ཏེ་གཟུགས་ཀྱི་རང་བཞིན་འོད་གསལ་ཞིང་། སྒྲ་ལ་སྒྲ་མ་སྐྱེས་ཏེ་སྒྲ་ཡི་རང་བཞིན་འོད་གསལ་ཞིང་། གཟུགས་ནས་རྣམ་མཁྱེན་བར་ཆ་ཚང་རེད། དེ་ཡིན་ཙང་དེ་བདེན་པ་ཞིག་ལ་སྟོང་ཆ་ནས། རྒྱལ་བ་ཇོ་ནང་པའི་གསུངས་པ་ནང་བཞིན་གོ། འཁོར་ལོ་བར་པའི་སྐབས་ནས་སྤྲོས་བྲལ་དེ་བདེན་གྲུབ་ཀྱིས་སྟོང་པ་དེ་བཞག་དགོས་ཟེར་མེད་པ་དེ། ཁ་གསལ་པོ་ཞིག་གསུངས་ཡོད། དེ་མེད་པ་རེད་ཟེར། དེ་རེད། དེ་ནས་ཕྱིས་སུ་ཇོ་ནང་པའི་མཁན་པོ་ཁ་ཤས་དུ་ཞིག་རང་རང་དགེ་ལྡན་པ་དང་ཁ་བཟོ་འདེད་ཟེར་ཡ། དེ་ནས་དེ་མེད་དགག་རེད་དེ། མཐའ་བཞི་སྤྲོས་བྲལ་གྱི་མེད་དགག་དེ་རེད་མ་གཏོགས། བདེན་པར་གྲུབ་པའི་སྟོང་ཙམ་མེད་དགག་དེ་མ་རེད་ད་གསུངས་འདུག་ད་དེ་ཕྱིས་སུ་སྐད་ཆ་རེད་བ། ཚང་མ་དེ་ནས་གསུངས་ཡོད་མ་རེད། ད་ག་རང་མེད་དགག་ཡིན་གསུངས་རེད་མ་གཏོགས་ར། དེ་སྤྲོས་བྲལ་ཟེར་སྣང་གྲོལ་བའི་སྤྲོས་བྲལ་ཡིན་གསུངས་རེད་མ་གཏོགས། དེ་མཐའ་བཞི་སྤྲོས་བྲལ་ཡིན་ན་འདྲ་ག་རེ་སྤྲོས་བྲལ་དེ། འཁོར་ལོ་ཐ་མའི་སྐབས་སུ་མཉམ་གཞག་གནས་སྐབས་ལ་དེ་ལ་མཉམ་པར་བཞག་ཟེར་མཉམ་གཞག་ཡིན་དེ་མེད་དགག་ཡིན་གསུངས། དེ་ཐག་ཆོད། དེ་གཅིག་བྱས། དེ་ཡིན་ཙང་འདི་ནང་ཤེར་ཕྱིན་མདོ་ལས་གཟུགས་ནས་རྣམ་མཁྱེན་བར་གང་ག་ལ་དེ་ནས་གཟུགས་ལ་གཟུགས་ཟེར་ས་དེ་འགྲིག་གི་མི་འདུག་ཅི་དེ་རེད། ད་ཐུན་མོང་མ་ཡིན་པ་དེ་སོང་། ཡིན་ན་ཡང་ད་མདོ་གི་ནང་ལ་མ་འདྲ་བ་ཞིག་ཡིན་བྱེད་འབྲེལ་དེ་ཚོ་མ་འདྲ་བ་དམ་ཆོས་པདྨ་དཀར་པོ་དེ་ཡོད་རེད། དམ་ཆོས་པད་དཀར་ནང་ལོགས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཅིག་སོང་ནས་ཨ་ནི། འོད་གསལ་བ་ཟེར་དེ་ལ་དེ་དག་བདེན་པ་ཟེར་མིང་གཉིས་སུ་ཡོད་རེད། གཅིག་བྱས། དེ་ནས་རྒྱུད་བླ་མ་ཁོ་རང་སོགས་བསྟན་བཅོས་འགའ་ཞིག་ནང་ལོགས་སུ། སེམས་ཉིད་རྟོག་གཞི་ཆོས་ཅན་བཟོས་རེད་མ་གཏོགས་གཟུགས་ནས་རྣམ་མཁྱེན་བར་རྟོག་གཞི་ཆོས་ཅན་བཟོས་ཡོད་མ་རེད། རྣམ་ཤེས་ཡེ་ཤེས་ཟེར་ན་ད་གང་ཚོ་སེམས་ཉིད་ཆོས་ཅན་བཟོས་ནས་རྡོ་རྗེ་གནས་དང་གཏན་ལ་ཕབ་སྟེ་སེམས་ཉིད་ཆོས་ཅན་བཟོས་ནས་གནས་གཏན་ལ་ཕབ་ཡོད། ཕབ་ཡོད་དུས་སྐབས་ལ་དེ་འདྲ་བའི་གོ། དེ་ལ་བརྟེན་ནས་སེམས་ཀྱི་རང་བཞིན་འོད་གསལ་བའི་ཕྱིར་ཟེར་དུས་སྐབས་ལ་ཡུལ་ཅན་མིན་ཡིད་ཅན་ལ་ནང་ལོགས་ཁ་ནས་རྣལ་འབྱོར་པའི་ཁ་ནང་ལོགས་ཚིག་ཚུལ་ནང་འོད་གསལ་བ་རང་ལ་བསམ་བློ་བཏང་ནས་རང་དགེ་ལྡན་པའི་ནང་ལོགས་འདི་ནས་དགག་པ་ཁ་ཤས་ཡོད་རེད། རང་དགེ་ལྡན་པའི་ནང་ལོགས་ལ། ཨ་ནི་རྒྱུད་བླ་མ་ནང་ལོགས་འོད་གསལ་དེ། རེད་བ། ཨ་ནི་དེ་ག་རུ་ཤེས་པ་ཕྲ་མོ་དེ་རེད། སྔགས་སྐབས་སུ་ལ་ཨ་ནི་དབང་བཞི་པའི་སྐབས་ལ་དེ་དག་བདེན་པ་ཟེར་ནས་ཟུང་འཇུག་ཟེར་ན་འདྲ་དེ་ཚོགས་པ་ཡོད་དེ་རང་དགེ་ལྡན་པ་ལྟར་མ་ཡིན་པ་རེད་དེ། དེ་ནས་འོད་གསལ་ཁོ་རང་དེ་དག་བདེན་པ་རེད་ཟེར་མིང་ཚིག་ཟིན་ལ་དེ་དག་བདེན་པ་ཟེར་མང་པོ་རེད་དེ་རྗེ་རིན་པོ་ཆེ་གིས་དེ་དེ་དག་བདེན་པ་བཏགས་པ་བ་ཡིན་གསུངས། ཡུལ་གྱི་མིང་། ཡུལ་དེ་དེ་དག་བདེན་པ་དངོས་ཡིན་པ། དངོས་ཡིན་ཙང་དེ་ཡུལ་དུ་བྱེད་པའི་ཡིད་ཅན་ཡིན་ཙང་ཁོ་ལ་དེ་དག་བདེན་པའི་མིང་གི་བེད་སྤྱད་གཏོང་ཆོག་རེད་གསུངས། ད་དེ་གསལ་པོ་ཞུ་ཡིན། ད་དེ་ཡང་མང་བ་ཞིག་དགེ་ལྡན་པ་ནང་ལོགས་ལ་སྔགས་སྐབས་སུ་ལ་དེ་ག་རུ་ཡིད་ཅན་ཡིད་ཤེས་དེ་ག་རུ་དེ་དག་བདེན་པ་རེད་ཟེར་འགྲོ་ཡོད། ཁོ་དེ་དག་བདེན་པ་ཟེར་མིང་གི་བེད་སྤྱད་གཏོང་ཆོག་ཡིན་ཙང་། མིང་གི་བེད་སྤྱད་གཏོང་ཟེར་ག་ང་བཟོ་ཡོད་ན། རྗེ་ཙོང་ཁ་པ་ཁོ་རང་གི་འགྲོ་སྟངས་དེ་རིགས་པའི་བརྟག་དཔྱད་བྱས་དམིགས་མེད་དང་བཏགས་མེད་དང་རིགས་ལམ་ལ་བརྟག་དཔྱད་ཞིབ་མོ་བྱས་ནས་ལུང་མང་པོ་དེ་ག་ཟེར་ང་ཚོ་ནས་ཕར་ཁ་ཁ་བཤད་དུ་བཅུག་དེ་བཤད་ཡོད་དུས་སྐབས་ལ་ད་དེ་བཤད་སྟངས་དེ་ག་ཟེར་ན། དེ་ནས་གི་གསལ་པོ་བཤད་ཡོད་ཡིན་ཙང་གྲུབ་མཐའ་ཁ་ཆགས་སོང་ས་རེད། མ་གཏོགས་རྗེ་རིན་པོ་ཆེ་ལ་བསམ་པ་ཡི་གཅིག་པུ་བཤད། ད་དེ་དམིགས་མེད་བཏགས་མེད་དེ་བཤད། གྲོལ་བདེན་ངེས་བདེན་བཤད་པའི་སྐབས་གསལ་པོ་ཤེས་ཀྱི་མདོ་སྔགས་ སོ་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 བེད་སྤྱད་གཏོང་ཐུབ་གསལ་པོ་ཞེ་པོ་ཅིག་ཡོད་རེད་ད། དེ་ཚོ་དེ་ག་ངས་འདི་དེ་ནོ་རྩ་དེ་བྱས། འདི་ནོ་མང་ཆེ་བ་དེ་དགེ་ལྡན་པ་མང་པོ་ལ་བཤད་ཡོད་མ་གཏོགས། ཕྱི་རྒྱལ་གཞན་པ་ལ་ཞེ་དྲག་དེ་བཤད་ཡོད། ཁོ་ག་ཟེར་དགེ་ལྡན་པ་ནང་ལོགས་ལ་ཅིག་དེ་ནས་པོ་ཤེས་མ་སོང་ངས་མང་པོ་འདུག་དེ་ཚོ་རྗེ་རིན་པོ་ཆེ་གི་གྲུབ་མཐའ་དེ་གསལ་པོ་མ་རེད་དེ། དེ་ནས་རྫུ་པོ་འདྲ་བ་ཞིག་ཆགས་ཏེ་ནམ་མཁའ་འདིའི་ལོ་ཡང་ཁོ་གཅིག་པ་རེད། ད་ང་ཚོ་བོད་ནས་དགེ་ལྡན་པ་གཅིག་པ་གཅིག་གྱུར་རེད་ཟེར་ན་ནམ་མཁའ་འདི་ཡང་གཅིག་པ་གཅིག་གྱུར་ཟེར་ཆོག་གི། ཡིན་ནའང་གཉིས་རྟགས་ཤེས་རང་བྱུང་ཡེ་ཤེས་དེ་གནས་ལུགས་རྟོགས་ཀྱི་རེད་དང་རྟོགས་ཀྱི་མ་རེད། རེད་བ། སྤྲོས་བྲལ་དེ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད་ཟེར་ཡ་འདུག་རང་བྱུང་ཡེ་ཤེས་དེ་སངས་རྒྱས་མཚན་ཉིད་པ་རེད་དང་མ་རེད། རྒྱུད་བླ་མ་ནང་ལ་འབྲས་བུའི་མིང་གིས་རྒྱུ་ལ་བཏགས་སོང་། རྒྱུད་བླ་མ་ཁོ་རང་འབྲས་མིང་རྒྱུ་ལ་བཏགས་པ་རེད་ཟེར། སངས་རྒྱས་ཡེ་ཤེས་སེམས་ཅན་ཚོགས་ཞུགས་ཤིག་ཟེར་ཡ་དེ། སངས་རྒྱས་ཀྱི་ཡེ་ཤེས་དེ་སེམས་ཅན་ཚོགས་ལ་ཡོད་རེད་ཟེར་ཡ་དེ། ཁོ་རང་གི་རྒྱུ་དེ་ཡོད་རེད་ཟེར། རིགས་ཟེར་གྱི་དེ་རྒྱུ་ཁམས་དག་ཏུ་རེད་བ། དེ་ཚོ་དེ་ཁམས་རྒྱུ་ལ་གོ་བ་རེད་ཟེར་བ་དེ་གསུངས། ད་དེ་གསུངས་དུས་སྐབས་ལ་དེའི་ནང་བཤད་གཞི་མདོ་དང་རྡོ་རྗེ་པད་དཀར་དེ་ཚོ་བཤད་གཞི་དེ་དེ་སོང་ནས་ད་གཙོ་བོ་དེ་རྒྱུད་བླ་མ་འགྲེལ་ཡོད་དུས་སྐབས་ལ་སྡེ་ཚན་གཉིས་པ་ནང་རྒྱལ་ཚབ་རིན་པོ་ཆེ་གིས་ད་རྗེ་རིན་པོ་ཆེ་མི་མང་ལ་འདི་གསུངས་ཡོད། དེ་ཡི་རྩ་ཁར་སོང་ངེས་པ་བློ་མ་དག་པ་ཡོན་ཏན་རང་བཞིན་ཉིད་དེ་ཕྱིར་ཇི་ལྟར་སྔར་གྱི་ཤེས་དེ་བཞིན་འབྱུང་བ་མེད་པའི་ཆོས་ཉིད་དོ་ཟེར་རོ། དེ་ལ་ཐུག་གི་ད། དེ་གི་འགྲེལ་བཤད་དེ་ག་རེ་རྒྱག་ཟེར་ག་དོ། སེམས་ཀྱི་སྟེང་གི་གནས་ལུགས་སྟོང་པ་ཉིད། རེད་བ། ཡུལ་གྱི་སྟོང་པ་ཉིད། དེ་རང་མ་གཏོགས་སེམས་ཁོ་རང་བཞག་མ་རེད། ཡིན་ནའང་སེམས་ཕྲ་མོ་དེ་དང་གནས་ལུགས་སྟོང་པ་ཉིད་ཀྱི་ཐོག་མ་མེད་པ་ནས་ཁོ་མཉམ་དུ་ཡོད་རེད། ཁོ་འདྲ་བ་མེད་པ་ཚིག་ཡོད་རེད་དེ་སྲིད་པོ་བཟོ་ཡོད་པ་རེད། ཐོག་མ་མེད་པ་ནས་ཡོད་རེད། རེད་བ། ཅི་ཅི་གི་ས་དེ་བཤད་པ་དང་ཅི་ཅི་བཟོ་ཡོད་པ་གཅིག་པུ་མ་རེད། ཁོ་ད་རེད་དེ་ཡིན་ཚེ་ཁོ་ལ་འདུས་མ་བྱས་ཟེར་ཟེར་ན་ངས་ལ་དེ་མཐའ་དེ་ལ་བྲིས་ཡོད་རེད། གཙོ་ཤོས་དེ་མཐའ་དེ་རྣམ་པ་སོགས་ཀྱིས་གཟིགས་རོགས་བྱེད་ར། དེ་དེ་དང་པོ་ཨ་ལ་ཅི་ཞིག་གི་ཡོང་། གཙོ་ཤོས་མཐའ་བྲིས་ཀྱི་དེ་ལ་ངས་འདི་ནི་ཞིག་ཡོད་རེད། ད་དུང་རི་བོ་དགེ་ལྡན་པའི་གདམས་ངག་གི་གཞུང་ཆེན་འགྲོ་ལུགས་ཐུན་མོང་མིན་པའི་ལུང་རིགས་ཕྱོགས་གཅིག་ཏུ་བཀོད་པ་ན་ཟེར། ད་ངས་གསལ་བོ་བཟོ་སྐད་ཆ་རེད་བ། རེད་བ། ཨ་ནི་ད་ངས་དེ་སོ་སྔ་མ་དེ་མ་གཏོགས་ང་བཤད་ཀྱི་ང་ལ་རྗེ་རིན་པོ་ཆེ་དེ་ལ་བཤད་ཀྱི་གལ་མེད་དེ་དགེ་ལྡན་པ་མང་པོ་རེད་མི་བཤད་ཀྱི་མང་པོ་བཤད་ཀྱི་རེད་བ། དེ་ངས་འདི་བཤད་ཡོད། ག་རེ་ཟེར་ག་འདི་ལ་བཤད་ཟེར་ན། ཕྱོགས་གཅིག་ཏུ་བཀོད་པ་ན་ཁོ་བོས་བཤད་པའི་ཀུན་གཞིའི་བརྡ་ཆད་རྟགས་ཀྱི་རང་མ་གཏོགས་ཟེར། དེ་ཀུན་གཞིའི་བརྡ་ཆད་རྟགས་ཀྱི་རང་མ་ཟེར་མཁན་དེ་ལ། ཡེ་ཤེས་མི་རྟག་པ་དང་རྒྱུན་གྱི་རྟག་པ་དང་འོ་དེ་ཚོ་གང་ག་དེ་ནི་ཕྱོགས་གཅིག་ཡོད་རེད། དེ་ག་རེ་ཟེར་ང་ཚོ་བ་ནི། གཡུང་དྲུང་བོན་ནས་རི་བོ་དགེ་ལྡན་པའི་བར་དུ་གྲུབ་མཐའ་གསལ་བོ་ཞིག་བཟོ་རེད། ཁོ་ག་རེ་ཟེར་ན། ཀུན་གཞིའི་བརྡ་ཆད་རྟགས་ཀྱི་ཀུན་གཞི་ལ་བརྡ་བཏགས་དེ་ག་ལ། དེ་ཡེ་ཤེས་ཆོས་སྐུ་ཡོད་རེད་བ། ཡེ་ཤེས་ཆོས་སྐུ་ལ་འདུས་མ་བྱས་དང་རྟག་པ་ཟེར་མིང་བཏགས་ཡོད་རེད། དེ་བཏགས་མིང་ཟེར་གསལ་བོ་ཞིག་བཟོ་རེད། བཀའ་འགྱུར་བསྟན་འགྱུར་ནང་མང་པོ་ཡོད། དེ་ནི་ལུང་ཁ་ཤས་ཀྱི་སྒོ་དེ་འགྲོ་ཡོད། དེ་རྒྱས་པར་དགོས་ན་ཨ་ནི་ཀུན་གཞིའི་བརྡ་ཆད་རྟགས་ཀྱི་རང་མ་གཅིག་ཡེ་ཤེས་མི་རྟག་པ་ཟེར། ཡེ་ཤེས་རྟག་པ་ཡིན་ཟེར་གི་རེད་བ་ང་ཚོ། ཨ་རེད། རི་བོ་དགེ་ལྡན་པའི་མི་རྟག་པ་ཡིན་ཟེར། མི་རྟག་པ་ཡིན་པའི་ཁུངས་དེ་ཚོ་བཀའ་འགྱུར་བསྟན་འགྱུར་དེ་ཚོ་མང་པོ་འགྲོ་ཡོད། རྒྱུ་མང་པོ་ཡོད། དེ་ནས་རྒྱུན་གྱི་རྟག་པ་ཟེར། རྟག་པ་ལ་དེ་ཉིད་ཟད་པ་མེད་པའི་ཕྱིར་རྟག་པ་ཞེས་བརྗོད་པ་ཡིན་ཟེར་བ་ནང་བཞིན་ལ། ཨ་ནི་རྒྱུན་གྱི་རྟག་པས་ན་རྟག་པའོ་ཟེར་ཡ་ཡིན། རྟག་པ་རྟག་མིན་རེད་མ། རྟག་པ་ཀུན་གཞི་མ་རེད། དེའི་ཕྱིར་བ། དེ་ནས་སྟོང་ཉིད་མེད་དགག་ཟེར་གྱི་ད་སྟོང་ཕྱོགས་རང་གི་ཁྱབ་ཁོངས་འབྲེལ་མེད་དེ་བྱས་ན་ཡིན་བཤད་ཟེར་གྱི་མ་གཏོགས་རི་བོ་དགེ་ལྡན་པའི་སྟོང་ཕྱོགས་སྟོང་ཉིད་མེད་དགག་མེད་དགག་རེད་མ་གཏོགས་ཁོ་འབྲེལ་མེད་དེ་བྱས་ཀྱི་ནམ་མཁའ་སྟོང་པ་ནང་བཞིན་མ་རེད། གནས་ལུགས་ཁོ་རང་སྟོང་ཉིད་ཆོས་ཅན་དེ་ལ་སྟོང་ཉིད་ཉིད་འདྲ་མི་ཤེས་པའི་ཚུལ་གྱིས་དབྱེ་ནས་ལྡོག་ཆ་ནས་བཟུང་ན་གཙོ་བོ་རང་བཞིན་སྟོང་པའི་ནང་ལ་དགག་བྱ་བཅད་ཚར་རེད། ཡིན་ན་རང་བཞིན་སྟོང་པའི་དགག་བྱ་བཅད་ཚར་རེད་མ་གཏོགས། ཨ་ནི་དེ་དང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གི་ཁོ་རང་སྟོང་ཕྱོགས་དེ་མ་གཏོགས་ཐོབ་ཡོད་མ་རེད། ཁོ་རང་ཁོ་ནུས་པ་མེད། ཁོ་སངས་རྒྱས་མེད་ཡིན་ཙང་སངས་རྒྱས་རེད། སྟོང་ཉིད་ཆོས་ཅན་དང་སྟོང་ཉིད་གཉིས་ཀ་དེ་གཅིག་དང་དེ་གཉིས་གཅིག་ཀྱང་མངོན་སུམ་དུ་གཟིགས་པའི་སྐབས་ལ་དེ་རེད་མ་གཏོགས་སོ་སོ་གི་རྩལ་གྱིས་མ་རྫོགས་ནས་མ་གཟིགས་པ་རེད་མ་གཏོགས་སྟོང་ཉིད་ཆོས་ཅན་སྟོང་ཉིད་གཉིས་འདྲ་མི་ཤེས་པའི་ཚུལ་གྱིས་ཡོད་རེད། ཡང་ནི་ཡོད་རེད། ཉེ་རིང་ཡོད་མ་རེད། བདེན་གཉིས་ཉེ་རིང་རྟོགས་ཚར་རེད། དེ་ནི་ཟུང་འཇུག་རྟོགས་མ་རེད་གསུངས། ཟུང་འཇུག་དངོས་གནས་ཡོངས་སུ་རྫོགས་པ་དེ་ཡང་བྱེད་མ་དེ་སོ་སྐྱེའི་གནས་སྐབས་མ་གཏོགས་ཡོད་མ་རེད། ད་འབྲས་བུའི་སོ་སྐྱེ་རེད་བ། དེ་སྔ་རབས་པ་མ་གྱུར་པའི་སོ་སྐྱེ་དེ་མ་རེད། འབྲས་བུའི་སོ་སྐྱེའི་གནས་སྐབས་སོ་སྐྱེ་མཚན་ཉིད་པ་ཡིན་ཟེར། འོ་ད་དེ་འདི་ནང་རོ་ཟེར་ཨ། དེ་ཚོ་དེ་སྐབས་ལ་ད་ཡིན་མིན་ལ། རྒྱུད་བླ་མ་གི་འགྲེལ་སྟངས་དེ་ད་རོ་རོ་ཞིག་མེད་དགག་ཟེར་ད་རོ་འགྲེལ། དེ་ནས་མར་བལྟས་ཟེར་འགྲོ་ན། དེའི་དགོངས་པ་དེ། དཔལ་ལྡན་ཟླ་བའི་ལོ་དེ་དེའི་ཕྱིར་ད་ལོ་དེ་ལོ་དེ་ཞིག་ལ་ད་སོང་ད་འདའ་ཀ་ཡེ་ཤེས་རྡོར་དེ་ཡང་གནད་འགག་ཆེན་པོ་ཐུག་དེ་ཉིད་མ་ཡོང་སོ་སྐྱེ་དགོངས་པ་དོ་ཧ་ལ་ལ་དེར་ཅིག་སོང་ནས་ད་དེ་རྒྱལ་བ་བཀའ་བརྒྱུད་པ་ཡང་རྩ་ཆེན་པོ་བརྩི་བ་ལ། དེ་ཙ་བཀའ་བརྒྱུད་པའི་འགྲེལ་སྟངས་དང་དགེ་ལྡན་པའི་འགྲེལ་སྟངས་གཉིས་ལོགས་སོང་། དེའི་སྐད་ཆ་ཏོག་ཙམ་བཤད། དེ་ནས་འདའ་ཀ་ཡེ་ཤེས་རྒྱ་འགྲེལ་གཉིས་ཡོད་རེད། རྒྱལ་སྲས་ཞི་བ་ལྷ་གཅིག་ཡོད་རེད། དེ་མི་དགོས་པ་ཅིག་ད་མྱང་འདས་ཀྱི་ཆ་ནས་བཤད་ན་ཟེར། ད་མྱང་འདས་ཀྱི་རེད་བ། མྱང་འདས་ཀྱི་ཆ་ནས་བཤད་ན་རི་བོ་དགེ་ལྡན་པའི་མྱང་འདས་ལ་དེ་སྐད་རིགས་ཀྱི་སྒོ་ནས་ཡང་སྒྲ་རྒྱན་རིགས་ཀྱི་སྒོ་ནས་མ་གཏོགས། མྱང་འདས་ཟེར་ཚིག་ཡོད་ཚད་གང་ག་མྱང་འདས་མཚན་ཉིད་པ་ཆེར་འཇོག་མ་རེད། རང་བཞིན་མྱང་འདས་དང་། རེད་བ། མཐར་ཐུག་གི་མྱང་འདས་གཉིས་འཇོག་གློ་བུར་མྱང་འདས་ཟེར། ད་རང་བཞིན་མྱང་འདས་ཟེར་མཁན་དེ་སེམས་ཅན་རྣམས་ཐོག་མ་མེད་པ་དེ་བཞིན་གཤེགས་པ་རྣམས་ཞུ་རུ་མ་ཞུ་རུ་ཕྱི་ནང་གི་ཕྱི་ནས་གནས་པ་དག་པོ་རང་བཞིན་མྱང་འདས་རེད་མ་གཏོགས་དེ་མྱང་འདས་མཚན་ཉིད་པ་མ་རེད་གསུངས། བ། ཅིའི་ཕྱིར། ད་ཡིན་གྱི་ལ་ནི། མྱང་འདས་མཚན་ཉིད་ཡོངས་སུ་རྫོགས་པ་དེ་ག་རེ་རེད་ཟེར་ན་གང་ཅི་པད་དཀར་ལ་སོགས་པ་ལྟར་ན། དེ་ནི་སངས་རྒྱས་འཕགས་པའི་མྱང་འདས་དེ་རེད་ཟེར་བ་དང་། ཉན་རང་གི་མྱང་འདས་མྱང་འདས་བཏགས་པ་ཡིན་ཟེར། ཡིན་ན་ཡིན་དེ་འདྲའི་དུས་སུ་གང་ཉན་རང་མྱང་འདས་མྱང་འདས་བཏགས་པ་ཡིན་མིན་དེ། ཡིན་ཤག་ཤག་མ་སོང་འགྲོ་ཡོད་རེད་མ་གཏོགས་ད་གཉིས་ཐོག་གང་ཤེས་ཡོད་མ་རེད། དེ་ཡིན་ཙང་འཕགས་པ་གྲོལ་སྡེ་གིས་འདིར་དམ་པའི་ཆོས་པདྨ་དཀར་པོ་ཚད་མར་འཛིན་པའི་དབང་དུ་བྱས་ན་ཟེར། ཡུལ་དེ་འདྲའི་དུས་སུ་ཚད་མ་ཙམ་མ་ལབ་པ་ཅིག་དེ་ཉིད་ཁ་ཐུག་སྟེ། དེ་ལ་དེ་ག་ལ་ཇི་ལྟར་ཤཱ་རིའི་བུ་ལ་སོགས་པའི་བྱང་ཆུབ་སེམས་དཔའ་རྣམས་ཉན་ཐོས་ཀྱི་མྱང་འདས་བཏགས་པ་བ་ཡོད་པ་དེ་སྟེ། འདི་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་ངེས་ཤེས་ཏེ། འདི་ལྟ་ཡོད་ད་ད་ལ་གི་ཅི་ཟེར་ཏེ་ཡོད་ད་ད་མ་ནི་འདི་ལྟ་ཡོད་ད་ད་ལ། ད་དེ་ཚོ་དེ་ང་ཚོ་ཕར་ཕྱིན་སྐབས་ལ་ཡོད་ཚོགས་རེད། དེ་གནད་འགག་ཆེན་པོ་རེད། རྗེ་རིན་པོ་ཆེ་གི་ཡོད་ད་ད་གི་གནས་ལུགས་དེ་དཔེ་ཆ་དམིགས་མེད་དེ་སྔགས་གཟིགས་ཚར་རེ་མ་གཏོགས་ཤེས་མ་བྱུང་སོང་། ཕར་ཕྱིན་སྐབས་ལ་ཕར་ཕྱིན་སྐབས་ཡོད་ད་ག་ལ་ཡོད་ཚོགས་སོགས་ཐོན་འདུག་ཡིན་ན་འདི་ལྟ་ཡོད་ད་ད་ཁ་ཐུག་དེ་གསང་སྔགས་ཀྱི་སྒྲོ་འདོགས་བཅད་ཟིན་ཚར་རེ་མ་གཏོགས་ཧ་གོ་མ་རེད་སོང་། དེ་ད་ལྟ་དེ་རེད། མྱང་འདས་རེད། ཁོ་ག་ཚོད་ཆོས་ཉིད་ལ་མཉམ་པར་བཞག་ཡོད་དེ་ཞི་བདེ་མེད་པའི་ལྷ་མོ་ཟེར་ཡོད་དེ་ཅི་ཡ་ལ་མི་སྲིད་པ་ནས་ཆགས་ནས་སློབ་མ་ལ་བདེ་བ་མི་འདུག་གསུངས། ད་དེ་ནི་སྔགས་རྟགས་དེ་ག་ལ་དེ་ནི་དཔེ་ཏག་ཏག་རེད་འདུག་ཟེར། གནས་ལུགས་ཕྲ་མོ། ཀུན་གཞི་རྒྱུ་འབྲས་ཟེར་བ་ད་ང་ཚོ་གཡུང་དྲུང་བོན་ནས་ནི་རང་དེ་རྙིང་མ་གཉིས་ཀ་རང་བྱུང་ཡེ་ཤེས་རེད། རྒྱ་གར་བྱང་དུ་བཞེད་དོ་ཆེན་པོ་ཟེར་ན་ད་གང་ག་སོ་སོ་ས་ཅི་རེད། ཡིན་ན་ད་དེ་ནི་རྙིང་མའི་དུ་གཏོང་མི་གི་དེ་ནི་བརྩེ་བ་ཐོན་ཡོད་རེད། ཁོ་ཁྱོད་ལ་ང་ལ་ཁྱོད་ཟེར་དེ་བཞིན། ར། ང་ཚོ་གསལ་བཤད་དེ་ལོག་པ་གཅིག་པུ་ནི་ངས་ཆ་ཚང་ལྟ་ཡིན། ཞེས་ལྷག་པར་རྒྱ་སྐད་མི་འདུག་སྙིང་རྟགས་ཤེས་མི་ཤེས་ཚོགས་ཤེས། སྙིང་རྟགས་དེ་ཤེས་བྱུང་ན་ནི་ཁོང་ནི་འདུག་ཡིན་ན་ད་སྙིང་རྟགས་ཤེས་ཐུབ་མ་རེད་བ། ཕྱིས་སུ་ད་རྗེས་འཇུག་སོགས་རོ་རོ་དམ་པ་གོང་མ་ག་རེ་ལ་ཡོད་དེ་ཁོ་འགྲོ་ཡོད་རེད་མ་གཏོགས་ཁོ་གོ་ལོག་གྱེན་ལོག་རེད་དེ་ཡིན་ས་ཕྱིས་དེ་ཚོ་ཆགས་ཡོད། དེ་ཡང་ཁོ་ད་རུང་འགྲོ་རྒྱུ་རེད། ང་ང་འགྲོ་རེད། ད་ལྟ་བ་མ་འོངས་པ་ལ་འགྲོ་གི་རེད་བྱས་ཡོད། ཡིན་ན་ར་སྤྲད་དགོས་ཟེར་གསལ་བོ་རེད། ར་དེ་འཕྲད་སོང་ན་རྣམ་རྟོག་མང་པོ་ཞིག་མར་འཇགས་འགྲོ་གི་རེད། དཔེར་ན་ཆུང་ཆུང་སྐབས་ནས་ཡིན་ན། བོན་པོ་ལ་རྣམ་རྟོག་ག་གེ་ཡོད་མ། ང་ཚོ་དེ་ཞྭ་ཏེའུ་ཚོ་རེད། ཁོ་ག་རེ་ཟེར་སྤུ་གུ་དེ་ཚོ་ན་རེད། ནད་ན་དེ་ནས་ཨ་མ་དེ་ཚོ་མི་ཚོ་གཅིག་ཡོད་རེད། ང་ཚོ་ཁྲོན་པ་དེ་དེ་འོག་ནང་ལ་ལྟོགས་རེད། དེ་ལྟོགས་ཡོད་གྲོགས་རེད། རེད་བ། དེ་ཁྲ་ལི་ནང་བཤད་ཟེར་གི་རེད། དེ་གཅིག་རེད། དེ་ནས་ནི་བཀའ་བརྒྱུད་དེ་ཚོ་དང་པོ་ནས་ད་དེ་ངའི་པ་ཕ་དེ་བཀའ་བརྒྱུད་རེད། དེ་ཚ་ཁོ་རྣམ་རྟོག་ཆེ་མི་ཡོང་བ། ད་ས་སྐྱ་དང་འབྲེལ་བ་ཡོང་བ། དེ་གི་ཡིན་ས་རག་ཏོ་ཁོ་ཡོད་ཚན་རིག་གི་རིག་རྩལ་དུ་བཏང་ནས། ད་ས་སྐྱ་གི་དེ་གི་རྒྱུད་ལུགས་ཡོད་དེ་ཚོ་ལོ་རེ་ལོ་རེ་རྒྱུད་ལུགས་དེ་ཞིབ་བཟོ་ཡོད་དེ་ག་ལ་ཁོ་ཡོད་འོང་གི་ཀླད་པ་འབྲེལ་བ་གཏོང་རྒྱུ། ཀི་ཅན་ཁོ་རང་བཤད་གི་ས་སྐྱ་གི་ཁོ་ཚོ་བཤད་གི་ག་ལ། ད་དེ་ཁྱད་མཚར་བཤད་མི་སོ་སོ་ལ་ཡིན་དེ་ཁོ་ཤེས་ཡིན་རེད་མང་པོ་དྲན་ཡིན་དང་། གཞུག་གུ་ལ་དེ་དྭགས་སུ་ར་ཡ་གི་འབྲེལ་བ་དེ་ཁོ་གཉིས་ཕར་ཚུར་གོ་ལེ་མང་པོ་དང་དེ་ཚོ་བཏགས་དེ་ཡིད་འཕྲོག་ནས་དེ་ནས་མཁས་པ་བྱས་ནས་དེ་ཟས་ལ་ཟ་རོགས་གནང་དགོས་དེ་ནས་དེ་ནས་བྱས་རེད། དེ་ག་རེ་ཟེར་དཔེ་ཆ་མི་ལྟ་མི་དེ་འདྲ་མི་འདྲ་བའི་ཀླད་པ་ནང་འདྲ་མི་འདྲ་བཤད་ཀྱི་རེད་དང་གཉིས་རེད་དང་ཟེར་སྐབས་ད་ཏན་ཡིན་ཏན་ཏན་ཡིན་གྱི་རེད་དྲན་ནས་ཏན་ཏན་དེ་ཚོ་རང་དྲན་ནས་དེ་ནས་ཁོ་ཁྱེར་ནས་དེ་རྣམ་རྟོག་གོ་ཨ་ནི། གནས་ལུགས་དངོས་གནས་དེ་ཤེས་ཀྱི་རེད་དེ་རྣམ་རྟོག་གི་དེ་རླུང་ནང་དུ་ཤུགས་ཆེན་པོ་རྒྱག་ཡོད་ལ་རྟོགས་ཡོང་གི། དེ་ཚོ་ང་ཚོ་ང་རང་ཉམས་མྱོང་ལ་དེ་ཡིན་ད། དེ་ཚོ་དཔེ་ཆ་ཀློག་དགོས། དཔེ་ཆ་ཀློག་རོགས་རྣམ་རྟོག་མེད་པའི་སྟེང་ནས། དཔེ་ཆ་ཁག་ཚིག་རྒྱག་བཞག་ན་ང་དེ་གཡུང་དྲུང་བོན་དུ་དེ་རྗེ་རིན་པོ་ཆེ་ཚུར་བཏིང་ཡོད། ད་ལྟ་ཁྱོད་ཚོ་ངས་ད་ལྟ་ཀློག་དེ་བཤད་ར་ཆ་མེད་ར་ཁྱོད་ཚོ་ཕ་ནས་ལ་ཕང་ཡིན་ཚོ་ནས་དགེ་བཤེས་ང་དགོས་ཡིན་ཤག་ལ་དེ་ནས་འདོད་ཡ་ཞིག་ལ་དེ་དགོས་ཡོད་རེད། དེ་ཚོ་སྲིན་པོ་མགོ་ལ་གཡུང་དྲུང་བོན་དཔེ་ཆ་མང་པོ་ཡིན། ཁོ་ག་ལས་ཞིག་སྟེང་བཞག་ཡོད་མ་གཏོགས་རྣམ་རྟོག་ཆེ་མི་མེད། ཁོ་ག་རེ་ཁྱེར་སོང་ན་བོན་པོ་འོག་ལ་ཁྱེར་སོང་ན་ཁོ་ཡོད་འོག་ལ་ཁྱོད་ངོ་མ་རེད་ཟེར་སྐད་ཆ་མེད། རེད་བ། ང་ཚོ་ཅིག་ཡོད་ར། ཚོགས་འདུ་ན་ཚོགས་འདུ་དེ་ཚོ་ན་དང་པོ་ནས་བོན་པོ་ཚོ་དེ་རིང་ཡིན་གྱི་ཟེར་ཡོད་དེ་ཁ་ཚོ་ནང་དུ་ཚོགས་གཙོ་ཅིག་ལ་སོང་དེ་སྐད་ཆ་མ་རེད་ལ། ཡིན་ན་སྤྱི་ཚོགས་ཚོ་ན་མི་ཐ་མ་མང་པོ་ལ་དེ་རྣམ་རྟོག་ཤར་ཞིག་འདུག་རྗེས་སྤྲོད་ཡག་ཤོས་རེད། མང་པོ་རྣམ་རྟོག་འདུག་ང་ཚོ་གཅིག་ཡིན་གཅིག་མིན་གཅིག་དྲན་སྐོར་སྤྲོད་སྤྲོད་དེ་གཅིག་དྲན་ད་ང་ཚོ་བོད་པ་དེ་སྡུག་ཅག་ཤོས་དང་དེ་དྲན་བརྩེ་བ་ཞིག་དང་ང་དྲན་བརྩེ་བ་བྱུང་མེད། ག་དེ་གི་དེ་དེ་དེ་ཡིན་ན་ཀ་ཀ་ལ་ཡོང་གསར་པ་ཟེར་དེ་དེ་ཡག་པོ་མི་འདུག་རྒན་མ་གི་གསར་པ་ཟེར་འདི་ཤུགས་ཤུགས་ཤིག་ཡིན་འདུག་འདུག་སོང་སོ་སོ་འདི་ར་ན་དེ་ག་ཡིན་ན་ལྷ་པ་དགེ་བཤེས་ག་དེ་དེ་ན་དེ་ཚང་པོ་འདུག་ཁོ་ག་ཟེར་དེ་དེ་ད་ར། མ་ད་ད་ཅི་ཅི་བཟོ་ནས་རྣམ་རྟོག་བཟོ་ནས་ཨོ་དེ་ཡིན་དེ་ཚོ་དེ་རྣམ་རྟོག་འདུས་རྩ་རེད་བ། དེ་ཅི་ཅི། དེ་ནས་ད་མ་དེ་ཁོ་དེ་ག་ལ། མྱང་འདས་དེ་གློ་བུར་དྲི་མ་དེ་ཅི། འདི་ནི་མ་ལ་ཤོག་གུ་བཞི་པ་དེ་མཐའ་དེ་རེད་བ། དེ་ནི་མ་མྱང་འདས་ཀྱི་ཆ་ནས་ཀྱང་དེ་གློ་བུར་གྱི་མྱང་འདས་ལ་བདེན་བཞིའི་རིགས་ཀྱི་སྒོ་ནས་རང་བཞིན་མྱང་འདས་དང་གློ་བུར་གྱི་དྲི་མ་གཉིས་འཇོག་ཀྱང་སྔ་མ་དེ་མྱང་འདས་མཚན་ཉིད་པ་མི་འདོད་གསལ་བོ་རེད། དེའི་རྒྱུ་མཚན་ནི་སེམས་ཀྱི་སྟེང་གི་གནས་ལུགས་སྟོང་གསུམ་མམ་དབྱིངས་དེའི་རང་བཞིན་ལ། དྲི་མ་མ་ཞུགས་ཀྱང་གློ་བུར་བའི་དྲི་མས་དེ་ཉིད་བསྒྲིབས་ནས་ཡོད་པས་མྱང་འདས་བཏགས་པ་བ་ཞེས་པ་དེ། རེད། གློ་བུར་གྱི་མྱང་འདས་ཞེས་ད་ལྟ། ཉམས་མྱོང་ཁ་ལ་ད་དུང་མྱང་འདས་ཟེར་ན་བདེ་བ་ཡོད་མ་རེད། ད་ང་ཚོ་ཚིག་ཅི་ར་ལྟར་ཙོག་ཙོག་ཙམ་དོ། མྱ་ངན་མྱང་འདས་ཞེས་ད་དུང་ཨ་ནི་མྱང་འདས་ཟེར་དེ་བདེ་བ་མི་འདུག་ཟེར། དེས་ན་སེམས་ཅན་གྱི་དྲི་མ་གློ་བུར་བ་ཡོངས་སུ་སྦྱོང་ཚར་བར་དུ་སེམས་ཀྱི་རང་བཞིན་སྐྱེ་མེད་གནས་ལུགས་དེ་ཉིད་འགོག་བདེན་ནམ་མི་གནས་པའི་མྱང་འདས་མཚན་ཉིད་པ་རེད་ཟེར་བ་རེད། དེས་ན་གསར་དུ་རྙེད་པ་ཡིན་གྱི་འཇིག་རྟེན་གྱིས་གསར་དུ་སྐྱེས་པ་མིན་པ་ཤེས་དགོས། གསར་དུ་རྙེད་པ་རེད་མ་གཏོགས་འཇིག་རྟེན་གྱིས་གསར་དུ་སྐྱེས་པ་ཁོ་གནས་ལུགས་སྟོང་སོང་རེད་བ། དེ་གཅིག་གཅིག་གཞན་ཡང་རྗེ་བླ་མའི་སྐབས་སུ་སེམས་ཅན་གྱི་རྒྱུད་ཀྱི་བདེ་གཤེགས་སྙིང་པོ་ཟེར་བ་ནི། ད་འདི་ནི་ཁོ་འདི་རེད། སྤྱིར་བཏང་དུ་མིང་ལ་རྗེ་བླ་མ་དེ་གཡུང་དྲུང་བོན་པོ་ཅི་ཨེ་ཤེས་མི་ཤེས་དེ་རེད་བ། རིག་པ་གཅིག་པ་རེད་འདྲ། རིག་པ་གཅིག་པ་རེད་འདྲ། དེ་རིག་པ་དེ་ག་ཚོད། བདེ་གཤེགས་སྙིང་པོ་ཟེར་བ་ནི་རྗེ་བླ་མ་ལ། འབྲེལ་མེད་རྒྱུ་ལ་བཏགས་པའི་བཏགས་མིང་ཙམ་ལས། ཇོ་ནང་ལྟར་སངས་རྒྱས་མཚན་ཉིད་པ་མ་ཡིན་གཉིས་སུ་ཇོ་ནང་རེད་དེ་བཀའ་བརྒྱུད་དང་ས་སྐྱ་དང་གཡུང་དྲུང་བོན་པོ་ཆ་ཚང་ཡོད་པ་དེ་རྙིང་མ། ཁོ་ག་རེ་ཟེར་ན་མི་རིགས་རང་བྱུང་ཡེ་ཤེས་དེ་ར་སངས་རྒྱས་ཡིན་ཟེར་བའི་ཞིག་ག་ལ། ཨ་རེད། ཨ་ནི་མྱང་འདས་ཡིན། བདེ་གཤེགས་སྙིང་པོ་ཡིན། ཟེར་གྱི་ག་ལ་ད་དེ་བདེ་གཤེགས་སྙིང་པོ་ཟེར་གཅིག་པ་རེད། ད་ཅི་ཅི་ག་ན་གཅིག་པ་རེད། ཁོ། མྱང་འདས་མཚན་ཉིད་པ་ཡིན་མ་ཡིན་འདྲ་ལ་བ་དེ་ཐོག་ཆེན་ཆེན་བདེ་གཤེགས་སྙིང་པོ་བཏགས་པ་ཡིན་སོང་། དེ་ཐོག་ཆེན་ཆེན་པ་རྒྱལ་བ་ཆུང་ངུ་ཁོ་ཚོ་དེ་ཡང་ར་བ། དེ་ཀློང་ཆེན་རབ་འབྱམས་པ་རུ་ཤུལ་དེ་ཁོ་ཚོ་སེམས་ལ་མཁས་པ་རི་མོ་བོ་རྒྱ་མཉམ་དེ་རེད། ལོ་རེ་རེ་རེ་བསམ་ཆེ་ཤོས་ཡོད་མ་མ་ཚོ་ཡོད་ལོ་རེ་རེ་གཉིས་རེད། དེ་ཚོ་དེ་ག་ལ་བཏགས་པ་ཡོད། དེ་ན་རྗེ་བླ་མ་ལས་སངས་རྒྱས་རིགས་ལ་དེ་འདྲའི་མིང་བཏགས་པ་ཞེས་གསུངས་པ་རེད་ལ། གལ་ཏེ་སངས་རྒྱས་མཚན་ཉིད་པ་ཡིན་ན་ད་ངས་རིག་པ་ཐོག་ཞུ་ད། སངས་རྒྱས་མཚན་ཉིད་པ་ཡིན་ན་གློ་བུར་གྱི་དྲི་མས་སྒྲིབ་བཞིན་པའི་སངས་རྒྱས་ཤིག་ཁས་ལེན་མི་དཀའ་མེད་རིག་པས་གྲུབ་པ་རེད། དྲི་མས་སྒྲིབ་དགོས་རེད་མི་ཁོ་མ་ན་སྒྲིབ་ཟེར་ཞེས་པ། དག་པ་ཉིད་དེ་རེད་མི་འདུག་ཟེར་ཞེས་དང་། དེ་ལྟར་ན། དེ་ལྟར་འདོད་ན་ནི་སྒྲིབ་གཉིས་སངས་པ་དང་ཤེས་བྱ་ཀུན་ལ་བློ་གྲོས་མ་རྒྱས་པའི་སངས་རྒྱས་ཤིག་འདུག་ན་ཆེས་མི་མཛེས་པའི་རྣམ་གཞག་བྱས་པ་ཡིན་ཀྱང་སྔ་རབས་པ་ལ་མ་མཁས་པ་མིན། དཔེར་ན། རྒྱལ་པོའི་བུ་ཟེར་བ་བོ་དཔེ་བྱ་ལུགས་ལ་རག་ལས། རྒྱལ་པོའི་བུ་དེ་རྒྱལ་པོའི་རིགས་རེད་བ། བློན་པོ་ཚོ་གི་སྲིད་ཀྱི་གནས་རེད་དེ་ད་ལྟ་རྒྱལ་པོ་ཆགས་ཡོད་མ་རེད་ད། དེ་རེད། རེད་བ། སྐབས་འདིར་འུ་ཅག་མ་སེམས་ཅན་གྱི་རྒྱུད་ལ་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ལྷུན་གྲུབ་ཏུ་ཡོད་མེད་ལ་ཐུག་ཡོད་ཟེར། ད་གཡུང་དྲུང་བོན་པོ་ནས་རོ་དགེ་ལྡན་པའི་བར་དུ། འདི་སེམས་ཅན་ཐ་མལ་པ་དེའི་རྒྱུད་ལ་སྐུ་གསུམ་ལྷུན་གྲུབ་ཡོད་མེད་དེ་རེད་དེ་ཐུག་ཡོད་ད། ཐུག་ཡོད་དེ་སྐབས་ལ་དེ་ན་རྒྱལ་པོ་གཞན་ནི་དེ་ལ་ཡོན་ཏན་བློན་པོ་རྩ་བཅུ་འཛོམས་པ་དང་མེད་ཀྱང་རྒྱལ་པོའི་རིགས་ཅན་ཡིན་པས། རིགས་ཀྱི་བློན་པོ་ཐམས་ཅད་ཟིལ་གྱིས་མནན་ཡང་ཡོན་ཏན་ནི་བློ་རྟགས་ཀྱིས་མནན་མི་ནུས། ནང་ན་ཟེར་བ་ན་ཡོན་ཏན་མངོན་དུ་བྱས་ཏེ་རྒྱལ་པོ་དབང་བསྐུར་བ་ན་སྐབས་དེ་གཞི་ནས་རྒྱལ་རིགས་ཙམ་མིན་པར་རྒྱལ་པོ་མཚན་ཉིད་པ་ཆགས་པ་རེད། སེམས་ཅན་གྱི་ང་ཚོ་སེམས་ཅན་དེ་སངས་རྒྱས་ཀྱི་རིགས་རེད། ད་སངས་རྒྱས་ཀྱི་རིགས་ཅན་ཡིན་ན་སངས་རྒྱས་མ་རེད་ཟེར། ད་ག་རེ་ཟེར་ན་སངས་རྒྱས་ག་དེ་རེད་ཟེར། དག་པ་ཉིད་དེ་ག་དེ་ཆགས་ཡོད་དེ་དེ་སངས་རྒྱས་མཚན་ཉིད་པ་རེད། མིན་ན་སངས་རྒྱས་བཏགས་པ་བ་རེད། དག་པ་ཉིད་དེ་ག་དེ་ཆགས་སོང་ན་ད་མྱང་འདས་ཡོངས་སུ་རྫོགས་པ་དེ་རེད་མ་གཏོགས་མི་དགེ་མྱང་འདས་བཏགས་པ་བ་རེད་ཟེར། ད་དེ་རེད། གཞན་རྒྱལ་པོ་མཚན་ཉིད་པ་ད་ངས་དེ་མ་དེ་རྣམ་གྲོལ་ལས་མཁན་པོ་བཀྲ་རྡོར་ལ་ལ་རེད། དེ་བཞག་ཡོད་དོ། ཁོ་དེ་མ་རེད་གར་གཅིག་ཡོད་དེ་ད་བཞག་ཡོད་དོ། གྲོགས་པོ་རེད། ཁོས་ད་རྒྱལ་པོའི་རིགས་རེད་ཟེར་ནས་ད་ང་ནི་མདོ་སྔགས་བཤད་གྲྭ་ཆེན་མོ་རྩེད་མང་པོ་བྱ། དེ་ངས་ཁོ་ལ་ནི་རྒྱལ་པོའི་རིགས་ཡིན་ཙང་ཕན་ཐོགས་མ། རྒྱལ་པོ་ཡིན་མིན་རྩད་དེ་ཤེས་ཟེར་ང་ནི། རེད་བ། སངས་རྒྱས་ཡིན་མིན་རྩད་དེ་ཤེས། སངས་རྒྱས་ཀྱི་རིགས་ཡོད་མེད་གར་ཕན་ཐོགས་རེད་ཟེར། རེད་བ། དེ་རེད་ད། དེ་ད་གཞན་རྒྱལ་པོ་མཚན་ཉིད་པ་ཡིན་མིན་རྩད་ཚེ་རྒྱལ་རིགས་ཙམ་གྱིས་ཡུན་རིང་གང་ཡོད་ཀྱང་ས་མི་ཆོད་པ་དེ་ལྟར་རེད་ལ་ཟེར། ད་དེ་རེད། གཞན་ཡང་རིགས་པ་དེས་སྙིང་པོའི་མདོ་དང་དེ་ལ་རྩ་འགྲེལ་གྱི་དཔེ་བཀོད་ཡོད། དེ་ལ་སྦྱར་ཚེ་སེམས་ཅན་ཀུན་ལ་སྙིང་པོ་ཡོད་པའི་དཔེ་བཀོད་པ་ཙམ་ལས་སེམས་ཅན་གྱི་རྒྱུད་ལ་སངས་རྒྱས་མཚན་ཉིད་པ་ཡོད་སྙམ་ན་གོ་ཆེན་གྱི་རིགས་པ་དེ། དེ་ཨ་ནི་དཀའ་ངལ་འཕྲད་ཡོད་ཟེར་དང་། རིགས་པ་རིགས་ལམ་ཟབ་མོས་གནས་པ་མཐོང་ནས་སྔ་རབས་པ་དང་གཞུང་ཚོགས་མི་འདྲ་བ་སྣང་བ་ཡིན་ཀྱང་མ་མཁས་པ་མ་རེད། ཁོ་རིགས་པ་ཡོད་ལ་ཡོད་དུས་ཁོ་དེ་འགྲོ་རྒྱུ་རེད་མ་གཏོགས། ད་ངས་རིགས་པ་གནས་ན་ཡང་ཁྱོད་སྐྲག་བསྡད་བསྡད་ན་དེ་འཇིགས་པས་འགྲོ་བ་འདུན་པས་འགྲོ་བ་རྨོངས་པས་འགྲོ་བ་འགྲོ་བ་ཞིག་ཏུ་བྱ་བ་ཞིག་མེད་ན་གནས་ལུགས་གཉིས་ནས་སྟོང་མ་རེད། བ། དེ་གཅིག་གཅིག་གནད་འདི་དག་བཟུང་ནས་ད་འདི་ཡོད་དེ་བཀའ་བརྒྱུད་ལས་ད་ངས་ད་ཇོ་ནང་ཨ་ནི་ག་རེ་ཟེར་ན་རྙིང་མ་དང་གཡུང་དྲུང་བོན་པོ་འགྲོ་ཚར། ངས་ནང་གི་བེད་སྤྱད་དུ་ཡོད་དེ་བོན་པོ་རྩ་བ་བྱ་བ་མེད་ད་རྣམ་པ་ཚོ་དེ་ཐུགས་ལ་དགོངས་རོགས་གྱིས་ན། བོན་པོ་ཟེར་དེ་བདེ་བོ་ཆེ་ན་མི་འདུག་སྐྱིད་པོ་ལབ་ན་གཡུང་དྲུང་བོན་ཡིག་གི་ཉིན་ལག་གོ་གཡུང་དྲུང་གི་ཕྱི་དེ། ཨ་ནི་བོན་པོ་ཟེར་མིང་དེ་ཁྲོ་ལོ་མང་པོ་འགྲོ་དང་ཧི་མ་ཅིག་ཁྲོ་ཆས་བཟོ་མཁན་དུ་འདྲ་མི་འདྲ་ཡོད་དེ་ཚོ་ལ་བོན་པོ་ཟེར་མིང་ཡོད་ཡིན་ཙང་དེ་མིང་དེ་ཁྱོད་རང་ཚོ་ཁུར་ལས་ཡོད་དེ་ག་ལ། ཨ་ནི་མིང་གི་འདྲ་མི་འདྲ་ཅིག་ལབ། དེ་ནས་ང་ཚོ་གི་ར་སྤྲེལ་སེ་ཁོ་རང་དང་དེ་ལག་ཅན་མ་གཡུང་དྲུང་བོན་ལབ་དགོས་རེད་ཟེར། རེད་བ། གཡུང་དྲུང་བོན་ལབ་ན་ནང་པ་མཚན་ཉིད་པ་རེད་ཟེར་ནས་མང་པོ་བཤད་ཚར། དེ་ག་རུ་སེ་ཅི་ཡིན་མ་ཚོར་བ་ངོ་སུ་གེ་མེད། གཡུང་དྲུང་བོན་ནང་པ་མེད་ན་ང་ཚོ་བོད་ནང་པ་ཆེ་མི་འདུག་ཟེར་ནས་ཐག་བཅད། རེད་བ། དེ་རེད། བོན་པོ་ནང་པ་ཡིན་ཟེར་གི་ན་དེ་ང་བཤད་ཐུབ་མི་འདུག་ཁོ་བོན་པོ་ལ་འདྲ་མི་འདྲ་རོ་ཏོ་རེད། ང་མཚན་ཉིད་པ་ཡིན་ཙང་རོ་ཏོ་དེ་ཀ་བ་གཉིས་ཀ་ཀ་བ་ཡིན་ཟེར་ལབ་མ་རེད། རེད་བ། འོ་དེ་འདྲ་ཅིག་དེ་གཅིག་བྱས། གནད་འདི་དག་ཐུགས་ལ་བཞག་ནས་ཟེར། ཀརྨ་པ་མི་ཕྱེད་རྡོ་རྗེ་ཟེར། རེད་བ། མི་ཕྱེད་རྡོ་རྗེ་ག་རེ་གསུངས་རེད་ཟེར་ན། རོང་ཤུལ་རྡོ་རྗེ་དང་ཆོས་གྲགས་རྒྱལ་མཚན་དགོངས་པ་སྔ་རབས་པ་དང་མི་མཇལ་ཟེར། རེད་བ། མཇལ་གི་མ་རེད་ཟེར། རྙིང་མ་ནང་བཞིན་མཇལ་གི་མ་རེད་གསུངས་དང་། རེད་བ། མི་མཇལ་བའི་རྒྱུ་མཚན་ག་རེ་ཟེར་ན། དེ་ཡང་ཁོང་གིས་རྗེ་བཙུན་ངལ་གསོ་ན་སངས་རྒྱས་ལ་དག་པ་གཉིས་ལྡན་དགོས་པར་གསུངས་ཡོད་ཀྱི། དག་པའི་མཐའ་རྒྱན་ནང་གི་རྒྱུ་བདེ་གཤེགས་སྙིང་པོ་རྐྱེན་དགེ་བའི་བཤེས་གཉེན་ཞེས་སོགས་ས་བཅད་བཞག་པ་ནང་གི་རྒྱུ་བདེ་གཤེགས་སྙིང་པོ་ཞེས་ལོག་ཅན་བློ་ལྡན་ཕྱི་རབས་ལྟར་རྒྱུ་འབྲས་ཀྱི་བདེ་གཤེགས་སྙིང་པོ་ཤེས་ནས་སྔ་མ་དེ་འབྲས་བུའི་མིང་གིས་རྒྱུ་ལ་བཏགས་པ་རིགས་པས་གྲུབ་པ་རེད། རེད་བ། ད་དེ་རྙིང་མ་གཅིག་རེད། ཁྱེད་ཀུན་ཁྱེད་རང་ཡོད་པ་རེད། དེ་ལུས་དེ་འདི་ཡོད་རེད། ད་མང་པོ་ཁྲིད་དེ་འདི་ཤོག་གུ་མང་པོ་རེད་ཤག་ཤོག་གུ་དེ་ངས་དེ་དམིགས་བསལ་ནག་པོ་རེད་འདུག་དེ་ངས་མ་བཤད་དེ་བཤད་དེ་འདི་བྲིས་མི་འདུག་ད་གི་དེ་ཅིག་ཁྲིད་རེད། འདི་མང་པོ་ཆགས་འདུག་དེ་འདི་ང་རང་གི་རིགས་པའི་གཞུང་ཚོགས་གནད་དང་ཀུན་མཁྱེན་ཀློང་ཆེན་ཟེར་འདི་ནང་ལོགས་འདི་ཨ་ཕེ་ཏྲོ་རྒྱག་དེ་ག་ལ་ཀ་ལ་དེ་ལ་ང་རང་དེ་དེ་རུ་བཟོ་མོ། དེ་ཀུན་མཁྱེན་ཆེན་པོའི་ཟེར་ལ་དེ་ནཱ་རོ་དེར་ཁྱེར་ཚར་ཚར། དེ་ཚ་རིགས་པའི་གཞུང་ཚོགས་ཀྱི་གནད་འདི་ཀུན་མཁྱེན་ཆེན་པོའི་ཟེར་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ། རེད་བ། ཀུན་མཁྱེན་ཀློང་ཆེན་རབ་འབྱམས་པའི་ཆོས་དབྱིངས་མཛོད་ནང་ལོགས་སངས་རྒྱས་མཚན་ཉིད་པ་ལ་ཡོད་སོགས་བརྒྱད་པས་མི་འགྲིག་པ་ཡོད་སོགས་བརྒྱད་ཀྱིས་པ་ཞིག་གསུངས་ཡས། ག་ཟེར་ན། ད་ཁོ་རང་གི་རྫོགས་ཆེན་གསུངས་ས་ཡོད་ན་མེད་ན་དེ་ཆོས་དབྱིངས་རིན་པོ་ཆེ་མཛོད་རྩ་འགྲེལ་དེ་རེད། དེའི་ནང་ལོགས་དེ་ལ་ཨ་ནི་རང་བྱུང་ཡེ་ཤེས་དེ་གང་ན་ཡོད་སོགས་བརྒྱད་པ་དེ་ལ་ཡོད་སོགས་བརྒྱད་པ་འཇུག་གི་རེད་གསུངས། ཨ་རེད། དེ་འཇུག་ན་བྱང་ཆུབ་མཚན་ཉིད་པ་དེ་ངོ་བོ་ག་རེ་ཡོད་རེད་ཟེར་ན་དག་པ་གཉིས་ལྡན་ཡོད་རེད། རང་འགྲེལ་ཁོ་རང་ནང་། རྩ་བ་ཁོ་རང་ནང་དག་པ་གཉིས་ལྡན་ཟེར་གསལ་པོ་གསུངས་ཡོད་མ་རེད། དེ་ཐད་རང་འགྲེལ་ནང་ཆོས་དབྱིངས་མཛོད་རང་འགྲེལ་ནང་དག་པ་གཉིས་ལྡན་ཡོད་གི་ཟེར་གསུངས་ཡོད་རེད། དེ་ནི་དེ་ཚོའི་ཚུལ་ནི་ངས་ལུང་དེ་མ་འདས་ཟེར་ད་ལྟ་མ་འགྲོ་ཡོད་པ། མདོར་ན་ཐོག་མ་མེད་པ་ནས་བདེན་འཛིན་བྱེད། ད་དེ་ཉིད་ལ་ཚན་རིག་ཏུ་སྦྱར་ནས་སྐད་ཆ་བཤད་པ་དང་། ཟེར་དུས་རེད་བ། ང་ཚོ་གཞུང་དེ་ག་ལེ་དེ་ལ་རང་གི་བདེན་པའི་གཞུང་དེ་ཚན་རིག་འདྲ་བོ་དཔེ། མི་མི་དང་བཏང་མི་དང་ཤེས་ཕར་ཤེས་ཚིག་ཤེས་ལྷག་གི་ཞེ་དྲག་མི་ང་ན་སོང་ན་དཔེ་དེ་ནས་དགོས་པ་མང་པོ་སླེབས་ཡོང་འདུག་དེ་ཚོ་དེ་ག་ལ་འདི་ནང་ལོགས་ལ་ག་རེ་གསུངས་རེད་ཟེར་ན། ད་གནད་འགག་དངོས་གནས་དེ་ངས་ཅིག་བཤད་ན་རྣམ་པ་ཚོ་ལ་ང་ཚོ་ཇི་ལྟར་ཐུག་ས་བོ་དེ་རེད། དེ་ཞེན་ལོག་ཚ་བོ་རེད། ག་རེ་ཟེར་ན། དབང་ཤེས་རགས་པ་ལ་སོགས་པ་རེད་བ། ཤེས་པ་རགས་པ་དེ་ཚོ་སྒོ་ལྔའི་ཤེས་པ་ལ་སོགས་པ་དང་འཇུག་ཤེས་ཡིད་ཤེས་མཆེད། ད་རྣམ་ཤེས་ཟེར་ར་ང་ཚོ་རྣམ་ཤེས། རྣམ་ཤེས་ཡིད་ཤེས་གཉིས་ཟེར། རྣམ་ཤེས་མངོན་དུ་སྐྱེ་ཞིང་ཡིད་ཤེས་མངོན་དུ་མི་སྐྱེ་གསུངས། རེད་བ། ད་ཨ་ནི། ཤེས་པ་རགས་པ་ཡོད་བཞིན་དུ་གཉུག་མའི་ཤེས་པ་དེ་མངོན་དུ་སྐྱེ་མི་སྲིད་གསུངས། རོ་དགེ་ལྡན་པའི་གཞུང་རྗེ་རིན་པོ་ཆེ་གསལ་པོ་གསལ་པོ་རེད། དེ་ངས་གསར་པ་མ་རེད། ད་ཨ་ནི་སྙིགས་མ་ལ་སོགས་པ་དང་བསྐལ་ཆེན་ལ་སོགས་པ་ག་རེད་བ། ཨ་ནི་ཤེས་པ་རགས་པ་དེ་ཚོ་མངོན་དུ་བྱེད་ན་ཡང་རྩ་ལུས་དེ་ནི་གནས་མི་རྣམ་པར་གྲོལ་བ་སོགས་ད་ག་རུ་དེ་བླ་མ་ལ་དད་པ་དང་བླ་མའི་ཞལ་ལག་ཏུ་མི་སྐྱེ་ཡོད་ན་ད་ག་རུ་རང་བཞིན་གྱིས་མངོན་དུ་བྱེད་པར་གསུངས་འདུག་དེ་ཚ་རོ་དགེ་ལྡན་པའི་མགོན་པོ་ཀླུ་སྒྲུབ་རིང་ལུགས་གཞི་བཞག་སོང་ནས་དེ་རྩ་ལུས་གནས་དུ་ན་ནི་སྔར་ཕར་ཐོགས་སོང་བ་རེད་ཟེར། རེད་ས་ཡིན་ནས་རང་བྱུང་ཡེ་ཤེས་ནི་ཕར་ཐོགས་ནས་རབ་རབ་ལ་ཕར་འགྲོ་ཟེར་ག་ང་དངུལ་གྱི་གྲངས་ཀ་རྒྱག་ཕར་ཐོགས་ཟེར་ག་ང་ཚིག་རུལ་དགོས་རེད་ཟེར། ཚིག་མ་རུལ་ན་སོ་རྒྱག་ཡོད་མ་སོང་ད། ཚིག་རུལ་དགོས་དུས་ཡིན་དུས་ག་ལ་ཕྱི་ཡི་རྐྱེན། ནང་གི་རྐྱེན་རྡོ་རྗེ་གདན་པ་དང་ཕྱི་ཡི་རྐྱེན་རིག་མ་རེད། རིག་མ་དེ་ལ་ཡིད་ཀྱི་མིག་གི་སྐྱེ་མེད་མཚན་ཉིད་པ་དེ་ནི་དགོས་མ་རེད། ཡིད་ཀྱི་རིག་མ་འགྲོ་དགོས་དང་། ཁ་ཅིག་ཁ་ཅིག་ཡང་རིག་མ་དེ་ལས་ཀྱི་ཕྱག་རྒྱ་མ་ནི་མི་འདྲ་མཁན་ཡོད་རེད། དེ་ཀ་ཁོར་ཁ་རེད་མ་གཏོགས་རྗེ་རིན་པོ་ཆེ་ལུགས་འདི་ཟེར་བའི་ཁ་ཅིག་དེ་དགོས་མ་རེད་སོང་། ད་དེ་ཚོ་དེ་ག་ལ་དེ་ཕྱི་ནང་གཉིས་ཀྱི་རྐྱེན་གཉིས་ཐོབ་པ་ལ་བརྟེན་ནས་རླུང་མ་རླུང་གང་མ་དེ་ཤོར། གཏུམ་མོ་རྩ་འདས་བཟོ་མ། རྡོ་རྗེ་གདན་པ་རྩ་འདས་གསང་བ་རླུང་བ་རྡོ་རྗེ་གདན་པ། དེ་རྩ་འདས་སུ་རླུང་མ་དེ་དེ་ཤེས་པ་གང་རླུང་ལ་ཞེན་ནས་འགྲོ་རེད་ཟེར། རླུང་གང་དེ་ས་དེ་ག་ལ་ཤེས་པ་གང་འགྲོ་ས་ཁོ་རང་མ་མ་སླེབས་ཡོད་ཟེར། སླེབས་ཡོད་དེ་ག་ལ་འོད་གསལ་གཉུག་མའི་ཡེ་ཤེས་མགོ་ལ་རྣམ་རྟོག་རང་ཚང་མ་དེ་གི་ནུས་པ་གང་མ་འདི་ཡོད་དེ་ག་ཁོ་ནུས་པ་ཆེན་པོ་ཞིག་ཆགས་རེད་ཟེར། ཁོའི་གནས་ལུགས་རྟོགས་སོང་ན་སྐད་ཅིག་གཅིག་སོ་སྐྱེས་སོང་། ཁོང་གི་ཐུགས་ཀྱི་བདེ་ཆེན་གྱི་སྐད་ཅིག་ཉིད་ལ་འཆར་བ། བླ་མ་རིན་ཆེན་ལྟ་བུའི་རྡོ་རྗེ་འཇིགས་བྱེད་དང་། ཁོ་ནུས་པ་ཆེན་པོ་ཞིག་ཡིན་ཙང་། ཤེས་པ་རགས་པ་དེ་ག་ཟེར་གྱི་གནས་ལུགས་ག་ཚད་ཐུབ་དང་སྐད་ཅིག་དྲུག་མ་ས་ལམ་རེད་ད། བྱང་ཆུབ་སེམས་དཔའ་དེ་ཡོད། ཐེག་ཆེན་རྟོགས་པ་བར་ཆད་མེད་ལམ་ལ་སོགས་པ་དེ་ག་ཤེད་ཡས་ནས་གནས་ལུགས་ངེས་ས་རྟོགས་ཡོད་དེ་སྐད་ཅིག་དྲུག་མ་ས་ལྷག་སོང་། ཁོང་གི་ཤེས་པ་རགས་པ་ཚེ་ད་ཁོ་རང་ལས་གཞན། རྒྱལ་བ་ཇོ་ནང་པའི་བཞེད་དོ་ཟེར་བ་རེད། ཁོ་རང་ལས་གཞན་པའི་ཤེས་པ་ཚང་མའི་གི་ནུས་པ་དེ་ཁ་ཕར་ཕར་ཐོགས་སོང་ཙང་ཚེ་རང་འདྲ་ཚེ་རང་གནས་སུ་ཚེ་ཁྱེད་ཀྱི་ཡིད་སུ་ཚེ་མཐུན་བྱུང་ན་དེ་དེ་གི་ཁྱེད་ཀྱི་དེ་གནས་ལུགས་དེ་གནས་ལུགས་དེ་ཡོངས་སུ་རྫོགས་པ། ཆོས་ཐམས་ཅད་དེ་གི་གནས་ལུགས་དེ་བྱེད་པ་རེད། ཚིག་འདི་ཟེར་བ། དེ་ནས་དེ་གི་ནི་གནས་ལུགས་དེ་གི་རྟོགས་བྱེད་ཆོས་ཅན་གི་ཤེས་པ་གཉུག་མའི་ཤེས་པ་དེ་ནང་གི་ཆོས་ཡང་དེ་ཁོ་ཤེས་ཤེས་ཞུ་ཡི་འདི་ཕྲ་རགས་ལས་ཆོས་ཟེར་ན་ཆོག་ལེ་དེ། ཡིན་ན་ཡང་དེ་ནི་ནུས་པ་དེ་དེ་ས་ནས་མི་ཆགས་པ་ཞིག་རེད། དེ་ཙང་དེ་གནས་ལུགས་ངེས་ས་དུ་རྟོགས་སོང་ན། དེ་ཡི་ཙང་ཡེ་ཤེས་ལག་ཏུ་བྱེད་ད་སྣང་ཤེས་ཡེ་ཤེས་ལ་ཡར་རྒྱུ་གནས་རྒྱུ་ཟེར་དེ་དེ་དེ་ད་གནས་རྒྱུ་དེ་རེད་མ་གཏོགས་གཞན་ཤེས་པ་རང་ག་བ་དེ་ཚོ་ག་ཚད་བཞག་ན་ཁོ་ད་མི་རྟོག་ཡེ་ཤེས་ཁོ་བསྡད་བསྡད་ན་དེ་མི་བསྡད་པ་མི་ཆོག་ར་སོང་། དེ་གསལ་པོ་ཞིག་ངས་འདིར་བྲིས་ཡོད། རྗེ་རིན་པོ་ཆེ་གསུང་བཀའ་རྒྱ་མ་ཨ་ནི་རིག་སྔགས་ས་རིག་ནང་ཡོད་དེ་ཡང་གསུང་བཀའ་རྒྱ་མ་དེ་གཅིག་བྱས་ན་བཀའ་རྒྱ་མ་ཟེར་ཚར་ཁོ་མེད་ནི་མ་གཏོགས་རོགས། དེ་ནས་ཀྱི་ཡིག་ཚགས་ཁོ་རྫོགས་དངོས་གྲུབ་ཉི་མ་ཟེར། དེ་གསུང་གི་གཞན་དག་གསུང་པོ་ཏི་18་ཡོད་མ། 19པ་དེ་19པ་དེ་བཀའ་རྒྱ་མ། དེ་ཚོ་ཁྲི་ལྡེ་ནང་ལ་19པ་དེ་སྤང་མི་འདུག་ཨ། དེ་ནས་ད་དེ་ཚོ་བཀའ་རྒྱ་མ་ཞེ་དྲག་ཡོད་མ་རེད། དེ་ཚོ་བཀའ་རྒྱ་མ་ཙམ་ཡོད་རེད། ཕར་ཚུར་རང་འཕྲད། ཨ་ནི་རྟོགས་པ་ནི་ཞེ་དྲག་ཞེ་དྲག་ད་ང་ཚོ་བཤད་ཐུབ་མ་རེད། ཚུགས་པ་བཤད་དེ་མ་ཐུབ། དེ་ནས་སྙོམས་ཆུང་བཟོ་ར་ཕར་ཚུར་མཐུན་པོ་བཟོ། ཨ་ནི་རོགས་རོགས་དེ་ལུས་གཙང་མ་ཉོ་ལེ་བཟོ་ར་ཡག་ཤོས་རེད་མ་གཏོགས། ད་དམ་ཚིག་ཏུ་གཅིག་གཅིག་རེད་དུ་གཉིས་ཡིན་དུས་དམ་ཚིག་གཅིག་མི་དུས་དམ་ཚིག་གཉིས་ཟེར་དཔེ་ཆ་ཁོ་རང་མི་ཤེས་བཟོ་རེད། དངོས་གྲུབ་ནི་མི་ཉན། ཁ་ཡ་ལོ་ཡ་གི་སྤྱི་ཚོགས་ཆང་ཐབས་བཅུ་ཡོད་གི་ད། དེ་ཚ་ང་ལྟ་བ་དེ་རེད་བ། དེ་བཤད་ཡོད་གོ་སྐད་ཡོད་དྲི་ཡོད་རེད། དེ་ཅི། ད་དེ་གོ་དེ་བན་གྱི་རྩ་རྒྱུད་དང་སངས་རྒྱས་རང་གི་རང་འགྲེལ་གང་གི་དེ་གསུངས་པ་ནང་བཞིན་སངས་རྒྱས་རང་གི་རང་འགྲེལ་འགྲེལ་བཤད་གནང་བ་དེ་ལ་ཀླུ་སྒྲུབ་སོགས་གྲུབ་མཐའ་ཚད་ལྡན་རྣམས་ཀྱི་མན་ངག་ལ་བརྟེན་ནས་ནང་གི་རྐྱེན་རླུང་མ་རྡོ་རྗེ་གདོས་པ་དང་ཕྱི་ཡི་རྐྱེན་ལས་དང་ཡེ་ཤེས་ཀྱི་ཕྱག་རྒྱ་གུ་རུའི་འདུས་པའི་རྟགས་ཀྱིས་རླུང་སེམས་རགས་པ་ཐམས་ཅད་འཇིག་རྟེན་མི་ཤིགས་པའི་ཐིག་ལེ། རླུང་སེམས་ཕྲ་མོ་ལ་བསྡུས་པ་ན་སྐབས་དེར་སྔར་བདེན་འཛིན་གྱི་གཉུག་མའི་དབྱིངས་ནས་རླུང་སེམས་རགས་པ་གཏོར་བས་ཕར་གཏོར་སོང་ར་ནུས་པ་ཐམས་ནུས་པ་རྣམས་ལྷ་རང་གནས་གཉུག་མའི་དབྱིངས་སུ་ཐིམ་པ་ཡིན་པས། སྐབས་དེར་གཉུག་མའི་ཡེ་ཤེས་སམ་རླུང་སེམས་དབྱེར་མེད་ཀྱི་ཤེས་པ་དེས་ཟབ་མོ་སྟོང་པ་ཉིད་བསྒོམས་ན་ནི་ཕར་ཕྱིན་ཐེག་པའི་ཤེས་པ་རགས་པ་དེ་བསྐལ་ཆེན་གྲངས་མེད་གཉིས་ལྷག་བསྒོམས་པའི་ནུས་པ་ལས་ལྷག་པ་ཟེར་ངས་ས་དང་པོར་སྦྱར་རེད། བསྐལ་ཆེན་གྲངས་མེད་གཉིས་ལ་ལྷག་པ། དེ་གཅིག་གཅིག་སྤྱི་ལྡོག་ཏུ་སྦྱར་ནས་བཤད་གཅིག་པོ་དེ་ནི་བསྐལ་ཆེན་གྲངས་མེད་ས་ཟེར་རྫིག་པོ་བཤད་ཡོད་མ། ཡིན་ན་ད་དེ་ངས་ག་ནས་ན་ཡིན་ན་ད་ཁོ་ངེས་པའི་འོག་ཏུ་ཚུད་ཡོད་མེད་འགྲོ་དྲན། དེ་ན་ལྷུན་གྲུབ་ཟེར་བའི་མིང་ད་ངས་འདི་འདི་ཟེར་ས་ཅིག་ནོར་བུ་འདི་ག་ཅིག་འདི་ཟེར་ས་ཅིག་དུས་ཨ་མ་ངས་ཕར་ཟེར་ས་བཟོ་རོགས་ཞུ་ན་དེ་དཔེ་རྣམ་པ་ལ་སོང་། དེ་ངས་འདི་ཕར་ཟེར་ས་ཅིག་ལྷུན་གྲུབ་ཟེར་བའི་འདི་ལ་ས་དེ་ཁོ་སློབ་མའི་རྣམ་རྟོག་གི་ཨ་ནི་སློབ་མའི་སེ་ར་ལོ་མང་པོ་དཔེ་ཆ་དང་དཔེ་ཆ་ཡག་པོ་ཁོ་གི་རི་ལ་ཡག་པོ་ཡ་ཡིན་ས་ང་ཚོ་དཔེ་ལྟ་མ་ཡོང་མ་དཔེ་རྩེད་མང་པོ་སྦྱངས། དེ་དུས་ཁྱེད་ཀྱི་དཔེ་ཨ་ནི་ད་ཁོང་ཚོ་གི་རྙིང་མ་གི་རྫོགས་པ་ཆེན་པོ་མ་ཚོར་བ་བོན་པོ་ནི་རྐུ་མ་རེད། དེ་ནས་མ་ལ་གཞན་དག་ནི། དགེ་ལྡན་དུ་ས་སྐྱ་དུ་དེ་ཚོ་ནི་ཁོ་གསར་བཟོ་རེད་ཟེར། གསར་པ་ཞིག་གཅིག་པུ་ཡོད་མ་རེད་ཟེར། ཁོས་ཞི་བའི་ལག་དེ་ལ་ད་ངས་ཁོ་ལ་ནི་ལྷུན་གྲུབ་ཟེར་བའི་མིང་བཏགས་ས་དེ་འདི་ནས་ཀྱི་བཏགས་ན་ངོ་ཚ་གི་མ་རེད་ཟེར་ལ། ད་དེ་ན་ལྷུན་གྲུབ་ཟེར་བའི་མིང་བཞག་ན་འདི་ལ་བཞག་ཀྱང་རྣ་བ་ལ་འགྲོ་ཚོ་ཡོད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་སྔོན་བླ་མའི་ལུགས་ལ་ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་འདྲེན་མི་ཚུགས་པ་དེ་དེ་དུ་འཁུམས། གཞན་རྣམ་རྟོག་རང་ག་དེ་འདི་ཁོ་ལ་ཟེར་ས་དང་གཞན་རྣམ་རྟོག་རང་ག་བ་ཞིག་ལ་གཉུག་མའི་ཡེ་ཤེས་བླངས་ནས་རྩེ་གཅིག་ཏུ་གང་ཀྱང་མཐའ་ཡེ་ཤེས་བཀག་སོགས་ཀྱི་འདུ་ཤེས་མེད་པའི་གནས་ལ་གཤེགས་ཉིད་ཡས་གསུངས། རྗེ་བཙུན་མི་ལ་གི་ཕྱག་རྒྱ་ཆེན་པོ་གོ་ཉིད་ན་འདུ་ཤེས་མེད་གོ་ཉིད་ཡས། གཟུགས་མེད་གོ་ལ་གོ་ཉིད་ཡས་གསུངས་རོགས། ད་དེ་རེད། ཕྱི་དོན་སློབ་སྦྱོང་བཟོ་ནས་ཆོས་ས་ས་དང་གོ་ས་ས་ཟེར་མི་འདུག་བ། སློབ་སྦྱོང་བྱེད་རོགས་མ་གཏོགས་བླ་མ་དད་པ་དང་མོས་གུས་གཅིག་པོ་ནོར་གི་ན་དེ་བླ་མའི་མན་ངག་ཉི་མ་རྟག་པར་མ་ཉན་ན་ཆོས་ས་ས་གོ་ས་ས་ཡོད་རེད། སློབ་སྦྱོང་ཡག་པོ་བཟོ་ན་ཆོས་ས་ས་གོ་ས་ས་ཡོད་མ་རེད། ཁོ་ཐག་བཅད་ས་ཡོད་མ་རེད། སོ་སོ་གང་ནས་དེ་ད་ག་ལོ་ག་བ་མོ་ཞིག་ཡུལ་ལུགས་ཆེན་པོ་རི་ལམ་དུ་ས་ཆ་བཅས་ལུས་སུ་ཏག་ཏག་རེད། ད་ག་གི་ཉམས་མྱོང་ཤེས་ཀྱི་ཡོད་པ་དེ་ཐམས་ཅད་ཀྱི་གྲས་རེད། ང་སྤུས་དག་པོ་བཤད་ཡོང་ཁ་ཁ་ཤས་བཤད་འོང་དང་། ལུས་འོང་འགྲོ་ཐོག་ན་དེ་ཚོ་དེ་ད་པར་བ། དཔེ་ཆ་ནས་བཤད་པ་མོ་ཞིག་སླེབས་བསྡད་རེད་བ། རྟ་མཚོ་ལོ་ཙཱ་བ་ནས་གསུངས། ང་གསང་བ་འདུས་པ་ན་བཤད་ཡོད་རུང་དེ་ཕྱི་ནས་ཡོང་གི་མི་འདུག་དུས་འཁོར་ན་བཤད་ཡོད་མ་གཏོགས་ཕྱི་ནས་ཡོང་གི་མི་འདུག་གསུངས་འདུག་ང་ལྟ་ཅི་ག་ཚོད་གསང་བ་འདུས་པ་ན་བཤད་ཡོད་རུང་དེ་མ་གཏོགས་དུས་འཁོར་ན་བཤད་ཕྱི་ནས་ཡོང་རུང་བཟོ་གི་མི་འདུག་ང་དེ་ཡོང་ལི་དགའ་བ་ང་རྩིས་ལས་དེ་དཔེ་དགའ་ར་དུས་འཁོར་ན་བཤད་པ་ནང་བཞིན་སོ་སོ་མྱོང་བ་བཤད་ཆོག་རོགས། རེད་དེ་རྩ་ལུས་ཆོག་ཐོག་ཡིན་ས་རེད། དེ་ཡིན་ས་རེད། མ་གཏོགས་གཅིག་གཅིག་ཟ་བྱེད་རྒྱུ་ཡིན་ས་མ་རེད། ད་ཨ་ནི་དེ་གཅིག་གཅིག་ལུས་ངག་གི་ད་ཀུན་རྒྱ་ལས་བྱེད་ཀྱི་སྐད་ཆ་དེ་རེད། བ། དེ་དུས་ག་རེ་ཟེར་ན་ཀུན་རྒྱ་ལས་བྱེད་མཁན་མང་པོ་ཡོད་རེད། དགེ་ལྡན་པ་ལ་གཅིག་མི་འདུག་ཟེར་ལགས་སོ། ཟེར་ངས་ཁོ་ལ་ད་ཀུན་ལུས་ངག་གི་ཅིག་ཧ་ལས་མ་ཆོག་མ་བསྡད་བསྡད་ངས་ད་ལྟ་ཁས་ལེན་དུ་བྱེད་ད་ཟེར་རྒྱ་ལས་ཀྱི་ཡག་པོ། ཁྱོད་ལ་སྐྱེས་དྲགས་ན་ངས་ཁས་མི་ལེན་ཉེན་ཁ་རེད། རོ། ག་རེ་ཟེར་ལུས་ངག་གི་རང་བཞིན་དུ་བྱས་ནས་མི་སྣང་བ་ཅི་ཙམ་སྐྱེས་པའི་ལྷ་དང་། ཉན་རང་ལ་ཡོད་པ་མདོར་ན་ཡོད། སྔ་མ་དེ་སངས་རྒྱས་ཞུ་བའི་སྐབས་དེ་ནས་འདུལ་བ་ནང་ཡོད་སོ་དེ་ནི་མ་འོད་ཆེན་མི་གང་ཧ་སོང་སྐད་གྲགས་ཞུ་ཉིན་ཐིག་ཅིག་དེ་འོ་སྒྲ་གྲགས་པ་ཅིག་རེད་མ་ཉིན་ཐིག་རུང་ག་བ་ཅིག་རེད། དེ་དག་ནི་རི་བོ་དགེ་ལྡན་པའི་ཡུལ་ཆེན་གྱི་གོ་གནས་རེད། ད་དགེ་ལྡན་པའི་བཤད་སྲོལ་རེད། དེ་ལྟར་མདོ་ལ་དེ་ཙམ་དོགས་པ་མེད་པའི་གསང་སྔགས་ཀྱི་སྐབས་སུ་གཉུག་མའི་ཤེས་པ་དང་ཁྱད་པར་དུ་སྟོང་ཉིད་རྟོགས་པའི་བདེ་ཆེན་ཡེ་ཤེས་ཕྲ་མོ་ལ་དེ་དག་ལྡན་པའི་མིང་གིས་བཀོལ་བ་དང་། དབང་བཞི་པའི་ཡེ་ཤེས་ལ་དེ་དག་ལྡན་པའི་མིང་བཀོལ་བ་འདི་རྟག་མིན་དང་དངོས་མིན་མ་ཤེས་ན་དབུ་ཁམས་ཉིད་པའི་འདི་ཤེས་པར་བྱའོ། ད་དེ་བས་དགེ་ལྡན་པའི་གྲུབ་མཐའ་ཧ་གོ་དགོས་ན་རྟག་མིན་དངོས་མིན་ཤེས་དགོས་མ་གཏོགས་ཚིག་ཟིན་ནོ་གི་ལུས་ནོ་ཡས་པ་ནོ་ཡོད་ན་དགེ་ལྡན་པའི་ཕྱོགས་ཁོ་རང་ཡོང་བ། ད་དེ་ཚོ་དེ་ག་ང་ཚོ་ཟེར་ན་འདྲ་ངས་ཟེར་ན། གདམས་ངག་འོད་དུ་ཉ་ལས་གནས་གསར་བ་བསྟན་པ་བསྟན་འཛིན་རྒྱས་པའི་ག་དེ་ཟེར་ངས་སྔ་མ་བྲིས། 2003་ཡིན་ན་དེ་བྲིས། དེའི་ནང་ག་བྲིས་ཟེར་ན། ང་ཚོ་ཡིད་ཁ་ཤས་ཀྱི་ཡིད་གཙོ་བོ་བཟོ་ཁ་ཤས་ཡིད་ཀྱི་གཙོ་བོ་བཟོ། རེད་བ། ཁ་ཤས་བཤད་དེ་ག་ལ་ཟུང་འཇུག་གཙོ་བོ་ཡིན་ཟེར་ན་དེ་དག་ཡིད་ཀྱི་གཙོ་བོ་རེད་ད། རེད། དེ་ནས་ནུབ་འགྲོ་དེ་ག་ལ་དེ་མགོ་འགྲོ་དེ་ན་གཉིས་ཀ་མེད་ན་འགྲིག་གི་མི་འདུག་རེད་བ། དེ་ནས་ནི་གཉིས་མེད་བཏང་ན་རྟག་མེད་བཏང་ན་ཁོ་ལག་པ་མཉམ་དུ་འགྲིག་འགྲོ་དེ་བྱས་དེ་ནས་ཁོ་དང་ང་ཟེར་རྩེད་རྒྱག་གི་ཆེན་མོ་འདུག་མི་གཅིག་གི་ཡིད་གཙོ་བོ་ཡིན་ཟེར་ལ་གཅིག་གི་ཡིད་ཀྱི་གཙོ་བོ་ཡིན་ཟེར་ཁོ་འགྲིག་གི་རེད། ཁོ་ཕ་གཅིག་མ་གཅིག་མོ་ཞིག་ར། དེ་པཱ་ལགས་གཙོ་བོ་ཡིན་ན་ཨ་མ་ལགས་གཙོ་བོ་ཡིན་ན་དེ་དག་མི་ཚོགས་གཅིག་རེད། ཁོ་མི་ཚོགས་དེ་ཞིབ་པོ་ཞུ་རྒྱུ་དེ་རེད་མ་གཏོགས་ཡིད་གཅིག་མི་གཉིས་པཱ་ལགས་གཙོ་བོ་གྲུབ་གྲུབ་བཟོ་འགྲོ་གི་ཡིད་གཅིག་མི་གཉིས་ཨ་མ་གཙོ་བོ་འགྲོ་གི་ཅི་མི་འདུག་ ངས་དེ་དངོས་གནས་དྲན་གི་དང་། དེ་ཙང་ང་ཚོ་ཡོད་ཀྱི་མེད་དུ་ཡིད་ཀྱི་སྙིང་རྟགས་ཤེས་ཡོང་ང་ཚོ་བརྩེ་བ་ཆེ་ནས་མི་འདུག་ཟེར་ནས། རེད། དགེ་ལྡན་པའི་གྲུབ་མཐའ་ཤོག་ཟེར་ནས་ཡིད་གཙོ་བོ་བྱས་ནས་ཅན་བཞག་འདས་ཟེར་བུ་ཟེར་དུས་རང་། ལྟོ་ཆུང་མེད་ཀ་ཟེར་ཀྲུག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 ་ལ་མ་བསྡད་ན་དེ་ཡོད་ས་དེ་ཡོད་རེད། ཡོད་ས་དེ་གི་ཡིད་སྟོང་ཉིད་དེ་ལྟོ་དེ་ཡོད་ས་ཡོད་ས་དེ་ལ་དེ་དག་དེ་མ་ཟེར་མིང་བཏགས་ཡོད་ས་རེད། མ་སོང་ལྟོ་ཆུང་ཟེར་ཅིག་ནམ་མཁའ་སྟོང་མ་ནི་གཅིག་པོ་མེད་ངེས་ནས་ཡོད། ཁྲག་ནི་དེ་དེ་གཅིག་པོ་མེད་ན་ད། མེད་པ་རོ་གཅིག་པོ་སུ་གཅིག་པོ་མོ་ཐག་ཅིག་སྐྱེ་མེད་ཨ། ཨོ་དེ་ནི་ཅི་ད་འདི་ལ་ཁོང་ངས་ཁ་ཤས་བྲིས། དེ་ཡོད་རྗེ་ནཱ་རོ་པའི་དེ་ད་དེ་ནི་འདས་མི་དགོས་པ་ཅིག་ར། ནཱ་རོ་པའི་ཚིག་མཛོད་ནང་བཞིན་བཟོ་ན་ཇོ་ནང་པ་ནང་བཞིན་རེད། ཇོ་བོ་རྗེ་དེ་ཡོད་དེ་ཚིག་མཛོད་ནང་བཞིན་འགྲོ་མ་རེད། ག་རེ་ཟེར་ན་ཡིན་ནི་མི་དེ་ཤོག་གྲངས་8པ་དེ་ནང་འགྲོ། རང་བྱུང་ཡེ་ཤེས་དེ་ཉིད་དང་འཁོར་བའི་སྙིང་རྗེ་དེ་ཉིད་དེ་མྱ་ངན་འདས་པའང་དེ་ཉིད་ཡིན་ཟེར་ནས། དེ་ལ་སྙིང་སྟོབས་སྐད་ཆ་བཤད་ཡོད་མ་རེད། ད་དེ་ལོ་ཉི་ཟླའི་དེ་ལ་སྙིང་སྟོབས་བཤད་ནས་ཀྱང་དེ་ཁོང་དུ་ཡོད་མ་རེད། དེ་ལ་མི་དེ་རིག་སྔགས་གསར་བརྗེ་དེ་མ་ཅིག་ལས་ན་གཉིས་པ་དེ་བ་ཤོག་གྲངས་8པ་ནང་དེ། དེ་རིག་སྔགས་གསར་བརྗེ་རེད། དེ་ལ་དེ་དག་བདེན་པ་དངོས་རྣམས། ཕྱི་ནང་ཆོས་ཉིད་འདུས་མ་བྱས་ཡོད་མེད་ཀྱང་། དེ་ཅིག་ཁོང་ཡིན། འདིར་དེ་དང་བདེ་བ་ཆེན་པོ་གཉིས་རོ་གཅིག་ཏུ་ཞུགས་པའི་འོད་གསལ་གྱི་ཡེ་ཤེས་ལ་ཡང་དེ་དག་བདེན་པ་ཞེས་ཡུལ་དང་ཡུལ་ཅན་སོ་སོར་མ་ཕྱེ་བར་མང་དུ་གསུངས་སོ་གསུངས་པ་དེ་རེད་ཟེར་གསུངས་ཡོད་མ་རེད། མ་ཤེས་ནས་དེ་དེ་དག་བདེན་པ་ཟེར་བའི་མིང་བེད་སྤྱད་དགོས་གཉིས་དེ་ག་རེ་བྱེད་ཀྱི་ཟེར་ན། དེ་དག་བདེན་པ་གཉིས་དེ་ཡུལ་སྟོང་ཉིད་དེ་རེད། ཡིན་ན་ཁོའི་ཡུལ་ཅན་ཡེ་ཤེས་དེ་བདེ་བ་ཆེན་པོ་དེ་ཡུལ་སྟོང་ཉིད་དེ་རྟོགས་བསྡད་ཡོད་ཙང་གཉུག་མའི་ཡེ་ཤེས་རང་དེ་ཤེས་པ་རགས་པ་ཆེ་ནི་མ་རེད། དཔེར་ན། ཨ་ནི་ག་གཡུང་དྲུང་བོན་པོ་དང་རོ་རྙིང་མ་གི་དེ་རོ་ཤུལ་ཡེ་ཤེས་ཤེས་པ་གཅིག་པུ་རེད། ཁྲ་ཆེ་ཆུང་དེ་ལས་ཁྲ་ཆེ་ཡོད་མ་རེད། ཡིན་ན་ད་དེ་གཉིས་ཚོ་བཟོ་ལྟོ་ལ་འདི་བྱས་ནས་འདི་མ་བྱས་ཟེར་ཏེ་གཉིས་རྟོག་ཆུང་ཆུང་ད་གཉིས་མི་གཉིས་རྟོག་བྱས་ཤག་གཉིས་རྟོག་བྱས་མ་གཏོགས་ག་མ་གཉིས་རྟོག་བྱས་དེ་ད་ཡི་རྗེ་རིགས་ཤེས། དཔེར་ན་ང་ཚོ་ཁ་ཚོ་རྒན་རྣམ་པ་སོ་སོའི་དེ་ནང་གཉིས་རྟོག་ཕྱེ་ནས་གསུངས་མ་སོང་བ། འདི་གཉིས་མེད་རེད། འདི་རྟོག་མེད་དེ་ཕྱེ་ནས་གསུངས་ཡོད་མ་རེད། འདི་ནི་སྒྲ་ཡི་རྗེ་རིགས་སྐོར་ལ་ཕྱེ་ནས་གསུངས་ཡོད་མ། ད་རུང་ལུས་དེ་ད་རུང་མ། དེ་བཞག་ནས་ལུས་དེ་ལུས་རེད་དེ་དེ་དུ་དེ་འཁོར་བ་ཐུབ་པའི་རིག་པ་དེ་འགྲོ་ཡོད། རོ་དགེ་ལྡན་པ་དེ་ནི་གཉིས་རྟོག་ཅོག་ཅོག་ཞེས་གཉིས་གཉིས་མེད་དུ་རྟོག་མེད་སྒྲ་ཡི་རྗེ་རིགས་ཟེར། ད་ཁ་ཤས་ཀྱིས་ཟེར་དེ་ར་དེ་ནི་ཆོག་ཡོད་མ་ཟེར་གི་ར། དེ་ཁོག་ཏུ་སྒྲ་ཡི་རྗེ་རིགས་དེ་ཅི་ཟེར་ཏེ་དེ་ར་དེ་ནི་དེ་དེ་ཡིན་ས། དེ་བོད་སྐད་བེད་སྤྱད་གཏོང་དེ་གང་ཡིན་ན་བེད་སྤྱད་གཏོང་ཡོད་ར། དེ་ཡིན་ཙང་ཁོ་གཞུང་ཁོ་རང་ནང་གཉིས་མེད་དུ་རྟོག་མེད་ཟེར་གསལ་པོ་ཞིག་དེ་ནས་ཡོད་རེད། ད་འོག་ནས་ཅིག་འགྲོ་ཡོད་རེད། དཔེར་ན་འདི་བྷ་བ་བྷནྡྲ་ཟེར་རེད་བ། བྷ་བ་བྷནྡྲའི་རྡོ་རྗེ་མཁའ་འགྲོའི་འགྲེལ་པ་མི་འགྲོ་ལ། འདི་སྐད་གྲགས་ཆེན་པོ་ཞེ་དྲག་རེད། ཕྱི་རྒྱལ་རིས་མེད་ཁས་ལེན་བྱེད་པའི་ལུགས་ཅིག་རེད། བསྟན་འགྱུར་ནང་དག་མ་དག་མང་པོ་བཤད་ཡོད། འདིའི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། དེ་སྟོང་པ་དེ་གསུམ་པ་དེ། དེ་སྟོང་པ་དབྱེ་བ་མེད་དེ་ཉེ་བར་བཏགས་ནས་ཟེར། ཉེ་བར་བཏགས་ནས། ཉེ་བར་བཏགས་ནས་ཟེར། དེ་ཕ་ཇོ་དེ་ལ་ཡང་ལས་ཀྱི་རྡོ་རྗེ། རྗེ་ལས་ཀྱི་རྡོ་རྗེ་དཔེ་དེ་དག་ལ་དཔེ་ཧ་ཅང་སྐད་གྲགས་ཆེན་པོ། ཁོང་གི་འགྲེལ་པ་ཞིག་ཅིག་གང་ལ་དེ་ལ་དམིགས་པ་ཞེས་པའི་ཡེ་ཤེས་ནི་ཆོས་ཀྱི་དབྱིངས་ཡིན་ཏེ། ཡུལ་གྱི་མིང་ཡིད་ཅན་ལ་བཏགས་ཞེས་བྱ་བ་དགོངས་པ་ལོག་པ་ཟེར། ཡུལ་གྱི་མིང་ཡིད་ཅན་ལ་བཏགས་ཞེས་བྱ་བ་དགོངས་པ་ལོག་པ་ཟེར། ད་དེ་ཚོ་དེ་ཁོ་གསལ་པོ་ཞེ་པོ་ཅིག་རེད། བཏགས་མིང་རེད་ཟེར། དཔེར་ན་ང་ཚོ་དེ་ཉིད་ཟད་པ་མེད་པ་ཞིག་རྟག་པ་ཞིག་ཏུ་བརྗོད་པ་ཟེར་བ་མི་འགྱུར། ད་རྗེ་རིན་པོ་ཆེ་རྣལ་འབྱོར་རིག་པའི་རྣམ་བཤད་དུ་མི་བཀོད་པ་ཅིག་རེད། དེ་འོག་ཏུ་ཤེས་རབ་སྒྲོན་མེ་རྒྱ་ཆེར་འགྲེལ་ནང་ཨ་ནི་སྤྱན་རས་གཟིགས་བརྟུལ་ཞུགས་རུ་ག་རེ་གསུངས་ཡོད་ཟེར་ན། རྣམ་པར་མི་རྟོག་པའི་ཡེ་ཤེས་པོ་ལ་ཡུལ་དེ་རྟོག་པ་ཡོད་པ་དེ་ཡིད་ཅན་ཡིན་པས་དེ་འོ་དེ་དང་མའོ་ཞེས་འབྲུ་མང་པོས་བསྡུ་བ་བསྟན་ཏོ་ཟེར། ཁོ་ཚོ་འབྲུ་མང་པོས་བསྡུ་བ་དང་ཅི་བ་ཅི་ཡིན་པའི་བསྡུ་བ་ཟེར། བསྡུ་བ་རྙོག་དྲ་མང་པོ་ཡོད། མ་གོ་ཚན་ཆ་ལྟར་ན་སྒྲ་མ་ཤེས་ན་ག་རེ་བྱེད་རེད། སྒྲ་ཤེས་ན་དེ་ཤེས་དགོས་རེད་བ། དེ་ཅིའི་ཕྱིར། དེ་ནས་བློ་གྲོས་མི་ཟད་པས་བསྟན་པའི་རྒྱ་ཆེར་འགྲེལ་ལས། ཡུལ་དེ་སྟོང་པ་ཡིན་པས་དེ་ལ་དམིགས་པའི་ཤེས་རབ་ཀྱིས་དེ་སྟོང་པ་ཞེས་བྱ་བ་ཟེར། དེ་སྟོང་པ་དེ་གཙོ་བོ་ཡུལ་བྱང་ཆུབ་ཀྱི་རོ། དེ་རེད། ད་མཚན་བཅས་ཀྱི་མུ་འབྲེལ་དུ་ད་དེ་ཚོ་མཛད་པ་པོ་དེ་ཚོ་ངས་ལོགས་སུ་བྲིས་བཞག་ཆོག་གསུང་གི་ན། ངས་ད་དེ་ང་ཚོ་ལོགས་སུ་རོ་མང་དུ། ཡེ་ཤེས་མི་རྟག་པ་དང་། རྒྱུན་གྱི་རྟག་པ་ཟེར་དེ་ཚོ་ལ་ཁུངས་གང་བྲིས་པ་རེད། ད་ནས་མཚན་བཅས་ཀྱི་མུ་འབྲེལ་ནང་ག་རེ་གསུངས་རེད་ཟེར་ན། ཡུལ་གྱི་མིང་ཡིད་ཅན་ལ་བཏགས་པ་ཞེས་པ་ནས། ཡུལ་གྱི་མིང་ཡིད་ཅན་ལ་བཏགས་པས་ཞེས་པ་ནས། མཚན་ཉིད་གསུམ་ལ་གྲུབ་པ་གསུམ་གྱི་མིང་གིས་བཏགས་པའོ་ཟེར། ཞེས་གསུངས་ལ། ཡུལ་འགྱུར་མེད་ཡོངས་གྲུབ་དང་ཡིད་ཅན་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཞེས་སོ་སོར་ཕྱེ་ནས་གསལ་བ་མ་གཏོགས་ཡུལ་ཡིད་ཅན་སོ་སོར་ཕྱེ་ནས། དེ་ནས་ཅི། ས་བཅུ་པའི་རྣམ་བཤད་ལས་ཀྱང་ཆོས་དབྱིངས་དང་། ཆོས་ཀྱི་དབྱིངས་བདག་མེད་པ་གཉིས་ཏེ། དེ་ཡིད་ཅན་ལ་ཡང་དེ་སྐད་ཅེས་བྱའོ་ཟེར། དེ་སྐད་ཟེར་གི་རེད་ཟེར། ཟེར་ན་ཡིན་པས་མ་ཁྱབ་ཟེར། ད་མཚན་ཉིད་པའི་འགྲོ་ལུགས་ཟེར་ན་ཁོ་བཏགས་མིང་ཡོད་རེད་བ་ཁོ། དཔེར་ན་ང་ཚོ་མི་ཡི་བུ་མོ་དེ་ནས་ལྷ་མོ་ཟེར་བཏགས་པ་འདྲ། ཁོ་བེད་སྤྱོད་གཏོང་རྒྱུ་རེད་བ། ལྷ་མོ་དངོས་གནས་མ་རེད་བ། མི་ཡིན་མི་རེད། མི་དང་ལྷ་གཞན་དག་ཡོད་མ་རེད་བ། དེ་རེད། དེ་གཅིག་གཅིག་གོ་མི་འགྲོ་དེ་ད་དེ་གཅིག་གཅིག་དེའི་འོག་དེ་ལ་འདའ་ཀ་ཡེ་ཤེས་ཀྱི་མདོ་འགྲེལ་ལས་རྒྱལ་སྲས་ཞི་བ་ལྷ་དང་རེད་བ། འགྲེལ་བ་གཉིས་ཡོད་རེད། དེའི་ནང་ལོ། དེ་རྣམས་མདོ་སྡེ་ལས་ཀྱང་སེམས་ཉིད་ཡེ་ནས་མེད་པ་ལ། དེ་ལ་རྟོག་པའི་བློ་མི་འཇུག་མ་ཞུགས་པ་དེ་བདེ་གཤེགས་ཡིན། བདེ་གཤེགས་ཡེ་ཤེས་བླ་ན་མེད། ཞེས་གསུངས་པ་ནི་སྔ་མའི་ཁོངས་སུ་འགྲོ། དཀོན་མཆོག་བརྩེགས་ལས་ཀྱང་འོད་སྲུང་སེམས་ནི་ཡོངས་སུ་བཙལ་བ་མི་རྙེད་དོ། གང་མི་རྙེད་པ་དེ་ནི་མི་དམིགས་པའོ་ཞེས་གསུངས་ལ། འདི་དག་ནི་སངས་རྒྱས་ཀྱིས་རང་བཞིན་མྱང་འདས་གསུངས་པ་ན། འདི་དག་ནི་སངས་རྒྱས་ཏེ། རང་བཞིན་ཡོན་ཏན་གསུངས་པ་ནི་རང་གི་སེམས་རང་བཞིན་གྱིས་མ་གྲུབ་པ་དེ། སེམས་དེ་བཙལ་ན་མི་རྙེད་པ་དེ་ག་བསྒོམས་ན་སངས་རྒྱས་གཞན་ནས་བཙལ་མི་དགོས་པ། འོ་དེ་རེད། ད་ཀ་ཡི་བཞིན་དོ་དེ་རེད། སངས་རྒྱས་གཞན་ནས་མི་བཙལ་གསུངས། སེམས་ཀྱི་གནས་ལུགས་དེ་ད་ག་རུ་བསྒོམས་འགྲོ་ཡོད། ད་ག་རུ་སངས་རྒྱས་འགྲོ་མ་གཏོགས་སངས་རྒྱས་གཞན་ནས་བཙལ་དགོས་མ་རེད། སེམས་དེ་སོ་སོ་ཡོད་ཡོད་རེད་བ། དེ་གི་གནས་ལུགས་དེ་སོ་སོ་ཡོད་ཡོད་རེད། འོ་དེ་གཞན་ནས་ཕར་ཅིག་ཁ་ཕར་བསྒྱུར་དགོས་མ་རེད་གསུངས། ད་འདིའི་སྐོར་དེ་ལ་དུས་ཚོད་དེ་བྱུང་ན་བྱས་མ་བྱུང་ན་དེ་བཞག་བྱས་ཡིན། དེ་ཙང་འདི་ནང་གནད་འདི་དག་ལ་དགོངས་ནས་གྲུབ་མཐའ་ཐུན་མོང་མ་བར་ཆད་ཙམ་གྲུབ་པ་ལགས། ད་དོན་ཀྱང་། རང་སེམས་ཀྱི་ཆོས་ཀུན་ལ་ཁྱབ་པའི་གནད། གཉུག་མའི་ཤེས་པ་ཡང་གཉུག་མའི་རང་སེམས་ཀྱི་ཆོས་ཐམས་ཅད་ལ་ཁྱབ་ཟེར་ལུགས་མང་པོ་ཡོད། དེ་ཁྱབ་ལུགས་དེ་ཡང་ཇོ་ནང་པ་ལ་སོགས་པ་དང་། ནང་གི་རྙིང་མ་དང་གཡུང་དྲུང་བོན་པོ་དང་ས་སྐྱ་པ་དང་བཀའ་བརྒྱུད་པ་དང་དགེ་ལུགས་པ་འདྲ་གི་མ་རེད། ཁྱབ་ལུགས་དེ། ཁྱབ་ཟེར་དེ། ཆོས་ཐམས་ཅད་ཀྱི་གནས་ལུགས་རང་རྒྱུད་རོ་གཅིག་པ་རེད་བ། ཨ་རེད། ཨ་ནི་གནས་ལུགས་དེ་རང་བྱུང་ཡེ་ཤེས་ཀྱིས་རྟོགས་དེ་རེད། སེམས་ཅན་གནས་སྐབས་ད་ལྟ་ང་ཚོ་ཐ་མལ་རྟོགས་མ་རེད། ངས་ཅིག་ཏུ་ནི་རང་བྱུང་ཡེ་ཤེས་ཀྱི་གནས་ལུགས་རྟོགས་མ་རེད། ད་ང་དེ་ཚོ་ལོ་རྒྱུས་དང་གོ་རྟོགས་ལ་ངས་རྟོགས་རེད་ཅིག་དེ་རྟོགས་ཡོང་དུས་སྐབས་ལ་ཨ་ནི་གནས་ལུགས་དེ་རྟོགས་དེ་ཡིན་ཙང་། གཉུག་མའི་ཤེས་པ་དེར་ཆོས་ཐམས་ཅད་ཚེ་འདི་ཡིན་རུང་འདི་དང་ར་ད་གིན་བཤད་པ་རེད། དེ་གནས་ལུགས་དེ་རྟོགས་འགྲོ་དུས་སྐབས་ལ་གནས་ལུགས་དེ་གི་ཆོས་ཐམས་ཅད་ཆགས་དེ་རེད། ཡེ་ཤེས་དེ་གི་གནས་ལུགས་དེར་ཆགས་དེ་ཡིན་ཙང་དེ་ཆགས་དེ་རེད་མ་གཏོགས་ཆོས་ཐམས་ཅད་ལ་རེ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 ་ལ་ཁ་ཚོ་ངས་དགུ་ཆའི་སྐོར་དེ་བྲིས་ཡིན་པ། ཨ་ནི་ཤེས་རྩ་བཅད་ན་སྲོག་བཅད་པའི་ཉེན་ཁ་འདུག་ཟེར། བོད་རོ་རྩ་ན་དུ་གྲི་སྲོག་དེ་ཟེར་དེ་ནང་བཞིན་གྱི་དགེ་ལུགས་པ་དང་འགལ་ཡོང་བ། རྫོགས་ཆེན་རིགས་གཅིག་དེ་དགེ་ལུགས་པ་དང་གྲུབ་པ་རེད། སྲོག་འདི་ཡེ་ཤེས་ཆ་ལུགས། ད་ལྟ་གི་རྙིང་མ་གི་རྫོགས་ཆེན་རྩ་དུ་བལྟས་ཏེ་དེ་གཡུང་དྲུང་བོན་པོ་དང་ཁྱད་པར་ངས་མཐོང་མེད། གྲུབ་པ་རེད། ཁོ་དེ་གཞུང་ཚབ་དེ་ཚེ་དཔེར་ན་གདན་ས་སོགས་ཡིག་ཆ་ལ་མི་འདྲ་བ་འདུག་དགེ་ལུགས་པ་གྲུབ་པ་ཡིན། མ་གཏོགས་གཅིག་པ་གཅིག་གྱུར་རེད། དེ་ནི་གཅིག་རེད། དེ་གཅིག་གཉིས་པ་དེ་མདོ་སྔགས་ཀྱི་ལྟ་བ་གཉིས་ཡིད་ལ་ཐོགས་མེད་མི་འཇུག་པའི་གནད་ཟེར། ཡིད་ལ་སྔར་སྐབས་སུ་ལ་གནས་ལུགས་ཕྲ་མོ་དེ་ལས་ལྷག་པ་ཡོད་མ་རེད། ཅིག་ཅེས་ཁོ་ཕྲ་འགྲོ་གི་རེད་མ་གཏོགས་གནས་ལུགས་དེ་ག་རང་རེད། དཔེར་ན་ག་རེ་བཞག་ནའང་ཁོ་བཙལ་ནས་རྙེད་གི་མ་རེད། བུམ་པ་ལ་བཞག་ན་དེ་ག་རེད། མི་ལ་བཞག་ན་རྟ་ལ་བཞག་ན་ཟོག་ལ་བཞག་ན་ནམ་མཁའ་ལ་བཞག་ན་གཅིག་པ་རེད། བཙལ་ན་མི་རྙེད་པ་ཆུང་ཆུང་རེད། ཡིན་ན་དེ་བཙལ་ནས་མི་རྙེད་པ་ཟེར་དེ་ལ་སྒྱུ་ལུས་ལ་ཏོག་ཙམ་ཡིག་ཆ་ཁོ་ཏོག་ཙམ་ཡོད་ར། ཡིན་ན་དེ་རྩ་ངན་བློ་རྫོགས་མི་ཐུབ་ར་བ། བློ་ཡོངས་སུ་རྫོགས་པར་དགོངས་པ་རེད། དེ་ཅིའི་ཕྱིར། ད་ཡུལ་དེ་དག་དེ་མི་དམིགས་ཡིད་ཀྱི་རེ་ས་ལ་ལྟ་བ་དེ་ངས་དང་ཡོད་དང་པོ་བཤད་རྩ་དེ་སོ། དང་ཡོད་དང་པོ་བཤད་དེ་ཚོ་རེད། མཐའ་ཐམས་ཅད་རང་བཞིན་གྱིས་གྲུབ་པ་གནས་ཚུལ་ལ་གནས། གནས་ཚུལ་གྱི་གནད་དོ་ཟེར། རང་བཞིན་གྱིས་གྲུབ་པ་ལ་ཨ་ནི་མཐའ་ཐམས་ཅད་དེ་མཐའ་བྲལ་ཟེར་གྱི་ཡོད་ཨ། སྒྱུ་ལུས་པའི་མཐའ་གཅིག་མ་གཏོགས་ཁྱད་ཟེར་ར་ད་ང་ཚོ་ནང་གཅིག་འགྲོ། ཨོ་དེ་དེ་ཁོང་དེ་ད་ལྟ་དེ་སྲིད་ཁྱེད་རང་བས་སྐར་མ་ག་ཚོད་ཀྱི་དང་། ཨོ་ཡ་ད་དེ་ངས་ཐ་མ་དེ་ཅིག་དེ་རོ། མཐའ་བྲལ་དེ་ཟེར་ན་ད་གཞན་དག་དེ་ཚོ་ག་ན་ཅི་པ་རེད། སྔ་མ་དེ་ཚོ་རོ་ཆ་ལུགས་བཤད་ཚར་རེད། ད་མཐའ་བྲལ་གི་ཟླ་བ་གྲགས་པའི་ལུགས་གཅིག་དང་རོ། འགྲེལ་ཆེན་དྲི་མེད་ཀྱི་ལུགས་གཅིག་ངས་མ་གཅིག་འདས་ན་དྲན་སོང་རོ། མཐའ་དེ་རོ། ཆོ་འཕྲུལ་དེ་རོ། ག་རེ་ཟེར་ན། ང་ཚོ་ཡོད་པ་མ་ཡིན་མེད་པ་མ་ཡིན་ཟེར་དེ་ནི་གྲངས་ཀ་ཙམ་བལྟས་ན་ངས་ཚོར་འོང་མ་རེད། ནང་པ་ཤེས་རབ་ཆེན་མོ་མང་པོ་བཤད་ཚར། ཡོད་པ་ཟེར་ག་རེ་ཟེར། མེད་པ་ཟེར་ག་རེ་ཟེར། དོན་དག་ངོ་མ་དུ་མི་འཐད་པ་དེ་ཚོ་བཀག་དེ་རེད། སྒྱུ་ལུས་པས་དེ་གསལ་པོ་ཞུ་རྒྱུ། ཨོ་དེ་རེད། ད་འདི་ནང་ལ་དེ་ནི་མི་ད། ཤོག་གྲངས་18་པ་དེ་ཡོད་རེད་བ། གནད་འདི་ཤེས་ན་མཐའ་ཇི་ཙམ་མང་ཡོད་ཟེར་གྱི་ཡོད། དེ་གནད་འདི་ཤེས་ཚེ་ཀོ་ནི་ལེགས་པའི་ཟེར་ར་ད། གནད་དེ་འདི་འདྲ་ཞིག་ཟེར་ག་ར། གྲུབ་ས་སྦྱོར་ལམ་པའི་རེད་བ། གྲུབ་ས་སྦྱོར་ལམ་པའི་ཁ་ཤས་མཚན་མ་ལ་ཞེན་ཤེས་མེད་ནི་ལ་དེ་མ་ཡིན་ཟེར་མདོ་འདི་ནི་ཚིག་གི་ཡོད། དེ་དཔེ་ཆའི་སྐོར་ལ་རྗེ་རིན་པོ་ཆེ་དགག་པ་གནང་ནས། རྗེ་རིན་པོ་ཆེ་སོ་སྐྱེའི་གནས་སྐབས་ལ་ཅིག་ཅར་རྟོགས་ཟེར་དེ་དཔེ་མི་སྲིད་པ་རེད་ཟེར་དགག་པ་གནང་། དེ་ཡི་མདོ་དེ་དེ་མདོ་དེ་ངས་སྔོན་མ་ལ་དེ་དགག་པ་དེ་ཡག་པོ་ཞེ་པོ་ཡོད་ཙང་མང་པོ་ཉར་ཡིན་དང་། འཇིགས་སྐུལ་མདོ་རྒྱུད་སྦྱར་བའི་འགྲེལ་པ་ཚང་མ་ལ་བལྟ་གི་འདུག་དེ་ཐུགས་ལ་རེད་མི་འདུག་གཞུང་ལམ་ནས་ག་རེ་འདུག་གཞུང་ལམ་ནས་སྐབས་ལ་ཤེས་བྱེད་ལ་ཤེས་མི་ཤེས་གཉིས་སྦྱོར་ཡོད། དེ་ཙང་དེ་འཕྲོ་དེ་མངོན་པ་ཤེས་ན་ཤེས་བྱེད་ལ་ཤེས་གི་མ་རེད། བདེན་མེད་རྟོགས་ནས་གཞུང་ལམ་གང་མི་རྟག་སྤྱི་ལ་སོགས་པ་བདེན་མེད་བདེན་འཛིན་བདེན་མེད་རྟོགས་པའི་སྒོ་ནས་ཟིན་ནས་དེ་ཉིད་ཟུང་འཇུག་ཉམས་ལེན་བཟོ་ཐུབ་ན་ཤེས་བྱེད་ལ་ཤེས་སོ་གསུངས་ཡོད་འདུག་མདོ་དེ་རྒྱ་འགྲེལ་ཚང་མ་རེད་གཅིག་པ་རེད། ད་འདི་ནི་དེ་ཚོ་དེ་ག་བྱང་སེམས་སྦྱོར་ལམ་པའི་བདེན་འཛིན་རྟོག་པའི་ཞེན་ཡུལ་མེད་པ་ལ་གནས་པའི་ཤེས་བྱེད་ལ་ཤེས་པ་ཡིན་གསུངས་པ་ལྟར་རང་བཞིན་གྱིས་རྟོག་བྱེད་དུ་སྒྱུ་མ་ལྟ་བུ་ལྟ་བ་ལ་གནས་ཀྱིས་སོ། དེ་ལྟར་མོས་པ་དེ་ཉིད་ལ་བདེན་པ་ཤེས་ན་སྤྲོས་བྲལ་ལ་བདེན་པ་ཤེས་པ་ཡིན་པས་མཐའ་གསུམ་པ་ལ་ཟབ་པ་བསྟན་ནོ། གནད་འདི་ཤེས་ན་མཐའ་ཇི་ཙམ་མང་ཡང་རང་བཞིན་གྱིས་གྲུབ་པའི་སྦྲུལ་གྱི་ཚོགས་ལ་གནས་འཆའ་བ་ཤ་སྟག་ཡིན་པས། མཐའ་ག་ཚོད་བཙུགས་ཀྱང་རང་བཞིན་གྲུབ་པ་ལ་གནས་ཏེ་ནི་རང་བཞིན་གྲུབ་པ་ལྟ་ས་དེ་གི་མཐའ་གང་ཁེལ་ཚར་ཟིན་དང་དེ། ཡིན་པས་ན་ཟླ་བ་གྲགས་པས་མཐའ་ཐམས་ཅད་མཐའ་འདི་ལས་ལྷག་པ་མེད་གསུངས་པ་དང་ཟེར། རྩ་ཤེས་རབ་བྱེད་15་པ་ལ་རང་བཞིན་བརྟག་པ་དེའི་ནང་ཡོད་རེད། རང་བཞིན་མེད་པར་རྟོགས་ན་སྲས་རིན་ཆེན་མཆོག་དང་། མཆོག་འདི་ལས་མེད་ཅེས་ཀླུ་སྒྲུབ་ཀྱི་གཞུང་ལུགས་ལེགས་པར་གསུངས་པ་རེད། ཟླ་གྲགས་ཀྱི་རིགས་པ་60་པའི་འགྲེལ་བ་ལ་ད་འདི་གོ་ཡ་དེ་རིགས་པ་60་པའི་འགྲེལ་བ་དེ་ཁ་གསལ་བའི་སྐད་འགྲོ་རེད། སྤྱི་ལྡོག་མཐའ་དེ་མོ་འདི་ཟེར་ཏེ་རབ་བྱེད་18་པའི་ཚིག་ཙམ་ཡིན། དེས་ན་དེ་ལྟར་སྔོན་གོམས་པའི་མཐུ་ཡིས་དེ་དག་གི་བློ་ཡོད་པ་དང་མེད་པར་མཐོང་བ་ལས་འདས་པའོ། མཐའ་དེ་གཉིས་ལས་ལྷག་པའི་དབུས་མེད་པའི་ཕྱིར་ཟེར། ད་དེ་དབུ་མ་ཟེར། མཐའ་བྲལ་ཟེར་མཁན་དེ་མཐའ་དེ་གཉིས་ལས་ལྷག་པ་གི་ཐེག་པ་ལས་ལྷག་པ་ཅིག་ཡོད་མ་རེད། དབུས་མེད་པའི་ཕྱིར། དེ་ལ་ཡང་གནས་པ་མེད་པ་ཟེར། ད་འདི་ལ་མཐའ་བྲལ་གཉིས་གང་ཞིག་ཟེར་དེ་རེད། འོ་རྒྱུད་པའི་སྒོ་དབུས་ལ་གནས་དགོས་རེད། ཁོ་རང་བཞིན་གྲུབ་པ་ཁས་ལེན། རང་མཚན་གྲུབ་པ་ཁས་ལེན། གལ་ཏེ་རང་གི་མཚན་ཉིད་གཏན་ལ་ཡོད་ན་དེ་ལ་ལྟོས་པའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་ཕྱིར། དེ་འདྲ་ཞིག་དེ་མི་གཉིས་མ་ཟེར་དེ་དེ་རེད། དེའི་ཁ་ཐུག་རྒྱག་དེ་ཁོ་གོ། དབུ་མའི་ལྟ་བ་དེ་ཡོད་རེད་པ། རང་རྒྱུད་པའི་ལུགས་ལ་དབུ་མའི་ལྟ་བ་ཡོད་རེད། ཡོད་ན་རང་མཚན་གྲུབ་དེ་ཡིན་ཙང་རང་བཞིན་གྲུབ་པ་རེད། དེ་ཡིན་ཙང་ཟླ་བ་གྲགས་པས་ཕར་ལྟ་ས་ལ་ཁོ་དབུ་མ་པ་རེད། དེ་འདྲ་བཀག་པ་རེད་པ། དེ་འདྲ་བཀག་སེ་ཁས་ལེན་ཡོད། དབུ་མ་པ་ཚོས་བཀག་སེ་ཁས་ལེན་བྱས་ན་ལྟོགས་ཆ་ན་མ་རེད། དེ་འདྲ་བཀག་པོ་ཡོད་རེད་དེ། ཨ་ནི་འཇུག་པའི་ནང་བཞིན་གྱི་རྣམ་ཤེས་གཏན་མེད་མ་ཡིན་ནི། བྱེ་བྲག་སྨྲ་བ་ནི་སེམས་ཙམ་མེད་པ་དང་རྣམ་ཤེས་བདེན་གྲུབ་མ་ཡིན་ནི། དེ་གཉིས་ཀ་དང་ཡིན་ཟེར་མ་རེད། དེ་གཉིས་ཀ་མ་ཡིན་པ་རང་རྒྱུད་པའི་འདོད་པ་དེ་རེད། དེའང་མ་ཡིན་གསུངས་རེད། ཟླ་བ་གྲགས་པས། ཁོ་དབུས་ལ་གནས་ཏེ་མཉམ་པ་ཞིག་རྟག་ནས་གནས་པ་དེ་ཡིན་ཙང་དབུས་ལ་རྟག་ནས་ཡོངས་སུ་གནས་པར་མ་བྱ་གསུངས་ཏེ་མི་བདེན་གྱི་བཀའ་རེད། བཞི་པ་ཞེས་པ་བརྒྱད་པ་ཞེས་པ་དེ་དག་གི་གཉིས་པ་ས་བའི་ཞེས་པ་གང་ཞིག་གི་སྐྱེ་བོ་ཡོད་པ་དང་མེད་པ་ཐག་ཆོད་པའི་ཡུལ་རྟོགས་པས་གཉིས་སུ་མེད་པ་མ་ཡིན་པའི་ཕྱིར་ཞེས་ཟེར་རེད། རང་བཞིན་གྱིས་མི་ཤེས་པས་དེ་ལྟར་ཇི་སྲིད་དེ་ལ་དང་། ཡོད་པ་དང་མེད་པའི་མཐའ་དང་དབུས། དབུས་ཡིན་ཟེར། དབུས་མི་གནས་ཟེར་གསུངས་ཡོད་མ་རེད། དབུས་མི་དམིགས་གསུངས་ཡོད་མ་རེད། ཡོད་པ་དང་མེད་པའི་མཐའ་དང་དབུས་ཡོངས་སུ་བརྟགས་པས་མི་དམིགས་ཟེར། ཡོངས་སུ་བརྟགས་ཟེར། བརྟག་དཔྱད་སུ་མེད་ཟེར་ཏེ་ང་ཚོ་སྤྱི་པ་རང་གཞུང་དུ་བྲིས་ནས་ལོ་དེ་དུས་ལ་བཙལ་ནས་རྙེད་མ་ཟེར་སྤྱི་པ་རང་། སྦྱོར་ལམ་པ་ཁོ་རྗེས་ཐོག་ཏུ་གཉུག་མའི་ཡེ་ཤེས་དེ་ཁོ་རང་གཉུག་མའི་ཡེ་ཤེས་རེད་མ་གཏོགས་ཏེ། ནི་འཁོར་ལོ་བར་པའི་སྐབས་ནས་བཤད་པའི་བཙལ་ནས་རྙེད་མ་རེད་གསུངས། དེ་རྗེ་ཉན་ཐོས་རྒྱ་མཚོ་སྤྱི་པ་རེད། འཁོར་ལོ་བར་པའི་སྐབས་ནས་བཤད་ཀྱི་བཙལ་ཐོག་དེ་བདེན་པ་གྲུབ་མ་གྲུབ་ཚད་ག་རེད་གསུངས། འཁོར་ལོ་ཐ་མའི་སྐབས་ནས་བདེན་པ་གྲུབ་མ་གྲུབ་ཟེར་ཏེ། གཉུག་མའི་ཤེས་པ་དེ་ཁོ་སྔོན་མ་ནས་ཡོད་ཡིན་ཙང་སྲིད་པ་བཟོ་ཡོད་པ་ཡིན་ཙང་བདེན་པ་རེད། སྐྱེས་པ་སྐྱེས་མ་མ་རེད། ཁོ་གློ་བུར་བ་མ་རེད། དེ་ཡིན་ཙང་དེ་བདེན་པ་རེད། བདེན་པ་གྲུབ་པ་མིང་བཏགས་ཆོག་རེད། འཁོར་ལོ་བར་པའི་སྐབས་ནས་བཤད་པའི་བདེན་པ་གྲུབ་པ་དེ་མ་རེད། ཁོ་རང་གསལ་པོ་ཞིག་གསུངས་ཡོད་ན། དེ་ཡང་ཇོ་ནང་གི་ལྷོ་ཕྱོགས་ཇོ་ནང་སོགས་གསལ་པོ་བཤད་ན་གསལ་པོ་མང་པོ་ཞིག་འདུག་མ་གཏོགས་ད། དཔེར་ན་བདེན་པ་ཡིན་ན་བདེན་པ་གྲུབ་པས་མ་ཁྱབ་ཟེར་ན་ཅི་ཡོད་དྲག་རེད། དེ་ལྟར་བདེན་པ་དེ་བདེན་པ་རེད་དེ་བདེན་པ་གྲུབ་པ་མ་ཟད། རང་གི་སྒེར་གྱི་དེ་ངས་དྲི་བ་དྲི་གི་དྲི་གི་ངས་བརྟག་བྱས་ཡོད། ཨ་ནི་དེ་ཚད་དུ་བཞག་པ་དེ་ག་ལ་ཏག་ཏག་ཅིག་བདེན་པ་དང་བདེན་པ་གྲུབ་པ་གཉིས་གནད་གཅིག་པ་བཟོ་བྱ་དེ་ད་དེ་ཁུངས་བཅའ་ཟིན་པ་རེད། ཨ་ནི་མ་གཏོགས། འཁོར་ལོ་ཐ་མའི་སྐབས་ནས་བཤད་ཡོད་གཞན་དོན་རང་ལུགས་བསམ་བློ་གཏོང་ནས་གཉུག་མའི་གཉུག་མ་ཡིན་མ་ཡིན་པ་ནི་བདེན་པ་གྲུབ་པ་ནས་བཤད་དེ་བདེན་པ་གྲུབ་རེད་གོ། དཀའ་ངལ་ཡོད་དེ་འཁོར་ལོ་བར་པའི་ཞིག་སྐབས་ནས་བཤད་པའི་བདེན་པ་གྲུབ་པ་མ་རེད། དེ་རེད། དེའི་ཚེ་དབུས་ལ་ཡོངས་སུ་གནས་པ་མ་ཡིན་ཏེ། ད་འགྲེལ་ཆེན་དྲི་མེད་ཀྱི་གཟུགས་སོ། སྟོང་ཚན་པ། ཨ་ནི་འགྲེལ་ཆེན་དྲི་མེད་ཀྱི་དུས་ད་དེ་མི་མང་པོ་ཞིག་འདུས་ཏེ། དེ་གནས་འདི་ལ་དགོངས་ནས་མགོན་པོ་ཀླུ་སྒྲུབ་ཀྱིས་མཆོག་ཏུ་སེམས་ནས་བཞུགས་ཞེས་པའི་ཕྱིར་ན་རང་བཞིན་མེད་པ་ཡིན། དེ་ཡང་དཀྱིལ་འཁོར་འགྲེལ་ཆེན་དྲི་མེད་ཀྱི་མཐའ་བཞི་ཚོགས་པ་ནི་རང་བཞིན་གྱིས་གྲུབ་པའི་མཐའ་གཅིག་པོ་དེ་ལ་འདུས་པ་སོགས་ཏེ་རང་བཞིན་མེད་པའི་ཕྱོགས་ནི་མཐའ་མེད་པའི་ཕྱོགས་རེད་བ། དེ་སྐད་དུ་འགྲེལ་ཆེན་ལས་འགྲེལ་ཆེན་དྲི་མེད་ཀྱི། རང་བཞིན་མེད་པའི་ཕྱོགས་ནི་བཅོམ་ལྡན་འདས་ཀྱིས་ཕྱོགས་མེད་པར་གསུངས་སོ། དེ་མིན་ཁ་སང་ཕྱོགས་ཞེས་བྱ་བ་ནི་དངོས་པོ་དང་དངོས་པོ་མེད་པ་དང་མཐའ་ཉེར་ཞི། མཐའ་ཉེར་ཞི། མཐའ་ཉེར་ཞི་བཙུགས་ནས་མཐའ་དེ་ལ་ག་རེ་བཙུགས་ཟེར་ན། ཞེས་མཐའ་ཉེར་ཞི་ཙམ་དངོས་སུ་གསུངས་ནས་དེ་ལྟ་བུ་ཞེས་ད་དུང་མཐའ་ཇི་ཙམ་དགོངས་ཡང་རང་བཞིན་ཡོད་པ་ལ་ཕྱིར་སྐྱོ་བ་ཤ་སྟག་ཡིན་ནོ། རྒྱུ་མཚན་དེས་ན་རང་བཞིན་མེད་པའི་ལྟ་བ་འདི་ནི་མཐའ་བྲལ་གྱི་ལྟ་བ་ཡིན་པ་རིགས་གཏེར་པདྨ་དཀར་པོས་ནན་ཏན་མཛད་པ་ཡིན་ནོ། ད་དེ་རྫོགས་སོ། འོ་ལགས་སོ། དེ་ནས་དགེ་བའི་བཤེས་གཉེན་ཆེན་པོ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དགེ་བཤེས་ལགས་ཀྱིས་ཨ་ནི་གསུང་བཤད་ཀྱི་དུས་ཡུན་དེ་རྫོགས་པ་རེད། ད་དྲི་བ་དྲིས་ལན་གྱི་ཨ་ནི་དུས་ཡུན་དེ་རེད། ཨ་ནི་དགེ་བཤེས་ལགས་ཀྱིས་གསུངས་ཏེ་དེ་ནི་མ་ཟིན་ཐོ་ཞིག་རྒྱབ་དགོས་དྲན་སོང་སྟེ། དེ་ནི་མ་ཀློག་གི་ཀློག་གི་བྱས་དུས་དེའི་ནང་ལོགས་ལ་ང་རང་གི་སེམས་དེ་ཕར་འཛུལ་ནས་ཟིན། དེ་ནས་ཟིན་ཐོ་དེ་ཏག་ཏག་ཏག་ཅིག་ལས་བསྡད་མ་སོང་། ཡིན་ན་ཡང་མང་ཆེ་དེ་དགེ་བཤེས་ལགས་ཀྱིས་གསུངས་པའི་ཞེ་དྲག་ལྗགས་ཀློག་གནང་གི་འདུག་དེ་ཡིན་དུས་ད་ཟིན་ཐོ་དེ་མ་བརྒྱབ་ན་དྲག་ས་རེད་དྲན་སོང་། ཡིན་ན་ཡང་ས་བཅད་མ་གཏོང་ཙམ་ཅིག་མ་བརྒྱབ་པ་ཡིན་ན་ཡང་དགེ་བཤེས་ལགས་དགོངས་ཟིན་ཏེ་ཁ་ཚིག་སྔོན་མ་དེ་ཚོ་ཟིན་ཐོ་བརྒྱབ་ཤག་ངས་དེ་བརྒྱབ་མེད། དགེ་བཤེས་ལགས་འདི་ཡང་གསུང་སྲིད་ཀྱི་རེད་དྲན་སོང་། ངས་དེ་དམ་ཆོས་ཅིག་ཡིན་ན་ས་བཅད་མ་གཏོང་ཙམ་ཅིག་བརྒྱབ་བཞག་ཡོད། ཐོག་དང་པོ་ལ་ག་རེ་རེད་ཟེར་ན། དོན་དམ་རྟོགས་པའི་ཡེ་ཤེས་དེ་ལ་དོན་དམ་ཞེས་བཏགས་པ་དེ། ཨ་ནི་ད་ཁ་ཤས་ཀྱིས་ད་དོན་དམ་ངོ་མ་རེད་ལབ་ཀྱི་འདུག་ཁ་ཤས་ཀྱིས་དོན་དམ་ངོ་མ་མ་རེད། དོན་དམ་རྫུན་མ་རེད་ཟེར་གྱི་འདུག་དེ་ནི་སེམས་ཅན་གྱི་རྒྱུད་ལ་ཡོད་པའི་བདེ་བར་གཤེགས་པའི་སྙིང་པོ་དེ། ཨ་ནི་ད་སངས་རྒྱས་དངོས་ཡིན་དང་མིན་ཟེར་དེ་ནི། ད་བོད་ཀྱི་དེ་ནི་རྙོག་དྲ་མང་པོ་ཞེ་དྲག་ཡོད། ཡིན་ན་ཡང་ཟེར་ད། རྒྱུད་བླ་མའི་ནང་ལ་རྒྱུ་ཡི་མིང་འབྲས་བུ་ལ། འབྲས་བུའི་མིང་རྒྱུ་ལ་བཏགས་པ་ཡིན་གསུངས་འདུག་དེ་ག་ནང་བཞིན་གྲུབ་ཆེན་འབའ་བ་བ་དྲེག་གི་གསུང་ལ་ཡང་དེ་འདྲའི་ནང་དུ་འཁོད་བཞག་ ཨ་ནི་དེ་གསུངས་སོང་། ཨ་ནི་དེའི་ནང་ལ་ད་གང་ལྟར་སངས་རྒྱས་ཀྱི་ཡོན་ཏན་སྐུ་གསུམ་ལྷུན་གྲུབ། ད་མཚན་དཔེ་ཀུན་རྫོབ་སེམས་ཅན་གྱི་རྒྱུད་ལ་ཡོད་མེད་ལ་ད་བོད་ཀྱི་ནི་ཆོས་བརྒྱུད་དེ་ཚོ་དཔེ་མི་སྲིད་ཞེ་དྲག་གི་རྩོད་པ་མ་འདུག་ད་དེ་ཡི་བཞེད་དགོངས་དེ་ཚོ་རེ་རེ་བཞིན་དུ་གི་ས་གཞི་གནང་བཞག་ཕལ་ཆེར་ཐུག་ས་དེ་ཕལ་ཆེར་དེ་ཐུག་ཡོད་ས་རེད། རྒྱུ་མཚན་ག་རེ་ཟེར་ན། ཚོང་པ་དེ་ཚོང་རྒྱག་གི་ཡོད་རེད། ད་མང་པོ་ཞིག་ཚོང་རྒྱག་གི་རྒྱུ་མཚན་ག་རེ་རེད་ཟེར་ན། འབྲས་བུ་དེ་ཕྱུག་པོ་ཆགས་ཡ་དེ་རེད་བ། ཐབས་ལམ་འདྲ་མིན་སྣ་ཚོགས། ཚོང་པ་སྡུག་པ་ཡིན་ན་མི་མགོ་སྐོར་བཏང་བསད་དམག་ཁུལ་ཇག་པ་བརྒྱབ་སྟེ། ཚོང་པ་ཡག་པ་ཡིན་ན་ད་ད་དུང་ངས་ཕ་གི་ནས་སྒོར་མོ་10་སྤྲད་ཡིན། ད་ཁྱོད་སྒོར་མོ་དེ་དང་གཉིས་ཙམ་ཞིག་ཐོལ་པ་སྤྲད་ཤོག་ཟེར། ད་ཡ་རབས་འདྲ་བོ་བྱས་དེ་འདྲས་བྱས་ནས་འགྲོ་སོང་། ད་ཡིན་ན་ང་རང་ཚོ་ཚང་མ་ཡིན་ན་ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཞིག་སྒྲུབ་ཡ་ཡོད། དེ་སྒྲུབ་སྟངས་ཀྱི་ཐབས་ལམ་གྱི་ཐོག་ལ་འདྲ་མིན་སྣ་ཚོགས་ཡོད་རེད་ཟེར་བསྡད་རེད། ད་དེ་ཡིན་དུས་དེ་ཐབས་ལམ་དེ་འཚོལ་ཡག་གི་ཐོག་ལ་ད་མང་པོ་ཅིག་དེ་རྩོད་པ་ཤོར་གྱི་ཡོད་རེད། ད་རྩོད་པ་མང་པོ་ཤོར་གྱི་ཡོད་རེད། ད་དེ་ཡིན་དུས་ཁ་ཤས་ཀྱིས་ཟེར་ན་ད་ཐབས་ལམ་དེ་རང་ཉིད་རང་ལ་ཏག་ཏག་འདུག་ཟེར། དེ་ཧ་གོ་དང་མ་གོ་འདི་ནང་ལོགས་རང་ལ་ཏག་ཏག་འདུག་ཟེར། དེ་རེད་མི་འདུག་ཁ་ཤས་ཀྱིས་གཞན་པ་ཅིག་ནས་ཏག་ཏག་རེད་ཤག་ཟེར། དེ་ང་རང་ཚོ་ཕར་གཙང་མ་བཟོས་ནས་གཞན་པ་ཅིག་ནས་ཏག་ཏག་ཐོབ་ཡ་འདུག་ཟེར། དེ་མདོར་བསྡུས་ཏེ་བཤད་པ་ཡིན་ན། ད་གང་ལྟར་རང་གི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་དེ་སངས་རྒྱས་ངོ་མ་ཡིན་དང་མིན་རོ། འོ་དེ་གཅིག་དང་། དེ་ནི་ད་ལྟ་དེ་ད་ལྡབ་སྐྱོར་བྱེད་མཁན་འདྲ་བོ་ཞིག་ཆགས་སོང་། དེ་ནི་ད་འདས་ལ་ང་རང་ཚོ་བོན་པོ་གི་བསྟི་གནས་ཡིན་པ་ཡིན་ཙང་ཡང་དེ་ཁྱེད་རང་ཚོ་གོ་དགོས་རྒྱུ་གལ་ཆེན་པོ་རེད་དོ། མཚམས་མཚམས་ཡང་དགེ་བཤེས་ལགས་ཀྱི་ཁ་པར་ནང་ལ་འདྲ་མི་འདྲ་གསུང་བ་ཡིན་ན་དེ་ཏག་ཏག་རེད་དོ། ཚིག་སྦྱོར་ཁ་ནས་ཡུ་བ་ཐུག་ཡུ་བ་ཐུག་ནས་འཇུ་ས་མེད་ས་ཨ་རུ་ཁ་ནས་གཏམ་དཔེ་ཡོད་རེད། དེ་ཡིན་དུས་བོན་དང་གཡུང་དྲུང་བོན་གཉིས་ལ་ཁྱད་པར་ཡོད་རེད། གཡུང་དྲུང་བོན་ནང་པ་མ་ཡིན་ན་ད་བོད་ནང་པ་རྩ་བ་ཉིད་ནས་མི་འདུག་ཟེར་ངས་ཐག་གཅོད་བྱེད་ཀྱི་ཡོད་ཟེར་ཁོང་བཤད་ཚར་བ་ཡིན་གསུངས་སོང་སྟེ། ཡང་དགེ་བཤེས་ལགས་ཀྱིས་ལན་ཕ་གི་ནས་དྲི་བ་གསེར་འདྲ་བོ་དྲིས་པ་ལན་གསེར་འདྲ་བོ་རྒྱག་གི་ཡོད། ལྕགས་འདྲ་བོ་དྲིས་པ་ན་ལྕགས་འདྲ་བོ་རྒྱག་གི་ཡོད། ཧ་ཡང་འདྲ་བོ་དྲིས་ན་ཧ་ཡང་འདྲ་བོ་རྒྱག་གི་ཡོད། དེ་ཡང་ཐུགས་ལ་བཞག་དགོས་རྒྱུ་གལ་ཆེན་པོ་རེད་འདུག་དེ་ནི་དགེ་བཤེས་ལགས་ཀྱིས་དེ་ནི་ག་ཚད་དེ་མ་ག་ཚད་གསུང་བཤད་གནང་ཡོད་དུས་དཔེ་མི་སྲིད་དོགས་བདེ་པོ་རེད་ཤག་དེ་ལྗགས་རྩོམ་འདུག་དེ་ནི་དཔེ་མི་སྲིད་པའི་དེ་ཡག་པོ་ཞུ་དགོས་རེད་སོང་། དེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནི་དྲི་བ་ཡིན། དྲི་བ་དེ་ད་ལན་དམིགས་བསལ་བྱས་ནས་ཟིན་དགེ་བཤེས་ལགས་ལ་དྲི་བ་ཡོད་ཟེར་ས་ཁ་སང་ནས་ཟིན་མང་པོ་ཞིག་བཤད་བསྡད་འདུག་དེ་ཡིན་པ་ཡིན་ཙང་ཁྱེད་རང་ཚོ་མི་རེ་རེ་ལ་དྲི་བ་རེ་རེ་མ་གཏོགས་མེད། དེ་འདྲའི་དྲི་བ་ཁོང་ཚོ་གནང་རོགས་གྱིས། དེ་ནི་ས་བཅད་རྩ་བ་ཉིད་ནས་མེད་པ་བྱས་དྲི་བ་ཁ་ཐུག་ལགས་སོ། ཡ་ད་མདོ་གཡུང་དྲུང་བོན་ནས་ད་ཆོས་འགྲོ་མི་འདུག་པ་དེ་ཐུག་ས་ཡིན་ན་མིན་ན་དེ་ཐུན་མིན་དང་ལྟ་ངན་གཉིས་ཀྱི་ཕྱེ་སྟངས་ཁྱད་པར་ཐུག་བསྡད་འདུག་དགེ་ལུགས་དམིགས་བསལ་གྱི་ཐུན་མོང་མ་ཡིན་པ། རྒྱུ་ཡི་སངས་རྒྱས་དང་འབྲས་བུ་སངས་རྒྱས་ཟེར་ཐུན་མིན་དང་ལྟ་ངན་གྱི་འཇུག་པའི་ད་དེ་དང་དུ་བྱས་ན་དམིགས་བསལ་ཁྱད་པར་ཡོད་ན་ད་རྒན་ཁ་ཐུམ་དེ་དེ་ཡིན་ས་རེད། ད་དེ་ནི་དུས་ཚོད་སྤྲད་རོགས་ཟེར་ན་དེ་དམིགས་བསལ་གལ་ཆེན་པོ་ཆགས་ཏེ་ཞུ་གི་ཡོད། དེ་ཁོང་ཡིན་ན་གསུང་རོགས་གྱིས། དེ་ཁོང་ཡིན་ན་ང་ཁ་ཐུག་ནས་མཁས་རོགས་གྱིས་ཤིང་པ། ཁ་ཐུག་མཁས་རོགས་གྱིས་ཡག་པོ་གྱིས་སོང་། ད་ལྟ་དེ་དགེ་ལུགས་ཀྱི་ཆེ་བ་ཡིན་ན་རྗེ་རིན་པོ་ཆེ་གིས་ད་ཡར་སྔོན་ནས་འགྲོ་མགོན་བློ་གྲོས་རྒྱལ་མཚན་གྱི་གཞུང་དེ་བཏང་ཙམ་པ་ད་ཚིག་གསལ་ངས་ཞེ་དྲག་ཞུ་ཡས་དེ་མི་འདུག་ཟེར་ན། དེ་ཐུན་མིན་དང་ལྟ་ངན་གྱི་ཁྱད་པར་ཕྱེ་གི་འདུག་དྲན་འདུག་དཔེར་ན་ང་རང་ཚོའི་རྒྱུད་ལ་ཡོད་པའི་གཞི་བདེ་གཤེགས་སྙིང་པོ་ལ་དེ་སངས་རྒྱས་སུ་མིང་བཏགས་པ་རེད། རྒྱུ་ཡོང་བཞིན་བཏགས་ཡོད་རེད། དཔེར་ན་སྦྱོར་རྒྱུ་དང་སྦྱོར་འབྲས། ཉེ་རྒྱུ་དང་ཨ་ནི་གང་དེ་ཉེ་འབྲས་ད་དེ་རིགས་རྣམ་གཞག་ཅིག་ཡོང་ཙམ་མདོར་བསྡུ་བ་ཡིན་ན་གཞུང་ཁོ་རང་བཏང་ཙམ་པ་ལ་དེ་སངས་རྒྱས་མ་ཡིན་པ་དེ་སངས་རྒྱས་སུ་མིང་བཏགས་པ་དེ་ལྟ་ངན་ཡིན་པ་དེ་གཞུང་གི་མ་ཁོག་དགོངས་པ་ན་དེ་ཞིག་སྟེ་དེ་བར་ང་རང་ཚོར་སྣང་བྱུང་གི་འདུག་ད་དེ་ཡིན་ཙམ་ངས་དེ་གང་དེ་ཐུགས་རྒྱ་ཡངས་པོ་བྱས་པས་དེ་དཔེ་ཕྱོགས་དང་ཕྱོགས་རིས་མེད་ད་དེ་ངས་མཇུག་དེ་ཅིག་ངས་མཇུག་པོ་ཅིག་ལོག་ཡིན་ཏེ། འོ་དེ་ངས་ཡིན་གྱི་མི་རེད་བརྟག་ཞིབ་གནང་རོགས་བྱས་ད་ངས་ཞུ་ཡས་ངོ་མ་རེད་དེ་ཡིན་ད་དེ་ངས་ད་ནི་རིས་མེད་ཡིན་ད་རྒན་གྱིས་ཅིག་ཏིས་ཏིས། དེ་ཅིག་ལྟ་རོགས་བྱས། ད་ངས་ད་དགེ་ལུགས་པའི་དམིགས་བསལ་ཐུན་མོང་མ་ཡིན་པ་ཡིན་བ། ད་དེ་ཡིན་དུས་ཙམ་པ་གཉིས་པ་ངས་ག་རེ་ཞུ་ཡིན་ཟེར་དགེ་ལུགས་ཀྱི་ད་ང་རང་ཚོ་རི་བོ་དགེ་ལྡན་པའི་ཕྱོགས་ནས་དམིགས་བསལ་གྱི་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་རྣམ་གཞག་ཅན་ཚོ་དབུ་མའི་དཀའ་གནད་ཅན་དམིགས་བསལ་ཐུན་མོང་མ་ཡིན་པ་ཞིག་སྤྲོ་བསྡད་ཀྱི་ཡོད་རེད། རྗེ་རིན་པོ་ཆེ་ངོ་མཚར་ཡོད་ན་མེད་ན་དེ་འདི་ཡིན་ཟེར་ད་དེ་དེབ་རྒན་མང་པོ་ནས་བྲིས་པ་ཡང་ངས་མཐོང་སོང་། དགེ་བའི་བཤེས་གཉེན་མང་པོ་ཞིག་ཡོད་ཡང་དེ་འདྲ་མཐོང་སོང་། ད་ངས་འདུག་སེ་ལྟ་འོང་ཙམ་པ་ལ་བོན་པོའི་གི་ད་ལྟ་གཞུང་ད་འགྲོ་མགོན་བློ་གྲོས་རྒྱལ་མཚན་ལགས་སུ་གཞུང་མང་པོ་ཞིག་གནང་ད་རྗེ་རིན་པོ་ཆེ་དབུ་མའི་དཀའ་གནད་ཅན་གྱི་རྣམ་གཞག་དེ་ཆེད་དེ་ཕལ་ཆེར་འགྲོ་མགོན་བློ་གྲོས་རྒྱལ་མཚན་གྱི་དྲི་མེད་གསལ་སྒྲོན། དེ་བཞིན་དུ་ས་ལམ་གྱི་རྣམ་གཞག་དེ་བཞིན་དུ་ཨ་ནི་གང་ཅི་རྣམ་འགྲེལ་དེ་ཚོ་ནི་དོན་དག་རྡོག་རྡོག་དེ་ཆ་ཚང་ཡོད་བསྡད་ཡོད་ས་རེད། ལྷག་དོན་དུ་མེས་སྟོན་ཤེས་རབ་འོད་ཟེར་དེ་དེ་ཆ་ཚང་ཡོད་བསྡད་ཡོད་འདུག་ད་དེ་ཡིན་དུས་ཙམ་པ་རྗེ་རིན་པོ་ཆེ་གི་ཅིག་གསར་གཏོད་ཡིན་ན་མིན་རྣམ་གཞག་ཅིག་ཡོང་ཙམ་པ་དེ་ཡང་སྔོན་ལ་དེ་འདྲའི་རྣམ་གཞག་ག་འདྲ་ག་འདྲ་བྱུང་དེ་ཚོ་གསར་གཏོད་དགོས་ཙམ་ད་དྲི་བ་དེ་དང་པོ་དེ་རྒན་ལགས་དེ་ཐུགས་སྣང་ཡོང་བ་ཅིག་དེ་ག་རང་རེ་སྐུལ་ཅིག་དཔེ་ཡག་པོ་འདུག་དེ་ག་རེ་ཟེར་ན། ང་ཚོ་ཁྲི་སྲོང་ལྡེ་བཙན་ཡབ་སྲས་ནས་པ་ཚ་བར་ཐང་གི་བར་ལོ་ཙཱ་འདུས་ཡོང་། པ་ཚ་ལོ་ཙཱ་བའི་སྐབས་ལ་པ་ཚ་བུ་བཞི་བྱོན་ནས་དེའི་ནང་ལོགས་ལ་དེ་ནི་མི་ད་གཙོ་བོ་ཉི་མ་རྡོ་རྗེ་པའི་ཆོས་ཚོགས་རྒྱག་གི་ཕེབས་པ་རེད། ཁྲི་སྲོང་ལྡེ་བཙན་སྐབས། རོ་རྒྱན་པའི་ཆེད་དུ་རྒྱག་དེ་ག་བརྡ་སྤྲོད་པའི་ལུས་ཁ་གསལ་བོ་དེ་ཚོ་ཁྱེད་ལ་བདེ་བོ་ཡོད་རེད་བ། མེད་ཡིན་ཙང་ད་བརྡ་སྤྲོད་པའི་གི་སྐྱབས་འགྲོ་དང་བཅས་པ་འདྲ་བ་དང་རུས་པ་དང་བཅས་པའི་འགྲེལ་བ་དང་དེ་གསལ་བོ་ཡོད་མ་རེད། དེ་བརྗོད་ཡོད་མ་གཏོགས། རྩ་ཤེ་གི་ཊིཀ་ཆད་ཁ་ས་དེ་ཚིག་གསལ་དང་འཇུག་པ་རྩ་འགྲེལ་དེ་ཚོ་བརྗོད་ཡོད་མ་རེད། རྒྱུ་མེད་དུས་སྐབས་ལ། ད་མི་སྒེར་ལ། ལྷ་ས་ལོ་ཙཱ་བ་ཕེབས་ནས། ད་ས་དེ་ཆེན་པོ་རེད། ཁོ་རིགས་གཅིག་རྐང་འཛིན་སོགས་རྒྱ་གར་འགྲོ་ནས་དེ་བརྡ་སྤྲོད་པ་རིགས་གཅིག་རྐང་འཛིན་སོགས་ལ། མདོ་སྔགས་རིག་གཞུང་དེ་ལས་དེ་ག་ལ་ཁོ་བོད་ཆས་ཞུས་ནས་དེ་ནང་ཐུགས་སྲས་པ་ཟེར་མཁན་ཞིག་རེད། ཐུགས་སྲས་པ་ཡེ་ཤེས་འབྱུང་གནས་གི། དེ་ནས་སྔ་རབས་དང་འདྲ་བོ་ཡོད་གོ། ལྟ་གྲུབ་འདྲ་བོ། དེ་ནས་བཟོ་ནས་ལོ་ཆེན་སྐྱབས་འགྲོ་བ་ཚོ་རྗེ་རིན་པོ་ཆེ་བླ་མ་སློབ་མ་གཉིས་ཀ་རེད། ཁོང་གི་དབུ་མ་ནང་ལོགས་ལ་ད་ག་རོ་དེ་འགྲེལ་པ་ནང་བྲིས་ཡོད་རེད། དེ་ནས་སྟག་ཚང་ལོ་ཙཱ་དང་གུར་མཁྱེན་གོ་ར་ལ་སོགས་པ་ཚོ་ཁོ་ཚོ་འདྲ་བོ་ཡོད་དེ་མི་འདྲ་ས་མང་པོ། ཁོ་ག་ཚོད་ངས་ལྟ་ན་རྗེ་རིན་པོ་ཆེ་ཕེབས་ཚར་ཀྱང་ཡང་རིག་པའི་རྣལ་འབྱོར་བརྟན་ཐོག་མང་པོ་སླེབས་ཡོད་པ་དེ་ནས་འདི་ཚོ་མི་འགྲོ་བྲལ། རྗེ་རིན་པོ་ཆེ་དེ་ག་རེ་བྱས་ཟེར་ན་རྗེ་བཙུན་རེད་མདའ་བ་ཟེར་ན་རག་ཡོང་དེ་འགྲེལ་བ་དེ། སྣར་ཐང་མཁན་པོ་ཀུན་དགའ་དཔལ་ཟེར་ནས་རྨ་བྱ་བྱང་ཆུབ་ཡེ་ཤེས་ཟེར་ནས་ཅིག་ཡོད་རེད། དེ་ཚ་བོ་རྨ་བྱ་བྱང་ཆུབ་བརྩོན་འགྲུས་རེད། པཎ་ཆེན་ཤཱཀྱ་ཐུབ་དེ་ཁོ་ནི་རྨ་བྱ་བྱང་ཆུབ་བརྩོན་འགྲུས་ཀྱང་བོད་ཆེ་རེད། རྗེ་རིན་པོ་ཆེ་གསེར་ཡིག་ནང་ལོགས་དེ་གསལ་བོ་ཞིག་རེད། ཁོ་ཁ་ཁ་ཡིན་པ་གཅིག་དེ་ཨ་ཞང་གཅིག་དེ་ཚ་བོ་རེད། དེ་ཙང་ཁོང་རྨ་བྱ་བྱང་ཆུབ་ཡེ་ཤེས་ཀྱི་འགྲེལ་པ་དེ་ཁྱེར་ནས་བློ་ཡུལ་མ་ཤོང་རེད་ད། དེ་ཡིན་ཙང་སྐད་གྲགས་ནི་ཆེན་པོ་ཞིག་རེད། དཔེ་ག་ཆེ་ཤ་ར་བ་ས་ནས་སློབ་མ་རེད། པ་ཚ་བ་བོད་ཆེ་ཟེར་ནས་སྐད་གྲགས་ཆེན་པོ་ཚིག་དོན་གཉིས་ཀ་ལ་མཁས་པ་ཟེར་ཡོད་གྲགས་རེད། ཡིན་ན་ཚིག་དོན་གཉིས་ཀ་ལ་མཁས་པ་དེ་ཕར་བཞག་ནས་ཚིག་དོན་གཉིས་ཀ་ལ་མི་མཁས་པ་དེ་འཛིན་གྲྭ་བྱས་སོང་ད། ཐ་སྙད་ངས་གསར་པ་བཟོ་མ་རེད། དེ་སྔ་མ་ལོ་གཅིག་གཉིས་པ་ནས་ཡོད་རེད། ཚིག་དོན་གཉིས་ཀ་ལ་མི་མཁས་པ་ཟེར་དེ་ཐུགས་སྲས་པ་རེད། ཚིག་དོན་གཉིས་ཀ་ལ་མཁས་པ་ཟེར་རྨ་བྱ་རེད། དེ་ཙང་རྨ་བྱ་གི་འགྲེལ་པ་དེ་སྣར་ཐང་མཁན་པོ་ཀུན་དགའ་དཔལ་ས་ནས་དེ། ད་དེ་ཡིན་ལེ་མིན་ལེ་ཅིག་མི་རག་ཡོད། ད་དེ་འགྲེལ་པ་ཆེ་ཡོད་མ་རེད་མ་གཏོགས་ར། དེ་ནས་བཟུང་ནས་ཁྲིད་དུ་རེད་དེ་ར། ད་དེ་རྗེ་རིན་པོ་ཆེ་དེ་གསེར་གཏེར་བཟོ་དེ་ག་ལ་རྗེ་རིན་པོ་ཆེ་སྔོན་ལ་གཡུང་དྲུང་དེ་དེ་ནས་མཁས་པ་ཚོ་མང་པོ་ཞུ་ཡས་ཡིན་ཙང་དེ་ཚོ་གོ་ཨ་ནི་རི་ལ་ཞིག་འདུག་གཡུང་དྲུང་ཕེབས་དེ་ཚོ་རི་ལ་ཞིག་བྱུང་འདུག་དེ་ང་ཚོ་ད་ག་རེ་དེ་དེ་ར་དཔེ་ཆ་དེ་དག་གོང་དང་དེ་ཚོ་དེ་ག་ལ། པ་ཚ་བུ་རྨ་བྱ་དང་འབྲེལ་བ་ཡོད་ས་གི་རེད། དེ་ངས་ནི་ཕྱི་དུ་རྗེ་རིན་པོ་ཆེ་ས་གཏེར་མ་རེད། དེ་ཚོ་རྨ་བྱ་བྱང་ཆུབ་ཡེ་ཤེས་ཀྱི་རྨ་བྱ་བྱང་ཆུབ་བརྩོན་འགྲུས་ཀྱི་འགྲེལ་བ་ཐེར་འབུལ་བྱས་མི་འགྲོ་རེད། དེ་ཚོ་དེ་རྡོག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 ་བཟོ་ནས་དེ་གཅིག་གཉིས་ས་གཅིག་བརྒྱད་དེ་ཕྱོགས་གཅིག་བསྡད་མ་དེ་ཡིན་ནི་ཆ་ཚང་ལོག་ཡོད། ཆ་ཚང་ཡོད། དེ་རྒྱ་གར་ལ་ཡོད་དེ་ཆགས་དེ་རེད། དེ་ང་ཚོ་བོད་ལ་ཉི་མ་ལ་ད་ས་སྐྱ་ཕྱོགས་ལ་མཁས་པ་མང་པོ་ཡོད་རེད་བ། རྗེ་རིན་པོ་ཆེ་ཕེབས་དུས་སྐབས་དེ་ས་སྐྱ་ཕྱོགས་ཀྱི་དེ་ནས་དེ་རྙིང་མ་ཡོད་རེད། ཀུན་མཁྱེན་རང་ཉིད་ཕེབས་རེད། ད་དེ་པ་ལ་དེ་ལ་ཁོ་གཙོ་བོ་དེ་སྔགས་ཕྱོགས་ནས་མ་གཏོགས་མདོ་ཕྱོགས་ལ་རྙིང་མ་དེ་དོ་སྣང་བྱེད་མི་འདུག་ཨ། དེ་བཟོ་དུས་སྐབས་ལ་ད་རྗེ་རིན་པོ་ཆེ་གི་དེ་ནས་བཀའ་བརྒྱུད་ནི་ཁོ་རང་སྒྲུབ་པ་ཉམས་ལེན་སོགས་ལྷོ་ཕྱོགས་སུ་སྒྲུབ་པ་ཉམས་ལེན་སོགས་ཕེབས་དགོས་རེད། ཞེ་དྲག་དེ་དགེ་མ་དེ་ཚོ་བསྡད་གི་མི་འདུག་ཀཿ་ཐོག་པའི་གདན་ས་དེ་ཚོ་ཀཿ་ཐོག་པའི་གདན་ས་མང་ཆེ་བ་ས་སྐྱ་བཟོས་སོང་། ཁོ་ས་སྐྱ་དེ་ཚོ་སྒྲུབ་པ་ཉམས་ལེན་བཟོ་མཁན་ཡོད་རེད་དེ་མང་ཆེ་བ་བསྡད་དེ་འདུག་དགེ་མ་ལྷོ་ཕྱོགས་ལྷོ་ཕྱོགས་ལ་དཔེ་ཞེ་པོ་བརྩི་གི་རེད། དེ་བཟོ་དུས་སྐབས་ལ་རྗེ་རིན་པོ་ཆེ་ཕེབས་ཡ། ཕེབས་ནས་ཨ་ནི་ཀཿ་ཐོག་པའི་གདན་ས་དེ་ཚོ་རྗེ་ཡབ་སྲས་དེ་ཚོ་གཅིག་པ་རེད། དེ་ནས་བཟོ་ནས་ད་ས་གཏེར་འདྲ་ཞིག་གྲུབ་མཐའ་མང་པོ་ཅིག་ཞུས་དུས་སྐབས་ལ་དཀའ་གནད་བརྒྱད་ཟེར་མཁན་དེ་བོད་ལ་དར་ཞིང་དེ་དམིགས་བསལ་གྱི་སྔ་རབས་དང་ཐུན་མོང་མ་ཡིན་པ་བརྒྱད་གསལ་བོ་བཟོ་དེ་ནས་རྣམ་པར་རྟོག་པའི་གྲུབ་མཐའ་མཐའ་ཡས་པ་ཡོད། ཡིན་ན་རེ་ཞིག་དཀའ་གནད་བརྒྱད་བཤད་ཡོད་ཟེར་ནས་དཀའ་གནད་བརྒྱད་ཚད་མ་གཉིས་བཤད། འཇུག་པའི་ཊིཀ་ཆད་རུ་གཅིག་དང་དཀའ་གནད་བརྒྱད་ཀྱི་དམིགས་བསལ་གྱི་གཅིག་འཕྲོས་དང་དེ་དུས་རྒྱལ་ཚབ་རིན་པོ་ཆེ་ཟུར་ཁྲིད་བྱས། དེ་ཡིན་ནོ་འབྲས་བུ་ས་ཡི་སྐབས་ཀུན་མཁྱེན་ཡེ་ཤེས་ཀུན་མཁྱེན་ཀུན་མཁྱེན་རྒྱ་མཚོ་དེ་མི་འདྲ་བ་ཡོད་ན་དེ་ནི་གཅིག་པ་རེད་མ་རེད། འོ་དེ་ཡིན་ཙང་དེ་ང་ཚོ་ཉམས་ཞིབ་བཟོས་རེད་པ་དང་ཁྱོད་རང་དྲི་བ་དེ་ང་ལན་གསལ་པོ་བྱ་ཡོད་མ། ཁོ་ག་རེ་ཟེར་ན། འདི་རེད་དེ་མ་རེད་ཟེར་ངས་ཐག་བཅད་ཚར་མ་རེད། དེ་ཙང་ས་བོན་ལོ་རེད། ཁོ་ག་རེ་ཟེར་ན། པ་ཚ་བ་དེ་དེ་རྨ་བྱ་བྱང་ཆུབ་ཡེ་ཤེས་ལ་དཔེ་ཆ་ལྷག་དེ་ཡིན་ཙང་། དེ་ལ་བརྟག་དཔྱད་བཟོ་ཆོག་པ་མ་གཏོགས་ཡིད་ཀྱི་མེ་ནི་གཡུང་དྲུང་བོན་ནང་བཞིན་ཡིན་ནི་དེ་ཅུག་ཅུག་བཏགས་འགྲོ་དགོས་མ་མི་གར་བཏགས་བཏགས་ཡིན་བཟོ་ནས་ཁ་ཚིག་ང་ཚོ་ག་རང་ཅི་པར་བ། དེ་ནས་ག་རེ་ལ་བཏགས་ཡིན་བཏགས་ཡིན་བཟོ་ནས་འོ་དེ་ནས་ལས་ཆ་འདི་ནི་ཚིག་ལས། ཡང་ཕར་ལ་བློ་བཤད་རོགས། དེ་ནས་བཟོ་ཆོས་རེད་མ་གཏོགས་ཅི་ཅི་བཙོང་མ་བཙོང་ཆོག་ཡིན་ནི་མ་རེད་བ། དེ་ནས་ཅི་དེ་ཁྱེར་ནས་ཡོད་མ་རེད། སུ་བསྐུར་ཡོད་མ་རེད། དེ་ཐག་བཅད་པ་རེད་ཁྱེད། འོ་ལགས་སོ། དེ་ནས་བཀའ་འདྲི་གནང་མཁན་མུ་མཐུད་ནས་གནང་རོགས་བྱེད་ཞུ་རྒྱུ་ཡིན། ལགས་སོ། ཨ་ནི་ས་ཆེན་པ་དེ་ཚོ་ཨ་རིམ་པ་ཚོ་དེ་ཨ་ནི་ཆུ་ཁ་དེ་བོད་པའི་ཁྱིམ་མི་ཡིན་དང་དེ་ཡོད་ཨ་ནི་ས་ཆ་བ་དང་དེ་ཨ་ནི་གོ་བ་རིང་ཉིན་དྲི་བ་ག་རེ་ཡིན་ཞུ་ན། ཐེག་པའི་རྗེས་འགྲོ་གྲུབ་མཐའ་སྨྲ་བ་ལ་ཤེས་འདོད་གཉིས་དང་སེམས་དགག་པ་བཞི་རུ་གྲངས་ངེས་སོ། དེ་ལས་གཞན་པའི་བཞི་པ་ཐེག་པ་བཞི་པ་ལ་སོགས་དང་བཞི་པ་དང་གསུམ་པ་ལ་སོགས་སུ་གཅིག་པའི་ལ་སོགས་མེད་པར་གསུངས་སོ། རྡོ་རྗེ་ལུང་འདྲེན་ལས་སངས་རྒྱས་པ་ལ་ཞུ་བ་དང་ང་ཐུབ་པའི་དགོངས་པ་མེད་དེ་ལུང་འདྲེན་བྱ་དང་ལུང་འདྲེན་གྱི་དོན་འགྱུར་བ། ཨ་ནི་རྒན་ལགས་ཀྱིས་ཨ་ནི་ད་ལྟའི་ད་ལྟ་ང་ཚོ་རྒན་ལགས་ཁྱེད་རང་བྱས་ནས་ཆོས་བརྒྱུད་ཚང་མའི་གཞུང་ལུགས་ལ་ཨ་ནི་རྒྱུས་མངའ་དང་དེ་འདྲའི་འདུག་སོང་ང་རང་ཡིན་ནའི་ནང་རྒྱལ་དེ་འདྲ་ཡོང་གི་ཡོད། དེ་འདྲ་ཡིན་དུས་ཨ་ནི་དེའི་གཞུང་དེའི་དགོངས་དོན་གཙོ་བོ་ཨ་ནི་ཁྱེད་རང་བྱས་ནས་ཤེས་ཡིན་ན་ད་ལྟ་ང་ཚོ་ད་ཉི་མ་ཞུ་ནས་ཡིན་ན་ཨ་ནི་ཐེག་པ་རིམ་པ་དགུ། ངེས་པར་དུ་ད་སྔགས་ཀྱི་ཐེག་པ་འདི་ཟེར་ཡོད་རེད་བ། ཨ་ནི་དེ་འདྲ་ཡིན་དུས་འོ་གཅིག་གི་དགོངས་དོན་དེ་གསལ་བོ་ཅིག་ཨ་ནི་ང་རང་ལ་ཡོད་པའི་ཐེག་པ་ཡོད་ཤོད། ད་དེ་རྡོ་རྗེ་སྙིང་འགྲེལ་ཟེར་མཁན་དེ་དང་པོ་ར་གི་སྐད་དང་འདུག་ར། བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ་ཟེར་དེ་གི་དགྱེས་པ་རྡོ་རྗེ་གི་འགྲེལ་པ་ཅིག་དེ་ལ་རྡོ་རྗེ་སྙིང་འགྲེལ་ཟེར་རེད་དོ། སྔ་མ་ང་ཚོ་ག་རེ་ཟེར་ན་དེ་མདོ་སྨད་ཀྱི་དཔེ་ཆ་གཅིག་ནང་ཡོད་རེད། ཨ་ནི་རྒྱུ་རྡོ་རྗེ་སྙིང་འགྲེལ་ཟེར་ར་ཡོད་དོ། ད་ངས་རྒྱུ་རྡོ་རྗེ་སྙིང་པོ་རྒྱན་ཡག་དེ་གི་འགྲེལ་བ་ཡིན་ནོ་ཤར་ནས། ཤོག་གུ་900་ཟེར་ཡོད་རེད། ར་ཤི་བཤེས་གཉེན་ཆ་སོང་ལོ་མི་དམར་པོ་འཁོར་ཆགས་སོང་ཁྱེད་རག་མ་སོང་དེ། ག་ཡིན་ན་རྒྱུ་རྡོ་རྗེ་སྙིང་འགྲེལ་ར་མ་དེ་ད་འདི། ག་རེ་ཡིན་ནའང་བྲལ་ཏེ་གཞུག་གུ་ལྟ་སྟེ་རྒྱུ་རྡོ་རྗེ་སྙིང་འགྲེལ་ར་མི་འདུག་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོའི་བློ་དགྱེས་པ་རྡོ་རྗེ་རྒྱུ་ལ་འགྲེལ་བ་བྲལ་ཏེ་དེ་ཐ་སྙད་ཅེས་པའི་སྒྲོལ་མ་རྒྱ་རི་དང་རྒྱ་རི་སྒྲོལ་མ་དང་འདྲ་ནས། དེ་མོ་རོ་རོ། དེ་ཡིན་ཙང་ཁོ་དེ་ཏག་ཏག་བསྡད་མི་འདུག་ཟེར། གཅིག་ནི་དེ་རེད། གཉིས་ནི་དེ་འགྲེལ་བ་དེ་ཚེ། འགྲེལ་བ་ཚད་ལྡན་བརྩི་གི་རེད་དེ། སོ་སྐྱེ་བ་ལ་བྱ་བ་དང་ལྔ་པ་ཐོབ་པའི་གོང་མ་མ་ཟེར་ཡས་དེ། ངས་ཉམས་ཞིབ་བཟོ་དུས་སྐབས་ལ་སྤྱི་ཚོགས་ཡིན་ནི་བདེན་མེད་གསུང་རབ། ཉིང་ཁྲིའི་སྡེ་པ་ལ་སོགས་པ་དར་ལུགས་དང་ཐེག་ཆེན་དར་ལུགས་དང་གསང་སྔགས་དར་ལུགས་ཞུ། དེ་ལྟར་ན་གསང་སྔགས་དར་རྒྱས་ལ་བཟོ་ཆོག་ཅིག་འདྲ་བ་ཞིག་མ་གཏོགས་སྔོན་མ་དེ་དེ་ནས་ཀྱི་ཨེ་ཡེ་ས་ས་རེད། ག་རེ་ཟེར་ན། སོ་སྐྱེ་བ་ལ་བྱ་བ་དང་ལྔ་པ་ཐོབ་པའི་གོང་མ་མ་ཟེར་ང་ཚོ་རྟགས་དེ་བ་འདྲ་བ་ཅིག་དེ་སྐབས་ལ་སོ་སྐྱེ་བ་ལ་ཐེག་པ་གསུམ་ལས་ལྷག་པ་ཞིག་ཐེག་པ་བཞི་པ་ཞིག་དང་། དྲི་རྟགས་བཞི་ལས་ལྷག་པའི་དྲི་རྟགས་ལྔ་པ་ཅིག་མེད་ཟེར་དེ་སོ་སྐྱེ་བའི་གོང་མ་མ་ཡིན་ཟེར་དེ་མོ་གསལ་བོ་གསུངས་ཡོད་རེད། ཡིན་ན་ཡང་ངས་ཡིན་ནི་གསུང་རབ་མང་པོ་བལྟ་དེ་སྐབས་ལ་སོ་སྐྱེ་བ་ནི་མི་འདི་གི་བྱེ་བྲག་སྨྲ་བ་ཟེར་མཁན་དེ་ར་སྡེ་པ་18་པོ་གང་ང་ཚོ་གི་དེ་ད་ལྟ་དཔེ་ཆ་དེ་ཚོ་ནི་སྡེ་པ་18་པོ་གང་བྱེ་བྲག་སྨྲ་བ་ཟེར་རེད། བྱེ་བྲག་སྨྲ་བ་རེད་མི་འདུག་དེ་བདེན་མེད་ལོ་རྒྱུས་བལྟ་དེ་སྐབས་ཁོ་བྱེ་བྲག་སྨྲ་བ་དང་དེ་ནི་མང་པོ་འདུག་ཁོ་བྱེ་བྲག་སྨྲ་བ་ཟེར་མཁན་དེ་རེད་བ། གཞི་ལྔ་ཇི་སྲིད་རྫས་སུ་གྲུབ་པ་འདོད་ལུགས་ཟེར་བའི་ཕལ་ཆེར་སྡེ་པ་ཁོ་རང་སྡེ་པ་18་ནང་གཙོ་བོ་ཅིག་རེད་བ། ཕལ་ཆེར་སྡེ་པ་ནང་ནས་ཁོ་ཐེག་ཆེན་གང་ག་བྱུང་འདུག་ཨོ་རྒྱན་ཡོད་དེ་ནི་བའི་འདོད་ཡུལ་དང་། དེ་ཙང་ངས་དེ་ནི་བའི་གཡུང་དྲུང་བོན་པོ་དང་ར་འགྲེལ་བ་ཆོས་སུ་བརྟག་དཔྱད་བཟོ་དགོས་རེད། ཁོ་ཞུགས་ཞུགས་ནས་བའི་ཐག་ཉེ་བ་ར་ལ་ཕ་ཆ་སི་ཅ་ར་ཞུ་ཐོག་བཟུང་ནས་ལི་ཡུལ་ལ་ཐེག་ཆེན་ཞི་བའི་ཐག་རེད། རྒྱ་གར་ལ་སྔོན་མ་མ་དར་བའི་ཉིན་ནས་ལི་ཡུལ་ལ་དར་འདུག་དེ་གསལ་བོ་ཞིག་ཅིག་རེད། དེ་ཡིན་ཙང་ཁོ་ནི་ཡིན་ནི་མ་ལི་ཡུལ་དུ་ཨོ་རྒྱན་ཡུལ་དེ་ཚོ་ལ་ཞུགས་ཞུགས་དེ་ཚོ་ལ་ཐེག་ཆེན་འགྲེལ་བ་སྤེལ་ནས་དེ་ནི་ལྷོ་ཕྱོགས་ལ་འགྲེལ་བ་ཡུལ་དབུས་ལ་ཐེག་ཆེན་ཞེ་དྲག་མི་འདུག་དེ་ཙང་འགྲོ་ཡུལ་གྱི་གྲུབ་པ་ཡི་ཤུལ་ཟེར་ལ་ར་ང་ཚོ་རྒྱ་བོད་མཛའ་ཞེས་བྱ་བ་དང་གཅིག་ཡི་དམ་དང་སློབ་དཔོན་རིན་པོ་ཆེ་ལུས་རྟེན་འདྲ་བ་དང་ཀ་ཀ་ཡིའུ་དེ་ཀ་ཀ་མེད་དེ་ནས་མང་པོ་རེད་བ། དེ་ཚོ་ལོ་གཅིག་བལྟ་དེ་ཀ་གཅིག་མཛུབ་མོ་འཛུགས་ས་མེད་ངེས་ནས་སྐྱ་སེར་པོ་ཞིག་ཡོད་རེད་ཁོ་ལོ་གཅིག་བལྟ་དེ་ཚོ་བལྟ་དེ་ཀ་དེ་ཚོ་ཚང་མ་མ་བདག་ཀྱང་ན། ཨ་ནི་སོ་སྐྱེ་བྱ་རྒྱུ་ཀ་ལ་དྲི་རྟགས་བཞི་འདུག་ཟེར་ནས། རེད། རྗེ་བཙུན་རེད་མདའ་བ་ཡོད་མ་རེད་ཟེར། ཐེག་པ་གསུམ་ཡོད་རེད་མ་དྲི་རྟགས་བཞི་ཡོད་མ་རེད་ཟེར། ངས་ག་འདྲ་ཟེར་བཀའ་གཏེར་ཡིན་ན་དེ་ཨ་ནི་མ་ག་དྷ་བཟང་མོའི་རྟོགས་བརྗོད་ནང་ལོགས་དང་དེ་ཚོ་ནང་ལོགས་ལ་ག་ཟེར་གོང་འཕེལ་རྟོགས་བརྗོད་ལ་སོགས་པ་ནང་ལོགས་ལ་བཀའ་གཏེར་ཡིན་ན་དེ་མདོ་སྡེ་པ་དང་བྱེ་བྲག་ཏུ་སྨྲ་བའི་མཆོག་ཏུ་གྱུར་པ་ཡིན་གསུངས་རེད། དེའི་གནས་སྐབས་ཀྱི་མདོ་སྡེ་པ་དེ་ཐེག་ཆེན་རེད། མ་གཏོགས་དེ་ཚོ་གི་ཐད་ལ་མདོ་སྡེ་པ་དེ་རེད་མ་རེད། ཤི་སློབ་དཔོན་དབྱིག་གཉེན་བཙུན་པ་དཔལ་ལེགས་ལ་སོགས་པ་ཕྱིས་སུ་ཞུ་ཡས་དེ་ཁ་ཆེ་བྱེ་བྲག་སྨྲ་བ་ཟེར་ན་འདྲ་བྱེ་བྲག་སྨྲ་བ་ནི་ཚིག་བཞི་དང་ཕྱི་ཐོག་ཅེས་པ་སྨྲ་བ་ནི་ཚིག་བཞི་ནི་མདོ་སྡེ་པ་ཆགས་འདུག་དེ་ཕྱིས་སུ་རེད་བ། མདོ་སྡེ་པའི་ཤིང་རྟའི་སྲོལ་འབྱེད་ཞུ་ནི་ཕྱིས་སུ་རེད། སོ་སྐྱེ་བྱ་རྒྱུ་བཀའ་ནི་མདོ་ཁོ་རང་ནང་ལོགས་མདོ་སྡེ་པ་དང་བྱེ་བྲག་ཏུ་སྨྲ་བའི་མདོ་སྡེ་པ་དང་བྱེ་བྲག་ཏུ་སྨྲ་བ་མེད་ན་མདོ་སྡེ་པ་དང་བྱེ་བྲག་སྨྲ་བའི་ཕྱོགས་ག་ནས་སླེབས་རེད་བ། སླེབས་ས་ཁོ་རང་མེད་ཡིན་ཙང་དེ་ངས་བྲིས་ཡོད་རེད་གོ། དྲི་རྟགས་བྱ་བའི་སོ་སྐྱེ་བྱ་རྒྱུ་བཀའ་ཡོད་པས་ཟེར་ནས་བསྡད་དེ་ནས་ཡོད་རེད། དེ་བཟོ་དུས་སྐབས་ངས་ཟེར་ན་དེའི་ཚིག་དེ་ཏག་ཏག་དེ་འགྲོ་དགོས་ན་དཀའ་ལས་ཁག་པོ་རེད། རེད། ཡིན་ན་ཐེག་པ་གསུམ་ལས་ལྷག་པ་གྱིས། ཐེག་ཆེན་ཐེག་པ་བཞི་པ་ཡིས་བཞག་ཟེར་གི་ན། ཐེག་པ་ཆེན་པོ་དེ་ག་རེ་ཟེར་ན་དཀའ་ཆེན་ཁྲོ་མོ་ཚོ་ཚོགས་བསགས་ཟེར་མཁན་ཞིག་བཞག་ཡོད་མ་རེད། ཐེག་པ་ཆེན་པོ་ཟེར་རང་ཕར་བློས་གཏོང་ནས་གཞན་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་མཁན་ཞིག་ལ། དེ་ནས་ལོག་པའི་གཉིས་ཀ་མེད་པ་མཁན་ཞིག་ལ་ཐེག་པ་ཆེན་པོ་ཟེར། དེ་ལ་གསང་སྔགས་དང་གཉིས་ཀ་སླེབས་འདུག་གསང་སྔགས་ཡིན་ན་འདྲ་ཡང་ཀ་ཀ་ལ། དེ་མགོན་པོ་ཀླུ་སྒྲུབ་ལ་ཡོད་རེད་གོ། ཤེས་རབ་སྔགས་ཀྱི་སྐུ། ཨ་ནི་རྫོགས་རིམ་ཡེ་ཤེས་ཀྱི་སྐུ་ཟེར་ཡོད་རེད། སྔགས་དང་ཡེ་ཤེས་གཉིས་བཤད་དུས་སྐབས་ལ་ཨ་ནི་ད་ཁ་ཚུགས་ཀྱི་གསུང་དང་རང་བྱུང་ཡེ་ཤེས་དེ་སྔགས་ལས་འདས་པ་རེད་ཟེར་གྱི་དེ་སྔགས་དང་ཡེ་ཤེས་གཉིས་སུ་བཤད་ན། ཨ་ནི་ཡེ་ཤེས་རོ། སྔགས་ཟེར་མཁན་དེ་གཙོ་བོ་བརྗོད་དུ་དེ་དེའོ། ཨ་ནི་རླུང་གི་ཆ་ནས་གཙོ་བོ་བཞག་དེ་ནས་སླེབས་འདུག་བ། དེ་ཚ་ཁོ་ལུས་ཤེས་པ་མ་རེད་བ། ཤེས་པ་ལུས་མ་རེད། ངོ་བོ་གཅིག་པ་ཡིན་ན་ཁོ། སྡུག་པ་གང་བཤད་འགྲོ་གི་རེད་ག་ལ། དེ་ཚིག་དེ་ད་གོ་སོང་ངས་དེ་རགས་པ་ཨ་ན་ཡི་ཕྱོགས་སུ་དེ་ཡིན་ན་དེ་རྒྱ་ཆེ་ཆེ་བ་འགྲོ་དགོས་ན་དཀའ་ལས་ཁག་པོ་ཡོད་རེད་ཟེར། སོ་སྐྱེ་པ་ལ་བཞི་པ་དང་ལྔ་པ་ཐོབ་པའི་དྲི་རྟགས་ལྔ་པ་མ་གིན་དེ་ཕྱི་ཅི་ཅི་ཕྱི་ཉིད་རུང་ངོ་བོ་ཉིད་ལ་ཐ་མ་དེ་སོ་སོ་ནོར་བའི་མདོ་ཟེར་མཁན་དེ་འདི་འགྲེལ་བ་བྲིས་ཡོད་པ། དེའི་ནང་ལོགས་ངས་དེ་ལ་དགག་པ་རྒྱག་ག་ནས་ཡིན་ན་ཟེར་ཡིན་ན་དེ་ལ་གནས་ཟེར་ལབ་དང་། ཡིན་ན་དོགས་པ་ལོག་རྟོག་དེ་ག་ལོག་ཟེར་ན། དྲི་རྟགས་དེ་ཚོ་ཁ་ཤས་ཁ་ཤས་མ་འདི་ཡོད་འདུག་འདི་འདི་ལ་ཕར་དེ་འདི་འདི་ལ་ཚིག་དེ་ཁ་བཞག་མི་འདི་ལ་ཕར་དགུ་བཤད་ན་འགྲིག་གོ་རེད། བརྒྱ་བཤད་ཡོད་ན་འགྲིག་གོ་རེད། ཨ་ནི་འདི་ཡོད་དེ་ག་ལ་ཁོ་བཞི་ལ་ཚིག་འདི་ན། ཡིན་ན་ཡིན་པའི་སྐོར་ལ་འདི་ཟེར་གི་ན་དེ་ནས་བྱ་བ་ཡོད་མ་ད་ལྟ་ཚིག་དེ་ཡིན་ཁས་ལེན་མེད། ཡིན་པའི་སྐོར་ལ་འདི་གི་ན་མ་རེད། དེ་ཤུགས་ལ་འདི་ཡོད་ན་དྲི་རྟགས་ལྔ་པ་ཞིག་བཞི་ལྔ་པ་ཞིག་ཡོད་མ་རེད་ཟེར། ཡིན་ན་ཡིན་པའི་སྐོར་ལ་འདི་གི་ན་ཡོད་མ་རེད་ཟེར། དེ་ངས་ཁྲིད་བསྡད་ཡོད་རེད། རྗེས་མ་ལ་ང་ལ་འབྲེལ་བ་བྱེད་ཆོག་དང་ཁ་ཚོ་དྲི་བ་དྲི་མཁན་དེ་ཡིན། ཡིན་ལགས་སོ། ད་ངས་མི་སེམས་ཆེན་གྲོལ་མ་རུང་། ཨོ་ལགས་སོ། དྲི་བ་དྲི་ཡིན་ལ་ངས་འདེད་ཕུལ་ཡོང་། ལགས་སོ། དེ་ནས་དྲི་བ་མུ་མཐུད་ནས་བཏང་རོགས་བྱེད་ཞུ་གི། དྲི་བ་ཉུང་ཉུང་ཡིན་ད། གསལ་བོ་དྲིས་དང་། དེ་ཚེ་ དྲི་བ་ཉུང་ཉུང་དང་ལན་གནང་མཁན་གྱི་ཡིན་ན་ཡང་ཧ་ཅང་རྒྱས་སྤྲོས་མིན་པ་བྱས་ནས། དྲི་བ་དེ་མང་ཤོས་ལས་མང་པོ་མ་བཏང་བ་བཤེས་གཉེན་ཆེན་པོ། ང་མང་ཆོས་ལ་ངས་ཐོག་མ་ནས་འཚམས་འདྲི་བདེ་ལེགས་ཞུ་བ་ཡིན། ནས་མདོ་ཡི་ལུགས་ཀྱི་འོད་གསལ་བྱེད་པ་དང་སྔགས་ཀྱི་ལུགས་ནས་འོད་གསལ་བྱེད་པ་དེ་ག་རེ་རུ་འགྱུར་ན། དེ་ལ་འོད་གསལ་དང་འོད་བྱེད་པ་དང་གསལ་བྱེད་པ་དེ་གི་འགྲེལ་བཤད་དང་ཁ་ཁ་སོ་སོ་ཟེར་བཀྲལ་ན་འགྲེལ་བཤད་ཟེར་ན་མ་བ་ཞིག་ཡ་ཡིན། ཐུགས་རྗེ་ཆེ། ད་གསལ་བོ་ཞིག་འདུག་དེ་བ་དེ། མདོ་ཡི་སྐབས་སུ་འོད་གསལ་ཟེར་མཁན་དེ་སྟོང་ཉིད་མེད་དགག་འཁོར་བ་དག་ལ། སྔགས་སྐབས་སུ་འོད་གསལ་ཟེར་མཁན་དེ་ཡེ་ཤེས་འཕེལ་དུ་བྱེད་པའི་ཡེ་ཤེས་ལ་ལབ། ཨ་ནི་འོད་གསལ་ཟེར་མདོ་ཡི་སྐབས་སུ་འོད་ག་རེ་ཟེར་ཟེར་བདེན་པར་གྲུབ་པ་གསལ་བ་རེད། ཨ་ནི་སྔགས་སྐབས་སུ་འོད་ག་རེ་ཟེར་ཟེར་གློ་བུར་བ་དེ་ཚོ་ཕར་གསལ་བ་རེད། གཉུག་མའི་ཤེས་པ་ལབ་དེ་རེད། ད་ཁྱེད་རང་གིས་དེ་དབུ་མ་བ་ལ་ནི་ཐལ་རང་གཉིས་ཟེར་དུ་བྱེད་ཀྱི་འདུག་ཨ་ལ། རེད། དབུ་མ་བ་ལ་ཐལ་རང་གཉིས་ཟེར་ཡ་དེ་ནི་དེའི་གི་ནི་བཞེད་མཚམས་དེ་ག་བ་ཟིག་ནས་ལྟར་ཡིན་ན། ཨོ་རེད། ནི་བཞེད་མཚམས་དང་ཚུལ་ནི་རྒྱ་གར་གཞུང་རྒྱ་གར་གྱི་སྤྱི་བཏང་གི་མཁས་པའི་གཞུང་གི་ནང་ལོགས་ལ་དབུ་མ་བ་ལ་ཐལ་རང་གཉིས་ཟེར་ཡ་ཅིག་ཡོད་ན། ཡང་ན་བོད་ནས་གསར་དུ་དབུ་མ་བ་ལ་ཐལ་རང་གཉིས་ཟེར་ཡ་ཅིག་ཡོད་རེད། གཅིག་དེ། ཨོ་ལགས་སོ། དྲི་བ་གཅིག་ལ་མགོ་གཉིས་ཡོད། ཨ་ལགས་སོ། དེ་ནས་མགོ་གཅིག་དེ་ནི་གང་རེད་ལབ་པ་ཡིན་ན། ཐོགས་མེད་སེམས་ཙམ་པ་ཡིན་ཟེར། ཐོགས་མེད་དེ་སེམས་ཙམ་པའི་ལྟ་བ་ཡིན་པ་དང་། ཡོངས་སུ་བཟུང་བ་དེ་དཔག་བསམ་གྱི་འབྲས་སྟོང་ཕྲག་གི་ནང་ལོགས་ལ་སེམས་ཙམ་པ་ཡིན་པ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་དཔག་བསམ་གྱི་ཨ་ནི་ཐོགས་མེད་སེམས་ཙམ་པ་སྐུ་མཆེད་དེ་སེམས་ཙམ་པའི་གཞུང་དེ་ཡིན་པ་དེ་དཔག་བསམ་ཁོ་རང་གི་རྒྱབ་ལྗོངས་ག་བ་ལ་བརྟེན་ཡོད་ན་ཟེར། དཔག་བསམ་ཁོ་རང་གི་ ལགས་སོ། ལགས་སོ། ལས་དེ། རྒྱལ་རིན་པོ་ཆེ་གཟིགས་གཟིགས་རོགས་གྱིས། དེ་ནས་ད་གིན་དང་པོ་དེ་ལ་ག་ཟེར་ན། དབུ་མ་ཐལ་འགྱུར་ཞེས་པའི་ཐ་སྙད་དེ། དང་པོ་ཐ་སྙད་དུ་དེ་གཉིས་བྱས་ར། རྒན་གྱིས་དང་པོ་དེ་བྲིས་ཏེ་ཐ་སྙད་བྲིས་ཟིན་ནས་དང་པོ་ཐ་སྙད་དེ་ཕར་བཤད་ཆོག་ར། ཐ་སྙད་དེ་འཇུག་པའི་འགྲེལ་བཤད་ལ་ཛ་ཡ་ཨ་ནེ་ཏ་ག་དབུ་མ་ལ་འཇུག་པའི་འགྲེལ་བ་དེ་ཕལ་ཆེར་མ་གཏོགས་བྱས་ན་འོ་དེ་ནང་ལོགས་རེད། དེའི་ནང་ལོགས་ལ་རང་རྒྱུད་སྨྲ་བ་དང་ཐལ་འགྱུར་སྨྲ་བ་ཟེར་ར། རང་རྒྱུད་པ་ཟེར་བ་རང་ཡོད། དེ་ནས་གཅིག་གིས་ཐ་སྙད་དེ། དེ་ནས་བོད་ལ་པ་ཚ་ལོ་ཙཱ་བ་གི་རྩ་ཤེས་འགྲེལ་བ་གི་མཐའ་རྟོགས་ཐད་ལ། རང་རྒྱུད་སྨྲ་བ་དང་ཐལ་འགྱུར་སྨྲ་བ་ཟེར། རང་རྒྱུད་པ་དང་ཐལ་འགྱུར་བ་ཟེར་གསལ་བོ་ཡོད་རེད། དེ་གཅིག་རེད། དེ་རྒྱ་གར་བོད་གཉིས་ཀ་ལ་ཡོད་རེད། ད་གཙོ་བོ་དེ་ཐལ་རང་གཉིས་ཞེ་ས་དེ་གཙོ་བོ་དེ་ག་རེ་ག་ལྟ་གི་ཟེར་ན་དེ་མཐའ་རྟོགས་ཁ་ཐུག་རེད། མཐའ་རྟོགས་ཁ་ཐུག་ནས་ཕྱི་རྒྱལ་མཐུན་སྣང་བ་དང་བ། དེ་ནས་ཨ་ནི་གཞན་ཤེས་བཀག་རེད། གཞན་ཤེས་བཀག་ས་དེ་ཐུག་སོང་། ཕྱི་རྒྱལ་གྱི་ཆ་ནས་གཅིག་རང་རྒྱལ་གྱི་ཆ་ནས་གཅིག་གཉིས་ཐུག་སོང་། ཐུག་འགྲོ་དུས་ག་ལ། ཟླ་བ་གྲགས་པའི་གི་སངས་རྒྱས་ཆོས་ཡ་ད་ཞེ་པོ་ཅིག་ཡག་སོང་། ད་སངས་རྒྱས་ཆོས་ལ་བཤད་ཡོད་མ་རེད་ཟེར། ད་དེ་གཞན་དག་ཏུ་ད་ཅིག་སངས་རྒྱས་ཆོས་བདེ་བ་སྐྱེ་བ་དང་ལེགས་ལྡན་གྱི་དགག་པ་བྱ་བ་དང་བཅས་བཤད་མི་དགོས་པ་ཅིག་ར། ཨ་ནི། རང་རྒྱུད་པའི་ག་ས་སློབ་དཔོན་ལེགས་ལྡན་འབྱེད་གི་ག་རེ་གསུངས་རེད་ཟེར་ན། ཐལ་རང་གཉིས་ཁྱོད་ཐལ་རང་གཉིས་ཁྱད་པར་དེ་ལ་སོང་། དེ་ནི། ཐལ་རང་གཉིས་དེ་དབུ་མ་ལ་ཐལ་རང་གཉིས་ཞེས་ཞུ་གི་ཡོད་ར། དེའི་ཡན་ནས་ཐལ་རང་གཉིས་ལ་དབུ་མ་ལ་ཐལ་རང་གཉིས་ཟེར་ཏེ་ད་ག་རང་ལྟར་ན་ཛ་ཡ་ནན་ཏ་གི་འགྲེལ་བ་འཇིགས་པའི་རང་འགྲེལ་ན་དབུ་མ་ལ་ཡིན་ན་ཐལ་རང་གཉིས་གསུངས་ཡོད་རེད། ཡོད་རེད། དེ་ཡོད་རེད། དེ་མ་གཏོགས་མེད་རེད། དེ་མ་གཏོགས་མེད་རེད། དེ་ད་མ་གཏོགས་དེ་ལས་རྒྱ་ས་དེ་རེད། ད་ནི་ཅི་དེ་རེད་བ། དྲི་བ་གཞན་པ་དེ་ཁྱོད་རང་གི་ཐོགས་མེད་སྐུ་མཆེད་དེ་སེམས་ཙམ་པ་ཡིན་པའི་སྒྲུབ་བྱེད་ག་རེ་ཡོད་རེད་ཟེར། རེད་བ། ཕོ་སེ། དེ་ནས། ཨ་ལས་ད་ལྟ་འདི་རེད་བ། ཁོང་གིས་དབུ་མ་ཐལ་རང་གཉིས་ཀྱི་ཐ་སྙད་དེ་ག་དུས་ནས་བཏགས་རེད་ཟེར་བ། དེ་མ་རེད། ད་དེ་མི་ཚ་དེ་ད་ཕོ་ཐོགས་མེད་ཡིན་ད། མ་རེད། དེ་རེད། ཐོགས་མེད་སྐུ་མཆེད་དང་ཡོད་བ། ཐོགས་མེད་སྐུ་མཆེད་ཀྱི་ལུགས་དེ་སེམས་ཙམ་པའི་ལུགས་སུ་མ་བཀྲལ་བ་དེ་དེ་ནི་རེད་ཤག་ཟེར་ཏེ། ཨ་ནི་དེ་སློབ་དཔོན་སངས་རྒྱས་བཟང་པོ་གི་འགྲེལ་བ་སྟོང་གསལ་གྱི་མཆོད་བརྗོད་ནང་ནས་མར་དུ་གསུང་གི་འདུག་ཙམ་མ་ན་ནི་ཐོགས་མེད་སྐུ་མཆེད་དེ་སེམས་ཙམ་ལུགས་སུ་འདུག་སུ་འགྲེལ་བཞག་རེད། ཨ་ནི་དེ་ཡིན་ཙང་སློབ་དཔོན་སངས་རྒྱས་བཟང་པོ་ཁོ་རང་གིས་ཨ་ནི་ཐོགས་མེད་དང་ཨ་ནི་དེ་ཚོ་སེམས་ཙམ་པ་ཡིན་པ་དེ་གཞུང་ལུགས་ག་བ་ལ་བརྟེན་ནས་ནི་ཐོགས་མེད་དང་དེ་སེམས་ཙམ་པ་ཡིན་པ་དེ་འགྲེལ་ཡིན་ན་རེད། དེ་གསལ་པོ་ཡོད་རེད་ཟེར། དེ་གསལ་པོ་རེད། ལོ་རྒྱུས་ཆ་ནས་གཅིག་ཏུ་ར་གཞུང་ལུགས་བཀྲལ་ལུགས་ཆ་ནས་གཉིས་ཀ་འཕགས་པ་ཐོགས་མེད་སེམས་ཙམ་པ་རེད་འདུག་ལབ་ན་ཁོ་རང་གི་ཕྱི་རྒྱལ་སོ་ཞིག་གི་གཞུང་དེ་སེམས་ཙམ་པའི་གཞུང་རེད་ཟེར་ནས། ལོ་རྒྱུས་ནང་ག་རེ་ཟེར་ན་དཔེར་ན་དུས་རབས་ང་ཚོ་ཕྱི་ཚུལ་དུས་རབས་ལྔ་པ་ནས་གྲགས་འདུག་ལ། དེ་ག་རེ་གྲགས་ཟེར་རྒྱ་ནག་ལ་ལོ་རྒྱུས་རྙིང་པ་བྱས་པ་རེད། དེའི་ནང་དུས་རབས་དུ་མ་ནང་མ་བྲིས་ཡོད་རེད། སློབ་དཔོན་ཐུགས་སྲས་བླ་མ་གི་ཁོ་རང་གི་ནཱ་ལེནྡྲ་ནས་བརྩམས་ནས་གདམས་ངག་མ་ཁ་ཡོད། དེའི་ནང་སེམས་ཙམ་དྲུག་པ་ཟེར། དེའི་ནང་ག་རེ་གསུངས་ཡོད་ཟེར་ན་སེམས་ཙམ་པའི་སློབ་དཔོན་བཅུ་ཡིན། ཨ་ནི་སློབ་དཔོན་དབྱིག་གཉེན་དགོངས་པ་དྲང་དོན་དེ་སུམ་ཅུ་པའི་འགྲེལ་བ་འགྲེལ་བ་བཅུ། ཚིག་ཤོག་དྲིལ་བཟོ་དེ་སྐབས་ལ་དེ་ཚོ་གང་ག་སེམས་ཙམ་པ་ཟེར་ལ་ཡོད། དེ་ཙང་ད་ལྟ་རྒྱལ་བ་ཇོ་ནང་པའི་གི་ཆོས་འཆད་ཚུལ་དེ་ཡོད་པ་དེ་ཚང་མ་དེ་སློབ་དཔོན་ཀླུ་ཆུ་སྟོན་པ་ལ་སོགས་པ་དང་ཆོས་སྐྱོང་ལ་སོགས་པ་ཅི་ཡོད་ར་དེ་ཚོ་ཚང་མ་དེ་རྒྱལ་སྲས་དང་བཅས་ཏེ་ཚང་མ་དེ་དེ་ནང་ཡོད་རེད། དེ་ལོ་རྒྱུས་ཀྱི་ཆ་ནས་གཅིག་རེད། དེ་ནས་གཉིས་པ་དེ་ངོ་མ་ངས་ཅིག་ཞུས་ཡས་དེ་མཁན་རིན་པོ་ཆེ་བི་ཅར་ནང་ཞུས་ཡས་ངས་ཧ་གོ་མ་སོང་། ང་ཚོ་ངས་གསལ་པོ་བཤད་ཡས། ང་ཚོ་རིས་མེད་ཆོས་ཀྱི་གླེང་སྟེགས་ནང་བཤད་ཡས། ག་རེ་རེད་ཟེར་ན། ད་ངས་དེ་ག་ཟེར་ན་སྒྲུབ་པ་རེད་ཟེར་ནས་རང་བྱུང་ཡེ་ཤེས་དེ་སྒྲུབ་པ་རེད་ཟེར་ཁྱེད་ནས་ལབ་ཡོང་མ་རེད་གསུངས་སོང་ཨ། རེད། བཞེད་སྟངས་དེ། མ་ཡིན་དགོས་རེད། མིན་དགོས་མ་རེད། ད་དེ་དང་འབྲེལ་བ་རེད། དེ་དང་འབྲེལ་བ་ད། དེ་དང་འབྲེལ་བ་ག་རེ་ཟེར་ན། ངས་ཇོ་ནང་པ་ལ་ཁུངས་སྤྲོད་ཞིག་ད། ཨ་རེད། ང་ཚོ་བོད་ལ་བརྩེ་བ་ཞིག་ཡོད་ད། ཇོ་ནང་པ་ཁུངས་མེད་ལུང་མེད་རེད་ཟེར་ངས་ཁུངས་ཅིག་འདུག་ཟེར། ག་རེ་འདུག་ཟེར་ན་རྒྱ་གར་ལ་བདེ་གཤེགས་སྙིང་པོ་མ་གི་གྲུབ་མཐའ་ཅིག་འདུག་དེ་རྒྱ་ནག་ལ་འདུག་དེ་ལོ་རྒྱུས་དེ་རྙིང་པ་སྤུས་དག་པ་རེད་བ། དེ་བདེ་གཤེགས་སྙིང་པོ་མ་བ་སོགས་དང་དབུ་མ་པ་གཉིས་བར་ལ་ཁྱད་པར་བཅུ། སེམས་ཙམ་པ་དང་དབུ་མ་གཉིས་བར་ལ་ཁྱད་པར་བཅུ་ཟེར། དེ་ནས་རྡོག་རྡོག་ཞིག་འདུག་རྒྱ་ནག་དེའི་ནང་ག་རེ་ཟེར་ལབ་རེད་ཟེར་ན། བདེ་གཤེགས་སྙིང་པོ་མ་ཡིན་ངེས་སོགས་ཀྱི་ཨ་ནི་རང་བྱུང་ཡེ་ཤེས་དེ་རེད་བ། ཨ་ནི་དེ་དག་བདེན་པ་དེ་མ་ཡིན་དགག་དང་སྒྲུབ་པའི་གཞི་མཐུན་ཁས་ལེན་རེད། དབུ་མ་པའི་གི་མེད་དགག་ཁས་ལེན་རེད་གསུངས་ད། ཉན་ཤེས་དེ་བཤད་མི་དགོས་པ་ཅིག་ད་དེ་དང་ངས་ཇོ་ནང་པའི་གཞུང་གཉིས་བཞག་དེ་ཏག་ཏག་ར་འཕྲོད་རེད། ག་རེ་འཕྲོད་རེད་ཟེར་ན། རྒྱལ་བ་ཇོ་ནང་པའི་རིན་ཆེན་ངེས་དོན་རྒྱ་མཚོ་དང་བཀའ་བསྟན་བྱ་བའི་གཏན་ཚིགས་ཆེན་མོ་གཉིས་ནང་ལོགས་ལ། དེ་དག་དེ་ནི་བཞེད་སྟངས་ཆེན་པོ་དེ་སྒྲུབ་པར་རུང་བ་སྒྲུབ་པ་རེད་ཟེར་ནས། སྒྲུབ་པར་རུང་བ་ཟེར་ཚིག་དེ་ཐ་ཁ་ཐུག་དེ་མ་རེད་དེ། གང་དུ་རུང་བ་རང་བཞིན་གྱིས་གྲུབ་པའི་ཚུལ་རུང་བ་དང་ཟེར་ལབ་ནས། སྒྲུབ་པ་དང་མ་ཡིན་དགག་དང་ཟེར་གསུངས་ཡོད་རེད། སྒྲུབ་པ་དང་མ་ཡིན་དགག་དང་ཟེར། དེ་ཡིན་ཙང་ད་ནི་མཁན་པོ་ཚོ་གི་དེ་སྒྲུབ་ཕྱོགས་ནས་རེད་ཟེར་བ་དང་དགག་སྒྲུབ་གཉིས་ཀྱི་སྒྲུབ་པ་མ་རེད་ཟེར་བ་དེ་ངས་དགག་ཆོས་ཡིན་ཟེར་ནས་གཅིག་ཏུ་དེ་བཀའ་བསྟན་བྱ་བའི་གཏན་ཚིགས་ཆེན་མོ་སྒྲུབ་ཆོས་ཡིན་གསུངས་རེད། དགག་ཆོས་སྒྲུབ་ཆོས་གཉིས་ཡོད་རེད་ད། ལྡོག་ཕྱོགས་རེད་བ། སྒྲུབ་ཆོས་གཅིག་གཅིག་ད་སྒྲུབ་པ་དགག་པ་དང་སྒྲུབ་པ་ཟེར་དེ་ག་ལ་སྒྲུབ་པ་ཡིན་ཟེར་ནས་གསལ་པོ་ཞིག་གསུངས་ཡོད་རེད། མ་ཡིན་དགག་དང་སྒྲུབ་པ་དང་རྟག་བརྟན་དང་རུང་བ་དང་ཟེར་ནས། ད་དེ་གསུངས་ཡོང་དུས་ག་ལ་དེ་དང་བོད་ཀྱི་བདེ་གཤེགས་སྙིང་པོ་གཉིས་ཏག་ཏག་ཕར་ཡོང་དང་། ཕར་ཡོང་དུས་ག་ལ་ཚིག་རྩ་ཅིག་ཧ་མི་ལས་པ་ཅིག་རེད་བ། ད་རུང་བས་ས་རུང་རྩལ་དུ་བསྟན་མཁན་ཅིག་རྒྱ་གར་ལ་ཞུགས་དུས་མ་ཡིན་དགག་ལྟ་བ་ཅིག་མགོན་པོ་ཀླུ་སྒྲུབ་ཡབ་སྲས་དེ་ནི་མི་མང་སོགས་ཀྱི་ཚང་མ་དེ་མེད་དགག་ཆ་ནས་སྟོང་གསུམ་ཆ་ནས་སྤྲོས་བྲལ་ཅུང་ཅུང་བཟོ་དུས་ག་ལ་དེའི་ག་ལ་དེ་ལ་ཕར་དུས་ག་ལ་དཔེར་ན་ད་ལྟ་དེ་མཁས་པ་ཁ་ཤས་ཀྱིས་དེ་ཚོ་རྗེ་བླ་མ་དེ་མུ་སྟེགས་དང་ནང་པ་གཉིས་ཀྱི་ཐུན་མོང་བ་རེད་ཟེར། བསམ་བློ་གཏོང་ས་ཆེན་པོ་རེད། དེའི་ནང་ལོགས་ལ། ག་རེ་ཟེར་ན། རང་བྱུང་ཡེ་ཤེས་ཟེར་མཁན་དེ་ཟེར་ན་འདྲ། རང་བྱུང་ཡེ་ཤེས་ཡོད་རེད་པ། ཨ་ནི་དད་པ་ཉིད་ཀྱི་རྟོགས་བྱ་རེད་ཟེར། དེ་ནས་བྱེ་བྲག་རྟག་ཆད་བྱེ་བྲག་སྐད་ཆ་ཡོད་མ་ཐེ་ནོ། དད་པ་དང་རོ། དེ་ནས་འབྲེལ་ལས་ཡོད་དུས་ག་ལ་ད་ང་ཚོ་ལ་དེ་ག་ས། རྒྱལ་བ་ཇོ་ནང་པའི་གི་དེ་ཕུལ་ཆེན་པོ་ཅིག་ཨ་ནི་པ་ར་ཅིག་ལ་ར་རྒྱལ་བ་དཔལ་དང་སེང་གེ་བཟང་པོ་ལ་སོགས་པ་དང་སློབ་དཔོན་ཡེ་ཤེས་ཕྱག་དང་མཚན་ཁྲི་མཇལ་ཡོད་དུས་ག་ལ་དེ་ནས་དགག་ཕྱོགས་ནས་ཞིབ་མཇལ་ཡོང་དོ། ཨ་རེད། མ་གཏོགས་སྒྲུབ་ཕྱོགས་ནས་དེ་ལ་རྒྱལ་བ་ཇོ་ནང་པའི་ཡང་ཐུགས་ཀྱང་ཡོད་དྲན་བདེ་གཤེགས་སྙིང་པོ་མ་ངེས་ཁྱད་པར་དུ་གསུང་ངག་བླ་མེད་ལ་ཨ་ནི་བས་རྒྱལ་བ་ཇོ་ནང་པ་དེ་ཕ་ན་བདེ་གཤེགས་སྙིང་པོ་གྲུབ་མཐའ་མ་ངེས་དེ་ཚོ་ཐུག་ཐུབ་ན་ད་དཀའ་ངལ་ག་རེ་ཟེར་ང་ཚོ་མ་ཡིན་དགག་དང་སྒྲུབ་པ་གི་རྒྱུ་མཐུན་དེ་དཀའ་ངལ་ཡོད་རེད། ཚིག་ཟུར་ཡོད་རེད། རྒྱལ་བ་ཇོ་ནང་པའི་གཞུང་ནང་དེ་བ་རེད། ད་འགྲེལ་བཤད་ས་རྒྱག་པ་དེ་གནས་ཚུལ་ཁག་རེད་མ་གཏོགས་དཔེ་ཆ་དེ་བ་རུ་སྒྲུབ་ཆོས་ཡིན་ཟེར། དགག་ཆོས་སྒྲུབ་ཆོས་ཡིན་ཟེར་ལ་ཡོད་རེད། དེ་དེ་ག་ལ་སྒྲུབ་པ་དང་མ་ཡིན་དགག་དང་སྒྲུབ་པ་དང་ཟེར་ནས་གསལ་པོ་ཡོད་རེད། དེ་ཚོ་དེ་ག་ལ། མ་ཡིན་དགག་དང་མེད་དགག་དང་ཅིག་སྒྲུབ་པ་བཤད་དེ་ག་ལ་བརྡ་ཆད་ནང་དོན་ཁོ་རང་གི་དེ་ནི་མི་རྟགས་ཚད་མ་དེ་ལས་དུ་ཞིག་རག་སོང་། དེ་ནི་འགྲེལ་བཤད་དེ་མཁན་པོ་སོགས་ཀྱིས་མང་པོ་སྦྱར་འདུག་མཁན་རིན་པོ་ཆེ་ངས་ད་ནི་མི་ཅག་དང་འབྲེལ་བ་ཡོད་ན་ཅི་ཞིག་དེ་ད་ངས་སུ་ཡིན་ཟེར་ཅེས་དྲི་གི་མ་རེད། དེ་མེད་ཙང་གི་རེད་དེ་ང་ཁོ་དེ་འདི་ནས་ཡིན་ཟེར། དགེ་བཤེས་ལགས། ཁྱེད་རང་ད་ལྟ་ཁྱེད་ཀྱིས་གསུངས་པ་དེ་ཡག་པོ་དངོས་གནས་དྲང་གནས་རྗེས་སུ་ཡི་རང་ཡོད་ར། ཡིན་ན་ངའི་དྲི་བ་འདི་མ་རེད། དེ་ནི། གང་རེད་ལབ་པ་ཡིན་ན་སློབ་དཔོན་སངས་རྒྱས་བཟང་པོ་གིས་ད་ལྟ་ཨ་ནི་དེ། དེ་བཞིན་གཤེགས་པ་མ་ཐོབ་ན་དེ་ཡོད་ད། འགྲེལ་བ་དོན་གསལ་གྱི་འགྲེལ་བ་དོན་གསལ་གྱི་མ་འགྲེལ་དགོས་དུས་མངོན་རྟོགས་རྒྱན་འགྲེལ་དགོས་དུས་ཙམ་པ་ལ་སྤྱོད་འཇུག་ལ་ག་རེ་བྱ་བ་ཟེར་ན། ཐོགས་མེད་སྐུ་མཆེད་དང་འདི་ཚོ་ཚང་མ་དེ་རེད། སེམས་ཙམ་རིགས་སུ་མ་ཞིག་བྲལ་ཡོད་ར། ཐོགས་མེད་དེ་ལ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་ཕར་ཕྱིན་མདོ་ལུགས་མ་ཟེར་དེ་ཅིག་ཡོད་རེད། འདི་ནང་ག་རེ་གསུངས་ཡོད་ལབ་ན། འདི་ནི་སློབ་དཔོན་སངས་རྒྱས་བཟང་པོས་རང་བཟོ་རང་བྱས་རེད་མ་གཏོགས། རེད་དེ་ཟེར། སློབ་དཔོན་སངས་རྒྱས། ད་དེ་ངས་ཅིག་བཤད་ཡོད་ར། ངས་དེའི་རྒྱབ་སྐྱོར་དེ་ཟེར་སེང་གེ་བཟང་པོ་གཅིག་པོ་བཞག་ཡོད་མ། འཕགས་པ་གྲོལ་སྡེ་ལ་བཞག་ཡོད། འཕགས་པ་གྲོལ་སྡེ་འདི་ཞེ་པོ་ཅིག་ཞུས་ཡོད་ནི། ངས་ལྟ་ན། རྒྱ་གར་ནང་དངོས་གནས་དྲང་གནས་དབུ་སེམས་གཉིས་ཀྱི་བར་ལ། པའི་མི་བདེན་རྒྱལ་དེ་པའི་དབུ་སེམས་གཉིས་བར་ལ་ཕར་དགྲ་རྒྱག་ངེས་ན་ཞིག་རེད་བ། ཉེན་ཁ་ཚ་བོ་ཞིག་འདུག་བ། དཔེ་དྲག་པ་རེད། དེ་ནས་སློབ་དཔོན་དབྱིག་གཉེན་གྱིས་ཉི་ཤུ་པ་ལ་སོགས་པ་མཛད་ནས་ལེགས་ལྡན་འབྱེད་ཀྱི་བླ་མ་ཨ་ནི་སློབ་དཔོན་དགེ་ཚུལ་ལ་དཔེ་དགག་པ་དྲག་པོ་རྒྱག་ནས་ཉི་ཤུ་པ་ལ་སུམ་ཅུ་པ་རང་ལུགས་ཀྱི་ཉི་ཤུ་པ་གཞན་ལུགས་དགོས་པ་རེད་ད། དགག་པ་དྲག་པོ་རྒྱག་ཡོད་དུས་སྐབས་དེའི་བར་དེ་ལ་དཔེ་མེད་ཀྱི་ཞེ་ལོང་ཚ་བོ་ཆགས་རེད། ཆགས་ཡོད་དུས་སྐབས་ལ་སྐབས་དེ་དུས་ལ་འཕགས་པ་གྲོལ་སྡེ་ཕེབས་ནས། ཡུལ་གྱི་ཆ་ནས་ལ་སློབ་དཔོན་དབྱིག་གཉེན་ནང་བཞིན་རེད་དེ་འདུག་ཟེར། ཕྱི་རོལ་དོན་དུ་གྲུབ་པ་མི་འདུག་ཟེར། ཡིད་ཆེས་ཁོ་རང་བདེན་པར་གྲུབ་པ་ལབ་ཀྱི་མི་འདུག་ཟེར་དེ་ཚོགས་བཞག་ནས། དེ་ནས་དེ་ལ་ནི་འཕགས་པ། སློབ་དཔོན་དབྱིག་གཉེན་གྱི་གཞུང་ནང་དེ་ཚོ་ལ་ར། ཀ་ཁ་ཟེར་རང་བཞིན་མེད་པ་ཡིན་ན་ཟེར་དེ་ཞེ་དྲག་མ་ཡིན་ཞུ་ལ་ཡོད་ཁོ་ཀ་ཁ་ཀ་དེ་རང་བཞིན་མེད་པ་ཟེར་དེ་ར། ད་དེ་ལ་དེ་ག་ལ་དེ་ང་ཚོ་ཚིག་དེ་ཆུང་ཆུང་ཅིག་ལ་ཁ་དེ་ག་ཀ་ཀ་ཀ་བ་སྤྲད་མི་སྐྲག་མི་འདུག་དེ་ཚོ་སློབ་དཔོན་འཕགས་པ་གྲོལ་སྡེ་གི་ད་བ་རུ་དེ་ཚོ་འཕགས་པ་གྲོལ་སྡེ་མཛད་འཕྲིན་རྒྱས་པོ་ཞུ་ཡི་ཞུ་ནས་ཕྱིས་སུ་ལ་ཡོད་ཤེས་ཐུབ་པ་དེ་ཚོ་ལ་མཚན་ཉིད་བཟང་པོ་ཞེ་དྲག་བརྩི་མ་རེད། ཨ་ཕའི་ཁ་ལ་འཕགས་པ་གྲོལ་སྡེ་ཚད་མ་ཞིག་བརྩི་བ་རེད། དེ་ཚོ་འཕགས་པ་གྲོལ་སྡེ་གི་དབུ་སེམས་གཉིས་ཀྱི་བར་དེ་ལ་ཨང་ཀི་ཏག་ཏག་ཆ་མཉམ་སྤྲད་ནས་ཡུལ་གྱི་ཆ་ནས་ལ་སེམས་ཙམ་པ་ལ་ཨང་ཀི་100%ཐམ་པ་སྤྲད་ཤེས་པ་དེ་ཚོ་གྲུབ་མི་འདུག་ཡིད་ཆེས་ཀྱི་ཆ་ནས་སྨྲ་བ་ལ་བདེན་པར་གྲུབ་པ་དེ་ཙམ་མི་འདུག་དེ་ཡིན་ན་རང་བཞིན་གནས་ལུགས་ཁོ་རང་དཀའ་ངལ་འདུག་ཁྱེད་ཀྱི་ཡིད་ལ་ཡོད་པ་ཞིག་རིགས་ནི་ཐ་དད་རུ་མ་ཡིན་ཟེར་འཕགས་པ་གྲོལ་སྡེ་གི་ཨ་ནི་ཡུལ་བདེན་པར་ཤེས་པ་བདེན་པར་གྲུབ་སོང་ན། སེམས་ཙམ་པའི་ཟག་མེད་སེམས་ཀྱི་ས་བོན་ལ་བྱ་བ་འདུག་ཟེར། རང་བཞིན་གནས་རིགས་སོ་སྐྱེའི་རིགས་དེ། དེ་འདི་བཞིན་ཐལ་བའི་ཐལ་བ་འདུག་ཟེར། རང་བཞིན་གནས་རིགས་དེ་འདུས་མ་བྱས་ཡིན་གྱི་རེད་ཟེར་ཞིབ་བཀོད་ཡོད། དེ་ཚོ་མཚན་ཉིད་བཟང་པོའི་ད་ག་རུ་བསྟན་གྱིས་འདི་བཟོ་ནས། རེད་བ། མཁས་པ་སྔ་མ་བཞིས་བཀྲལ་བ་ལ་བརྟེན་ནས་ངས་བཀྲལ་བ་ཡིན་ཟེར་ནས་དེ་ཤོ་ལོ་ཀ་རེ་རེ་རེད། དེ་ཙང་ཁོང་ཚོ་གི་དགོངས་པ་དེ་ད་ག་རུ་ཕྱི་རོལ་དེ་གྲུབ་པ་ཕར་བཞག་དབུ་མ་པ་དེ་ཟེར་མཁན་དེ་དགོངས་པ་བློ་གྲོས་ཧེ་ཟེར་དུ་ཚིག་ཁོ་རེ་དེ་དབུ་ཚད་ཡིན་པར་བཞག་ཡོད། དེ་ཙང་ད་ང་ལ་འབད་གི་ཅིག་ག་བྱས་ཟེར་ངོ་མ་ལ་བཤད་ཡོད་དེ་རྒྱ་ནག་ལ་སློབ་དཔོན་གཉིས་ཀྱིས་མཛད་པའི་རྗེ་བླ་མའི་འགྲེལ་བ་འདུག་ཟེར་སྒྲ་རྐང་པ་མི་མ་གསུངས་སོང་། ཨོ་དེ་ཡིན་ཙང་ད་དེ་ཡིན་ཅིག་འབྲི་དགོས་འདུག་ཟེར། ང་ཆུང་ཆུང་སྐབས་ནས་ལོ་ད་ལྟ་བར་དུ་སློབ་དཔོན་གཉིས་དེ་དབུ་མ་པ་རེད་རོ་མ་སོང་སྟེ། ཨ་རེ། སློབ་དཔོན་གཉིས་དེ་དབུ་མ་པ་དབུ་མ་པ་ཅིག་རེད་མི་འདུག་ཁོང་འདྲ་བོ་ཅིག་ལོ་རྒྱུས་ཡག་པོ་མི་འདུག་ཨ། དང་པོ་དང་པོ་ལ་དཔའ་བོ་ཆོས་སྐྱོང་ཡོད། དེ་ནས་ཞི་རགས་མ། དེ་ནས་མདོ་སྡེ་པ། དེ་ནས་སེམས་ཙམ་པ། རོ། ད་ཁོ་རྗེ་བླ་མའི་འགྲེལ་བ་ལས་སོང་ན་སེམས་ཙམ་པ་འགྲོ་ས་མེད་ཐག་ཆད་སོང་། སེམས་ཙམ་པའི་རིགས་དེ་ཆེ་ཁས་ལེན་ལ་བཀའ་པོད་དམན་པ་ཡོད་པ་རྗེ་དུ་འགྲོ་ཟེར་མདོ་སྡེ་རྒྱན། དེ་ཚེ་ཟླ་བ་ཇོ་ནང་པའི་གི་མདོ་སྡེ་རྒྱན་དེ་དབུ་མ་པའི་བཀའ་ཡིན་ཟེར་ན་དེ་དཀའ་ལས་ཁག་གི་དེ་ཡོད། ཨོ་དེ་བཀའ་ཡིན་ཟེར་གི་ན་དབུ་མ་པའི་སེམས་ཅན་ཐམས་ཅད་བདེ་གཤེགས་སྙིང་པོའི་ཕྱག་འཚལ་དགོས་རེད། ཁོང་གི་བཀའ་པོད་དམན་པ་ཡོད་པ་རྗེ་དུ་གྲགས་ཟེར་དེའི་ཐད་སློབ་དཔོན་གཉིས་མདོ་སྡེ་རྒྱན་འགྲེལ་བ་ནང་། དེ་ཡོངས་སུ་མྱ་ངན་ལས་མི་འདའ་བའི་ཆོས་ཅན་རང་རིག་ཏུ་བཤད་པ་ཡིན་གསུངས། དེ་ཡིན་ཙང་རིགས་གཏེར་ཆོས་ཡིན་ཟེར་དུས་སྐབས་ལ་ཀུན་གསལ་བླ་མ་རྒྱ་ནག་འགྲོ་དུས་སློབ་དཔོན་ཚུལ་ཁྲིམས་བཟང་པོ་ལ་ངས་རིགས་གཏེར་ཆོས་དེ་གཡུག་ཡོད་ཟེར། སེམས་ཙམ་པའི་གཞན་དག་དཔེ་ཟེར་དུས་སྐབས་ལ་ཁྱོད་དེ་ཡིན་ན་སེམས་ཙམ་པ་ཁྱེད་ནས་མ་བཤད་ཟེར། བཤད་ན་གཙང་མ་བཤད་ཟེར། ད་ལྟ་སློབ་དཔོན་ཀུན་གསལ་བླ་མའི་རྗེས་འཇུག་དེ་ཚོ་ལ་རིགས་གསར་ལས་དེ་སྐབས་སྐད་ཤུགས་ཁོ་རང་ཆགས་འགྲོ་འདུག་ང་དེ་མཁས་པ་མང་པོ་ཐོས་སོང་། སྐད་ཤུགས་ཁོ་རང་ད་དེ་ཞེ་དྲག་བཤད་རྒྱུ་མ་ཟེར་ནས་སེམས་ཅན་དེ་སུ་ཅིག་ཆེར་མེད་ངའི་སེམས་ཅན་འདུག་ཨ། སེམས་ཙམ་པ་རེད། ད་དེ་རྒྱ་ནག་ལ་རྙིང་མའི་དེ་ཆགས་ཚར་ཡིན་ཙང་། ང་མར་འགྲོ་དེ་བཤད་ན་དེ་རྒྱ་ནག་ལ་དཔེ་ཧ་ལས་འགྲོ་རེད་ཟེར། དེ་ནས་བླ་མ་ཁོ་རང་ཤི་ཚར་བ་རང་ཀྱང་དེ་ནས་ཁྱོད་སེམས་ཙམ་པ་མ་བཤད་ཟེར། བཤད་ན་མ་གཙང་མ་གཙང་པོ་བཤད་ཟེར། དེ་ཟེར་དུས་སྐབས་ལ་ཀུན་གསལ་བླ་མ་ནི་དུས་རབས་ལྔ་པ་རེད། དུས་རབས་བདུན་པ་ནང་ལ་དཔེ་སྐབས་དེ་དུས་ལ་དབུ་སེམས་གང་མཁས་པ་ཡོད་པའི་སྐབས་ལ་དཔེ་རེད། དེ་ཚོ་ཁོ་ལོ་རྒྱུས་ལ་མཁས་པ་དེ་ཚོ་ཚང་མ་ལ་བརྩི་གི་ཡོད་དུས་སྐབས་ལ་རྒྱལ་བ་ཇོ་ནང་པའི་བདེ་གཤེགས་སྙིང་པོ་མ་ཡིན་གྲུབ་མཐའ་དེ་བརྩི་དགོས་རེད་མ་གཏོགས་ད་ཡེ་དུ་བདེན་པར་གྲུབ་ཟེར་ཡི་དེ་སྐོར་ལ་ཚིག་རྒྱག་བསྡད་ན་བརྩེ་བ་ཕར་ཟེར་ནས་མ་གཏོགས་ཅི་དགོས་མི་འདུག་ཨོ་ལགས་སོ། ད་ཡང་དྲི་བ་མུ་མཐུད་དུ་ཡོད་པ་ཡང་གནང་རོགས་གྱིས། དེ་ནས་སྐར་མ་ཞེ་དྲག་མ་འདུག་དགེ་བའི་བཤེས་གཉེན་ཆེན་མོ་ང་ ད་འཇུག་པ་ཡིན་ན་མཁན་པོ་ག་ལ་ཡིན་འཇུག་པ་ཡིན། བཀའ་འདྲི་ཞུ་ཡ་ལ་དེ་ད་ང་འདི་དོགས་པ་དེ་ཁོ་རྒྱུན་ལྡན་ཡོད་ཡ་དོགས་པ་ཅན་ཡིན་ན་ཁོ་ཡང་དེ་འདྲ་ཅིག་མིན། དེ་ནས་དགེ་བཤེས་ལ་གསུངས་དུས་ཁོ་རང་དཔེར་ན་མཐོང་ལམ་རྣམ་པར་མི་རྟོག་པ་དང་སྒོམ་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ཚོས་ཆོས་ཅན་དེ་ཚོ་གཟིགས་མ་ཐུབ་པ་རེད། སངས་རྒྱས་དུས་ཆོས་ཅན་དང་ཆོས་ཉིད་གཉིས་ཀ་ཨོ་དེ་དེ་དེ། རྟོག་བཅས་དུ་གཟིགས་ཀྱི་རེད། རེད། ཨོ་དེ་འདྲ་གསུངས་སོང་། ད་དེ་འདྲ་ཡིན་དུས་ད་དེ་ལ་དོགས་པ་ཟ་རྒྱུ་ཡོད་རེད། ག་རེ་ཟེར་ན་དེ་ཁོ་ལྟ་གྲུབ་ཀྱི་སྒང་བལྟས་དགོས་འདུག་བ། ལྟ་གྲུབ་ཀྱི་སྒང་བལྟས་པ་དེ་ཆགས་ཡིན་ན། དེ་འདྲ་གི་དེ་འདྲ་དོགས་པ་ཟ་ས་སླེབས་འོང་དུས་ཁོ་དཔེ། ད་ང་ཚོས་དེ་མ་མཐོང་འགྲོ་དུས་ཁོ་དཔེ་ཐ་སྙད་ཚད་གྲུབ་ཟེར་དེའི་སྒང་ལ་མཐོང་འགྲོ། དེ་འདྲ་གི་སྒང་མཐོང་དུས་དཔེར་ན་དོགས་པ་ཟ་ས་ཡོད་འདྲ་དེ་ག་རེ་རེད་ཟེར་ན། དེ་ཚོ་དབུ་མ་འཇུག་པའི་མཇུག་རྩོམ་ནང་ལ། མི་འཕྲོགས་པའི་མཁྱེན་རབ་དང་ཐུགས་རྗེ་མངའ་བ། རི་མོར་བྲིས་པའི་དཔལ་དུ་མ་ནས་འོ་མ་ཞུས་པ་བདེན་པར་ཤིན་ཏུ། རེད། རྫོགས་སོ་ཟེར་ཏེ་དེ་འདྲ་ཅིག་ཡོད་བ། དེ་ཡིན་དུས་ཁོང་གིས་དཔལ་ལྡན་ཟླ་བ་གྲགས་པས། རི་མོར་བྲིས་པའི་དཔལ་དུ་མ་ནས་འོ་མ་ཞུས་ནས་དགེ་འདུན་པ་དེ་ཚོ་ལ། དེ་ནས་དེ་བསོད་སྙོམས་བྱེད་དགོས་ར་བསྙེན་བཀུར་ཞུས་ཡོད་རེད། དེ་ནས། དེ་འདྲ་ཅིག་སླེབས་འོང་དུས་དེ་ནས། ང་ཚོས་ད་རི་མོར་བྲིས་པའི་དཔལ་དེ་དཔལ་མ་རེད། ད་དེ་ལས་འོ་མ་བཞོ་ཡ་ཟེར་གྱི་ཡོང་གི་མ་རེད། ཁོ་ཚད་མས་གྲུབ་ཀྱི་ཡོད་མ་རེད། ཚད་མས་མ་གྲུབ་པ་དེ་དེ་འདྲ་ཅིག་ཡོང་གི་ཡོད། ཚད་མས་མ་གྲུབ་པ་དེ་ཁོ་རང་པས་ཚད་མས་གྲུབ་པ་བཟོས་ཡ་འདྲ་ཅིག་དེ་འདྲ་འདྲ་ཅིག་ཁོ་རང་པས་ག་འདྲ་འདྲ་ཅིག་ཆགས་ཀྱི་ཡོང་ན་ད་དེ་འདྲ་འདྲ་ཅིག་དེ་ཡོང་དེ་ཡོང་དུས་ང་ཚོས་རེ་བ་ད། དེ་ནས། དེའི་ཁ་ལ་དཀའ་ངལ་ཅིག་བྱེད་ཀྱི་འདུག་ད་ཡིན། དེ་དཀའ་ངལ་གཞན་པ་ཅིག་དཔེར་ན་རྗེས་དཔག་ཚད་མས་ནི་ཁོ་རང་བདེན་གཉིས་རྟོགས་ཀྱི་ཡོད་རེད། སྦྱོར་ལམ་མཉམ་གཞག་ཡེ་ཤེས་ཀྱིས་ནི་རྟོགས་ཀྱི་ཡོད་རེད་བ། ད་ཁོ་རང་པའི་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་སྒང་སླེབས་འོང་དུས། ཡང་དེ་འདྲ་འདྲ་ཅིག་ད་དེ་འདྲ་བརྒྱུད་རིམ་མང་པོ་ཅིག་ཀྱང་། ཡ་ཡ། འགྲོ་བ་ས་ཁོ་རང་ད་དེ་ཡིན་དུས་རྒན་རང་གི་དེ་ནས་ད་ལྟ་དེ་དུས་ཚོད་ཀྱི་རི་མོ་བྲིས་པའི་པར་ལ་འོ་མ་ཡོད་མ་རེད་ཁོང་ཚོས། ད་དེ་ཡིན་ད། ད་དེ་སུ་ད་ཁོ་ད་ངས་ལས་བྱ་ཞིག་ད་དེ་ཤེས་མ་ན། ད་དེ་ག་རེ་རེད་ཟེར་ན། རྫས་སྔགས་ཏིང་འཛིན་རོལ་པ་ལས་བྱུང་བའི་ཟེར། སྒྲོལ་མ་ཉིད་ཀྱི་གྲུབ་མཐའ་ཡི་ཏིང་སྔགས་འདི་བསྟེན་ན་མ་ཤར་བ་ལ་བུ་ཤར་བ་དེ་དེ་དེ་ཁོ་རྫུ་འཕྲུལ་བཟོ་བྱ་ཞིག་ར། དེ་བ་ལས་ཀྱང་རྫུ་འཕྲུལ་བཟོ་ཡ་དུ་ནོར་གྱི་ང་ཚོ་རུ་ཤུ་གཉིས་བཞག་མ་ར། དེ་ཚ་ཨ་ནི་ཁོ་སྐུ་ཚ་ར། ཀྱེ་འདྲ་མི་འདྲ་ཁྲེལ་མེད་འདྲ་མི་འདྲ་དེ། ངོ་མ་དེ་ཡིན་གཅིག་མིན་གཉིས་ནུ་མ་ནས་དགོས་དགོས་མ་རེད་ད། ཁོ་ཁ་ལ་སོ་སོ་སེ་སེ་གི་ནུས་པ་ཆེན་པོ་སླེབས་ཞུ་ན། ཚན་རིག་པ་ལ་ནང་པ་ང་ཚོ་ཟེར་གྱི་བསྡད་ས་དེ་ཚོ་རེད། ཚན་རིག་པ་ལ་ཕ་ལ་ཡར་རྩིས་བཅུག་བཅུག་བྱས་ནས་ཡིན་གཅིག་མིན་གཉིས་ཕར་ཅིག་ཡིན་དགོས་ཞུ་ར། ཨ་རེད། དེ་ནས་དགོས་མ་ང་ཚོ་ཏིང་ངེ་འཛིན་རྟོགས་སླེབས་ཞུ་ན་ག་ཡིན་ན་ཅི་ཡིན་ན་ནམ་མཁའ་ཡིན་ནས་འདྲ་མི་འདྲ་སླེབས་ཞུ། ང་ཚོ་ཆེ་ཆུང་མང་པོ་མང་པོ་རེད། ནམ་མཁའ་ཡིན་ནས་མང་པོ་ལས་རྒྱ་མི་བཙན་པོ་ནང་ར། ཨ་ནི་ཚོ་དེ་དེ་ག་ཚོ་མང་པོ་དེ་ལས་སྐད་ངན་མང་པོ་ཞུ་ཨ་མ། དེ་འདི་ནང་ག་མང་པོ་ཅི་མེད་ཨ། མང་པོ་སོང་ངས་ཟ་ལོ་དེ་ཡང་བཙན་པོ་རེད། ཡིན་ན་ཁོ་ཏིང་ངེ་འཛིན་རྟོགས་སླེབས་དུས་སྐབས་རྫུ་འཕྲུལ་ལ་མ་ཉན་ཚར་དུས་སྐབས་ལ། ག་རེ་མིན་ག་རེ་ཡོད་ནོ་བ་སྐྱེ་བོ་རེད། སྐབས་སྐབས་ངའི་ནས་ཚར་བ་སྤྲད་དགོས་རེད། དེ་ཚ་ཟད་པ་ཏིང་ངེ་འཛིན་རོ། ཟད་པ་སེལ་གི་ཏིང་ངེ་འཛིན་དེ་དགོས་ཞུ་ན། མི་འདི་ས་རྡོག་རྡོག་ཅིག་ཡིན་ན་དེ་སེལ་ཁོ་རང་བྱེད་དགོས། དེ་སེལ་ཇི་ལྟ་བ་དེ་བྱས་པས་ཕོར་པ་མཐོང་བའི་ས་དེ་རུ་སོང་། བྱ་བ་བྱེད་མི་རུང་། དེ་ས་ཁོ་ཁ་ཐུག་སེལ་རེད་མི་འདུག་ད་གཞུག་གུ་སེལ་རེད། དེ་ནི་ག་རེ་ཟེར་དེ་མ་དེ་ལ་རོ་མི་ཤེས་པ་རོ་ཆུང་མོ་ཟེར་ར། རོ་མི་ཤེས་པ་ང་ཚོ་ལ་རོ་མི་ཤེས་པ་ཟེར་སུ་གཅིག་རྒྱག་ཏུ་བྱས་ཚོང་གཉིས་བཙུགས་པའི་ལྟ་ཅི་ཁོ་རང་རོ་ཤེས་པ་ཆགས། དེ་ནི་ཟེར་དེ་བྱེད་པོ་ཆགས་ཟེར། ས་སེལ་ནས་མ་ལས་ནི་ཚེ་ཡི་སེལ་ནས་མ་ལས་ཀ་དགའ་བ་སྐྱེས་ནས་མི་ཚེ་གཅིག་ལ་དེ་ནི་རག་མ་མྱོང་སུང་དང་། དེ་ཅི་དེ་དོགས་པ་ཡོད་མ་རེད། དེ་དོགས་པ་ཡོད། ད་དོགས་པ་ཆེ་ཤོས་དེ་རེད་བ། ཨ་ནི་ཞག་ལ་གི་གནས་སྐབས་ལ་མི་རྟོག་རྟོག་ཅི་ཡིན་དེ་ཐོ་རངས་གནས་སྐབས་མི་རྟོག་མཁན་ཆགས་སོང་ན་ཧ་ཅང་ཐལ་བ་རེད་བ། དེ་ཡིན་ཙང་། ཨ་ནི་ཕྱི་ཉིན་མངོན་སུམ་དུ་མ་རྟོགས་པའི་གནས་སྐབས་ལ་སྟོང་ཉིད་ལ་ཕར་འཇུག་ལྡོག་ཚོར་བ་དང་མངོན་སུམ་སྐབས་གནས་སྐབས་ཡིན། རག་མ་རེད། གཅིག་ན། གཉིས་ན། ཞག་ལ་གནས་སྐབས་ལ་དེ་ཉིད་རྟོགས་ཚེ་སྟོང་ཉིད་ཅི་བྱེད་དུ་སྟོང་ཉིད་གཉིས་ཀ་དུས་གཅིག་ཏུ་རྟོགས་པ་ཡོད་མ་རེད། ཡིན་ན་སྟོང་ཉིད་ཀྱི་རྗེ་བཙུན་པ་གཅིག་པོ་གཅིག་སོ་རེད། ཞག་ལ་གནས་སྐབས་ཡེ་ཤེས་ཀྱིས་སྟོང་ཉིད་ཀྱི་དེ་བཞིན་དུ་སྟོང་ཉིད་ཉིད་རྟོགས་རེད། ཁོ་སྟོང་ཉིད་རྟོགས་པ་ལ་ཡུན་རིང་པོ་འགོར་ཡོད་ཙང་དེ་བཞིན་དུ་རྟོགས་སོ་རེད་ཟེར། རེད་བ། མ་གཏོགས་བུམ་པའི་དེ་བུམ་འཛིན་རྟོག་པ་དེ་གི་བུམ་པའི་དེ་བཞིན་རྟོགས་ཟེར་གི་མ་རེད། ཞག་ལ་གནས་སྐབས་དེ་གི་སྟོང་ཉིད་དེ་བཞིན་དུ་སྟོང་ཉིད་ཉིད་རྟོགས་ཙང་སྟོང་ཉིད་དེ་བཞིན་དེ་ཀུན་རྫོབ་བདེན་པ་ཡིན་ཙང་དེ་ཉིད་རྟོགས་ཀྱི་རེད། ཡིན་ན་སློབ་ལམ་ན་བདེན་གཉིས་ཅིག་ཅར་དུ་རྟོགས་པ་ཡོད་ཀྱང་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་རྟོགས་པ་མེད། དེ་རྟོགས་སོང་ན་བདེན་གཉིས་ཅིག་ཅར་མངོན་སུམ་དུ་རྟོགས་པ་ལ་གྲུབ་པའི་ཆ་ནས་ཤེས་སྒྲིབ་བྱ་བ་ཡིན་ཙང་སེམས་ཅན་སོ་སྐྱེ་ཐར་པའི་ཐབས་རེད། དེ་རེད། དག་པ་འབའ་ཞིག་མཐོང་ཟེར་དེ་འོང་ནས་ག་དེ་རྣམ་པའི་རྣམ་གཞག་མ་ཤེས་ནས་དེ་དཔེ་གཏིང་ཟབ་མོ་རེད། ཨོ་ལགས་སོ། དེ་ནི་དྲི་བ་མཐའ་མ་ཡིན། དེ་ནི་ང་ཚོ་དུས་ཚོད་དུ་ཏག་ཏག་ཟིན་སོང་། དྲི་བ་གཅིག་མ་གཏོགས་མེད། དེའི་རྗེས་ལ་དེ་ནི་དྲི་བའི་དུས་ཚོད་ཟིན་པ་ཡིན། ཨོ་ལགས་སོ། ད་ངའི་གི་དྲི་བ་ངའི་སྤྱིར་བཏང་གི་དྲི་བ་གཉིས་ཡོད། ལགས་སོ། དྲི་བ་དང་པོ་དེ་ག་རེ་ཡིན་ཟེར་དུས་ད་ལྟ། རྒྱལ་ཚབ་དར་མ་རིན་ཆེན་གྱིས་མཛད་པའི་གི་རྩ་བ་ཤེས་རབ་ཀྱི་བཀའ་རྒྱ་ཆེན་པོ་བརྒྱད་ཀྱི་བརྗེད་བྱང་ཟེར་གྱི་འདུག་ཨ། དེ་ཞིག་བྱ་མྱོང་། དེའི་ནང་ལོགས་ལ་ད་བཀའ་ཡི་ལུགས་ལ་ཐུག་རྗེས་དེའི་ནང་ལ་གཅིག་དེ་ཐལ་འགྱུར་གྱི་ལུགས་ལ་ཀུན་གཞི་ཁས་མི་ལེན་པ་ཟེར་གྱི་འདུག་ཨ། ད་ངའི་དྲི་བ་རྡོག་རྡོག་དེ་ག་རེ་ཟེར་དུས་པ་ལ། ཐལ་འགྱུར་གྱི་རང་ལུགས་བྱེད་རང་ལུགས་ཀུན་གཞི་རྣམ་ཤེས་ཁས་ལེན་མ་རེད་གསུངས་པ། ད་བག་ཆགས་ཡོད་རེད་བ་ད། རེད། བག་ཆགས་གསོག་སའི་གི་གཞི་ཡོད་རེད་བ་ད། རེད། བག་ཆགས་གསོག་སའི་གི་གཞི་དེ་ལ་ཀུན་གཞི་ལབ་ན་འགྲིག་གི་མ་རེད་གསུངས་པ། བག་ཆགས་གསོག་སའི་གི་གཞི་ལ་ཀུན་གཞི་ལབ་ན་འགྲིག་གི་མ་རེད་གསུང་ཡས་དེ་མཐར་ཐུག་བདེན་གྲུབ་བདེན་པར་གྲུབ་པ་ལ་ཐུག་གྲུབ་པའི་རྒྱུ་མཚན་དེ་ནས་གསུང་གི་ཡོད་རེད་པས་ཟེར་བ། དེ་དེ་ལས་གཞན་པ་ཅིག་ཡོད་རེད། ཨ་ནི་གལ་སྲིད་ཀུན་གཞི་ལ་ནི་ཐ་སྙད་བཏགས་པ་ཙམ་གྱིས་བདེན་པར་གྲུབ་པ་ཆགས་འགྲོ་གི་ཡོད་ན། ཐལ་འགྱུར་ལུགས་ལ་ཀུན་གཞི་བྱང་ཆུབ་ཀྱི་སེམས་ཟེར་ཡ་ལབ་ཀྱི་རེད་བ་ལ། རེད། ཀུན་གཞི་བྱང་ཆུབ་ཀྱི་སེམས་ལ་ཀུན་གཞི་ལབ་དུས་བདེན་པར་གྲུབ་པ་མི་ཆགས་ཡ་དང་། བག་ཆགས་གསོག་སའི་གི་གཞི་ལ་ཨ་ནི་ཀུན་གཞི་ཐ་སྙད་སྦྱར་ཡོང་དུས་ག་ལ་དེ་བདེན་གྲུབ་ཆགས་འགྲོ་ཡ་གི་གནད་འགག་ག་པར་ཐུག་པ་རེད་ཟེར་བ་དེ། རེད། ཐུགས་རྗེ་ཆེ། དཔེ་དྲི་བ་དཔེ་མེད་ཡག་པོ་ད་དེ། ག་རེ་ཟེར་ན། གསང་སྔགས་གཞུང་མང་པོ་ནང་ལ་ཐལ་འགྱུར་བའི་སློབ་དཔོན་དེ་ཚོ་གི་ཀུན་གཞི་མང་པོ་བཤད་ཡོད་རེད། ཡིན་ན་དེའི་ཀུན་གཞི་དེ་རྣམ་ཤེས་ཚོགས་དྲུག་པ་ཡོད་ར། དྲུག་པ་ལ་ཕྲ་རགས་བཤད་ནས། ཨ་ནི་རྗེ་མར་པའི་གི་ནཱ་རོ་པའི་གི་གཞུང་གི་རྗེ་མར་པ་གི་དེ་ང་ཚོ་བོད་ལ་ད་ལྟ་ཡོད་རེད། དེ་རྗེ་མར་པའི་གཞུང་ནང་དེའི་ནང་ལོགས་ལ་རྣམ་ཤེས་ཚོགས་བརྒྱད་ཀྱི་ཀུན་གཞི་དེ་མ་རེད། གསང་སྔགས་ཀྱི་ཀུན་གཞི་དེ། རྣམ་ཤེས་ཚོགས་དྲུག་ལ་ཕྲ་རགས་བྱས་ནས་དྲུག་པ་དེ་ལ་ཕྲ་རགས་མང་པོ་ཞིག་ཁོ་རྣམ་ཤེས་ཡིད་ཀྱི་རྣམ་ཤེས་ཡིན་པ་ལ་ཁོ་ཕྲ་རགས་མང་པོ་ཞིག་དེ་རེད་གསུངས། དེ་དམིགས་མེད་ཞེས་པ་དེ། ཨ་རེ་རོ་ཤུལ་ཡེ་ཤེས་ཟེར་ད་དེ་ཚོ་ས་རོ་ཤུལ་ཟེར་ར་དེ་རེད། ད་དེ་ནི་ག་རེ་ཐུག་སོང་རེད་ཟེར་ན་དེ་ལ་བདེན་པར་གྲུབ་པ་ཟེར་སེམས་ཙམ་པའི་བདེན་གྲུབ་འགྲེལ་བྱེད་ཡོད་ན་མེད་ན་དེ། ཀུན་གཞི་དང་ཧོར་རིགས་ཐུག་སོང་། ཕྱི་རོལ་བདེན་པ་མ་གྲུབ་པ་ནང་ཤེས་པ་བདེན་པ་གྲུབ་པ་དེ། ཕྱི་རོལ་མེད་པའི་སྟེང་ནས་ནང་ཤེས་པ་ལྷག་པོ་འདུག་ཟེར་ནས་སེམས་ཙམ་པའི་བདེན་གྲུབ་མ་ཡིན། གཟུགས་སུ་འཛིན་པའི་རྣམ་པ་ལས་རྣམ་ཤེས་དོན་དམ་པའི་བདེན་དུ་ཡལ་ཟེར་དེ་རེད། རྣམ་ཤེས་དོན་དམ་པའི་བདེན་དུ་ཡལ་རྒྱུ་བ་ཟེར་མ་ཐུག་རུ་དེ་ཀ་ཀུན་གཞི་ཐུག་སོང་། ཀུན་གཞི་དེ་སུ་བཀོད་བཟོ་བ་མ་ཡིན་ན་ཐོག་མ་མེད་པ་ནས་ཡལ་བ་ད་ལྟ་རོ་ཤུལ་ཞིག་འདྲ་བོ་རེད། དེ་ནས་ཅི་ལགས་དེ་ཀ་ད་དེ་ནི་བདེན་པ་རེད་ཟེར་དཔེར་ན་རྒྱལ་བ་ཇོ་ནང་གིས་གསུངས་ན་བདེན་པ་གྲུབ་པ་རེད་ཟེར། དབུ་མ་པས་ཟེར་ན་དེ་བདེན་པ་མ་རེད། ཡང་ བདེན་པ་མ་གྲུབ་པར་མ་ཤེས་པའི་ཆོས་བདེན་པ་ཡིན་ཆེད་ནས་སྔགས་མི་འཆད་དེ་ཡུལ་བདེན་པ་ཕྱི་རོལ་དེ་མ་གྲུབ་པར་མ་ཤེས་པའི་ཡུལ་ཅན་བདེན་པ་གྲུབ་མ་རེད་ཟེར། གཅིག་པ་གཅིག་གྲོགས་རེད་ཟེར། གཅིག་གི་ཡུལ་ཅན་བདེན་པ་གྲུབ་པ་གྲུབ། གཅིག་གི་ཡུལ་ཅན་བདེན་པ་མ་གྲུབ་པ་གྲུབ། ད་དེ་ཚོ་དེ་ག་ཀུན་གཞི་གི་ང་ཚོ་ཐལ་འགྱུར་བའི་གི་བག་ཆགས་ཡོད་ས་ང་ཚོ་དེ་རེད་མ་གཏོགས་ར་ཡིད་ཀྱི་མིག་རྣམ་ཤེས་ལ་ཡིད་དུ་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་དེ་བྱས་པའི་ཕུང་པོ་ང་ཚོ་ཚོགས་པ་ལ་ང་བཏགས་ཡོད་ར་བཏགས་སོང་མ་གཏོགས་ཁོ་རང་ནི་ང་ཟེར་མཁན་དེ་བཏགས་ཙམ་གྱི་བྱ་བ་ཞིག་ནི་གྲུབ་ཟེར་མ་གཏོགས་རྡོག་རྡོག་ཚོགས་པ་དེ་མ་རེད་ཟེར་ནས་གསལ་པོ་ཞིག་གསུངས་ཡོད་རེད། གཟུགས་ཀྱི་ཕུང་པོ་མ་རེད། ཚོར་བའི་ཕུང་པོ་འདི་ཞིག་མིན་ན་རྣམ་པར་ཤེས་པའི་ཕུང་པོ་རེད་ཟེར་ནས་ཞིག་གསལ་པོ་གསུངས་ཡོད་རེད། ལེགས་ལྡན་རྒྱལ་པོ་ཁོ་ག་ཟེར་ན་ཐ་སྙད་རྣམ་པར་ཤེས་པ་བཏགས་ཀྱི་གྲངས་ངེས་སུ་འདུག་སོ་ཟེར། རེད་དེ་འདི་ལྟར་ན་ཡང་སྲིད་པ་འདི་རྣམ་པར་ཤེས་པ་ནི་ཡང་སྲིད་པ་ལས་པའི་ཕྱིར་བདག་ཡིན་ནོ་ཟེར་གསལ་པོ་ཞིག་གསུངས་ཡོད་རེད། དཔེར་ན་བརྟེན་ནས་བཏགས་ཟེར་ཀུན་མཁྱེན་ཁོ་རང་རྗེ་རིན་པོ་ཆེ་དགོངས་པ་རྒྱབ་ཏུ་བཅུག་མྱོང་གཅིག་ཡོད་རེད། བརྟེན་ནས་བཏགས་པ་ཟེར་ལབ་བཞག་འདུག་ཨ་ཟེར་ནས་ཚིག་སྔ་མ་དེ་རེད་མ་གཏོགས་རྗེས་མ་དེ་ལ་ག་རེ་ལབ་རེད་ཟེར་ན། འདི་ལྟར་རྣམ་པར་ཤེས་པ་ནི་ཡང་སྲིད་པ་ལས་པའི་ཕྱིར་བདག་ཡིན་ནོ་ཟེར། ཁྱེད་ཀྱིས་བརྟེན་ནས་བཏགས་པ་རེད་པ་མ་རེད་གསུངས་ར། དེ་ཚ་དེ་གསལ་པོ་ཞིག་ཡོད། དཔེར་ན་ང་ཚོ་ནོར་གྱི་སེམས་ཅན་ནང་ལ་སོ་སྐྱེ་ཡང་ངས་ཀྱི་སློབ་བུ་ཊི་བེ་ཊན་ཟེར་ར། མ་ངས་དགེ་སློང་མའི་ལྷ་རེད། དེ་འོག་ཏུ་མ་འདས་ཚེ་ཁྱོད་ག་རེ་བྱེད་སོང་ཟེར་ར། དྲི་མ་དེ་ཟ་སོ་སྐྱེ་གཉིས་སོང་རེད། དྲི་མ་དེ་ཟ་ན་སོ་སྐྱེ་གཉིས་རེད་ཟེར་དེ་ག་དེ་ར་རང་གི་དྲི་མ་མ་ཟ་ན་སོ་སྐྱེ་གཉིས་མ་རེད། སོ་སྐྱེ་རྟག་པ་བ་ཞིག་དེ་ར་རང་གི་རིག་པ་མ་ངེས་ནི་དེ་ག་རང་བ་རང་རོ་ཤུགས། ཁོ་དྲི་མ་དེ་ཟ་ན་འོ་སོ་སྐྱེ་རེད། མ་ཟ་ན་འོ་སོ་སྐྱེ་ཡིན་ན། རོ། སོ་སྐྱེ་གཉིས་ཟེར་ལབ་པའི་གལ་མི་འདུག་གཉིས་རྟགས་ཤེས་པའི་གལ་མི་འདུག་ཨ་ཟེར། འོ་དེ་དེ་རེད། དེ་བྱས། ད་ལོ། ད་ངས་ཅིག་བཤད་མ་ཡོང་། ཅེས་གསུང་ཡ་ཡོད། ད་ཐུགས་རྗེ་ཆེ་ཞེས་དཔེ་སྐྱིད་པོ་ཞུ། སྣང་ཞིང་སྐྱིད་པོ་རོ། ཝ་ར་ཎ་སི་ཅིག་ཞུ་ཚ་བ་དཔེ་དེ་ནི་སྐྱིད་པོ་ཞུ། དེ་ནི་ད་འདི་ལ་སྣང་ཞིང་དེ་ཡོད་པ་དེ་ག་ང་ཚོ་དཔེ་མི་ནས་དམ་ཚིག་འོག་ཅིག་ཅིག་ནི་ཟེར་བ་ནི་རྣམ་རྟོག་མེད་པ། སོང་ན་བཤད་ཆོག་པ། མ་གཏོགས་ད་ངས་ནི་ལས་སླ་མོ་འདི་དང་ས་ཆ་འགྲོ་བའི་ག་ནས་ག་ནས་བཤད་དགོས། ངས་སྐད་ཆ་ཆེ་ནས་བཤད་མི་ཤེས། ད་མི་དེ་ཧ་གོ་མ་རོ། ད་ང་ཚོ་དེ་མི་ཆ་ད་ང་དེ་ཚོ་བཀའ་དྲིན་གྱི་འདྲ་མ་འདྲ་ལ་ཚེ་ནོ་ཚེ་ད་མི་དེ་སྔ་མ་རྒྱ་འདྲེ་རྒྱ་ས་ག་ལ་གྲོགས་པོ་ཆགས་སོང་། དེ་མ་ཡིན་པའི་ཕར་ཚེ་འཇིག་དཔེ་ཆ་ལྟ་དགོས། རྣམ་རྟོག་བཟོ་རྒྱུ་མི་འདུག་དཔེ་ཆ་ལྟ་ན་བློ་ཤེས་དཔེ་མེད་རོགས་ཞིག་ལ། དཔེར་ན་ང་ཚོ་ཅིག་ཅིག་དེ་ར་མ་སྔ་རོགས་པ་ཡིན་མ་ཞུ་རྗེས་ཚོ་མ་ཕེབས་ཚར་ཆ་ད་ང་དེ་ཉུང་ཉུང་ཡིན་ཙང་། དབུ་མ་འཇོག་འགྲོ་འདུག་ར། དེ་ཚང་མ་དེ་ག་པ་མང་པོ་བཏགས་དེ་ག་ཚུད། དེ་བླ་མ་ཁོ་མ་དེ་ཚོ་ཡང་བསྐོར་ར་དེ་སོགས་རེད་ས་ཀ་པ་བཏགས་རིག་རིག་ལ་ཡ་ཡིན་ས་ན་ལོན་དེ་ཚོ་ཀློག་ཁྱད་པར་དུ་ས་སྐྱ་རེད་ན་ས་སྐྱ་པཎ་ཌི་ཏ་དཔེ་མེད་མཁས་པ་འདུག་ཁོ་རང་གཞུང་ཁོ་རང་སྤུས་དག་པ་རེད་ཟེར་ཀུན་མཁྱེན་ཁོ་རང་དུ་ཤེས་བྱ་ཆོས་ལྡན་གཉིས་དགོན་པ་རྒྱལ་རིགས་སོགས་རེད་པས་ཅི་ཟེར། པ་བ་ལ་པའི་ཕོ་བོ་ཆེན་པོ་སྤྲོ་བ་མི་བྱེད་རེད་དང་དེ་སྟེང་ནས་གཞན་ཁྲག་ཡོད་དེ་ཁོ་རང་མི་འདུག་རྩེད་མོ་རྩེ་པས་མོ་ཊ་ཏོག་རྒྱུ་ཡོད་ན་སོ་སོ་མོ་ཊ་ཉོ་དགོས་མི་འདུག་ཨ་ཁོ། དེ་ཡིན་ཙང་དཔེ་མེད་ཀྱི་དེ་ནས་དེ་འདུས་དེ་ཡིན་ཙང་མཁས་པ་དེ་ཚོ་ལ་རྣམ་རྟོག་མི་བཟོ་ཀློག་དེ་ནས་དེ་ནས་སྤྲོ་བ་མི་བྱ་ར། ཁྱད་པར་དུ་དེ་ནས་འདི་ང་ཅིག་ཤེས་དགོས་དྲན་ད་དེ་གནད་འགག་ཆེན་པོ་ཆགས་འདུག་དཔེར་ན་སྟོན་པ་ཤཱཀྱ་ཐུབ་པ་ལ་ཁྱེད་ནི་ཁ་བཙོང་ཉན་མ་ར་གཡུང་དྲུང་དྲན་མ་ནས་ངས་གི་དེ་དགེ་ལུགས་པ་དེ་དང་མང་པོ་ལ་ཡང་ངོ་ཤེས་པ་དེ་ནས་སྟོན་པ་ཤཱཀྱ་ཐུབ་པ་ཁ་མ་བཙོང་ཟེར། དེ་ཡིན་ཙང་ད་ལྟ་ངའི་གནས་ཚུལ་ཅི་སྟེ་ཟེར། ད་ཁོང་ཚོ་ནང་པ་མ་རེད། ང་ཚོ་ནང་པ་མ་རེད་ཐག་ཆད་ཚར་ཟེར། དེ་ནས་རྐུན་མ་གི་ཡེ་སོང་མ་སོང་ཡོད་མ་རེད། དེ་ཡིན་ཙང་ང་ཚོ་དཀའ་ངལ་ག་རེ་འདུག་ཟེར་ན་མི་ཁ་ཤས་ཡོད་རེད་བ། ང་ཉུང་ཉུང་རེད་ད། དེ་གཡུང་དྲུང་བོན་པོ་ཁ་ཤས་ཡོད་ན་ངོ་ཐ་རྒྱག་གི་ཡོད་ད། སྔོན་ལ་དེ་ནས་ད་པ་ཙི་པོ་དེ་ནས་ཟེར་གི་འདུག་དེ་ང་རྒྱལ་ཞེ་ང་དེ་ཐ་ཚུལ་མ་རེད། ཀུན་སློང་ངན་པ་ཆེ་ནས་མེད། རིག་པའི་ནང་ཡག་སོ་ཞེས་དེ་ཀོང་ཏུ་ནས་པའི་བོན་པོ་མང་ཞིག་གི་གྲས་དེ་ཐ་ཚུལ་ཉེན་ཁ་ཡོད། ཁོ་སྡུག་ཅག་རེད་བ། དེ་ང་རྒན་མོ་ཞིག་ད་ཁོ་ག་རེ་ཡིན་ལ་དེ་དེ་ཀ་ཀ་ཅག་པ་ན་དེ་ནས་ལྟོ་རེ་འོ་དུ། དེ་ནས་རྒྱ་གར་པོ་ག་དེ་ག་རེ་ཧ་ལས་ཀྱི་རེད། དེ་ནས་སྟོན་པ་ཤཱཀྱ་ཐུབ་པ་དེ་ནས་ལ་དེ་ག་དེ་མ་ཐེ་སི་ཐུ། ཡོད་ཀྱི་སོ་སྐྱེ་ལ་དེ་ནས་ལ་དེ་དེ་སི་ལ་གི་དེ་ནས་དེ་ཡིན་ཁོ། སྟོན་པ་ཤཱཀྱ་ཐུབ་པ་ལ་རྒྱ་གར་ནས་གསར་དུ་དར་ན་མ་དར་ན་རོ། ང་ཚོ་གསར་པ་མཁས་པ་ཡོད་ཆོག་རེད། གསར་པ་སོ་སྐྱེ་ཡོད་ཆོག་རེད། སྔ་མ་ལ་ཞུ་ཡོད་རེད། ད་ལྟ་ལ་ཞུ་ཡོད་རེད་བ། དེ་ཚེ་ང་ཚོ་སོ་སོ་དགེ་བའི་བཤེས་གཉེན་སོ་སྐྱེ་དགོས་ཤེས་ཡ། སྟོན་པ་ཤཱཀྱ་ཐུབ་པ་བླ་ཆེན་པོ་དེ་མི་མོ་དེ་ལ་ཁ་ལོ་བྱེད་མཁན་དེ་སོ་སྐྱེ་དགོས་མི་ཆོག་ག་རེ་རེད་བ། སོ་སོ་དགེ་བའི་བཤེས་གཉེན་སོ་སྐྱེ་དགོས་ཡ། སོ་སྐྱེ་དགོས་ཡ་ད་དུང་ཡོད་དེ་བྱས། མིའི་སྐར་སོ་སྐྱེ་གཉིས་ནས་ཡོད་རོགས་བྱེད་ཡིན་ནའང་དེ་དེ་ལ་སོ་སྐྱེ་མ་རེད་ཟེར། སོ་སོ་དགེ་བའི་ཐེ་ཚོམ་ཟ་དེ་ངས་དེ་སོ་སྐྱེ་དགོས་པ་དེ་དེ་རིག་པའི་ནང་ལ་ཤེས་ན་མ་ཆགས་པ་བཏང་རོགས། དེ་ཚོ་དེ་ལ་ནི་མ་ཅི་རེད་བ། སྟོན་པ་ཤཱཀྱ་ཐུབ་པ་དེ་ཨ་ནི་བལ་ལ་ཅིག་སོ་སོ་མགོ་ལྷག་པ་ཅིག་བདེན་མིན་ཆུང་ཡོད་ཡས་ཁ་ལ་ཡོང་རྒྱ་གར་ནས་ཤེས་དེ་ཚོ་དཔེ་མེད་དྲིན་ཆོག་ཟེར་ཏེ་ཨ་ནི་མི་གི་ཆབ་སྲིད་པ་དེ་ཚོ་ཨ་ནི་འདྲ་བ་ན་ལ། དེ་ཡི་ཚ་ཁོ་ཆབ་སྲིད་ཀྱི་གནས་ཚུལ་མང་པོ་ཤོད་དུས་གྲོང་པ་གྲོང་ཚོ་ཞིག་ཡིན་ནི་མ་གཏོགས་ཐུགས་ཚད་ཞིག་གཏོང་འདྲ་ཡོང་གི་མེད་པ། དེ་ཡི་ཚ་དེ་ཚོ་ང་ཚོ་བློ་གྲོང་པ་གྲོང་ཚོ་ཉམས་ལེན་བཟོ་ཅིག་ག་དྲག་རེད། ད་རྣམ་གཞག་བཟོ་རེད་དེ་ཁུངས་ལུང་བཤད་དེ་ག་ལ་འུ་སྤྲོ་བ་ཡོད་མ་ད་ཁོ་ཡིན་ནི་མེད་དེ་པོ་ཏག་བསྟན་བཟོ་ག་དེ་ཚ་ངའི་ནང་ཁའི་ནང་ལ་ཁོ་རང་པ་སེ་ཆད་པའི་ཆེད་དུ་ལ་བསྡད་དེ་ཁྲིད་ཆོག་གི་མ་གཏོགས། ཁྲིམས་འདི་ཟེར་ན་ང་ལ་མགོ་མི་ར་ཁྲ། མགོ་མི་ར་ཁྲ་ཡོད་ཕལ་ཡོད་རེད། མགོ་མི་ར་ཁྲ་ཉེ་མི་དེ་ཚོ་ངའི་གྲོགས་པོ་རེད། ཉམས་ཞིབ་པ་རེད་ཁོང་། དེ་ཚ་ནང་ཁའི་ནང་བོ་ག་ནི་ཁེ་བོ་ནང་ཁའི་ནང་བོ་ག་རེ་ལབ་འདུག་ཟེར་ང་ལ་ད་ཞུ་ཞུ་ཉན་གྱི་འདུག་དེ་བཤད་ད། ད་ཞབས་ཞུ་ཉིན་གཉིས་ཕར་ཤོག་ཤོག་ཟེར་དེ་ལ་ཐུགས་ཁ་ཞིག་བསྡུས་ཟེར། ཡིན་ན་ཡང་ནོར་རྒྱུན་ནག་པོ་གི་ཁོ་རང་ལགས་སོ་ཟེར། དེ་ནས་ཅིག་ཉམས་ཞིབ་ཀྱི་གསར་པ་དེ་ཚོ་ཅི་ཡིན་ཏེ་ལོ་སུ་དུ་ཡག་མ་འགྲོ་ན་པ་སེ་ཆད་མི་འདུག་ཟེར། དེ་ནས་གཡུང་དྲུང་བོན་པོ་ཚོ་ནས་ཡག་པོ་ཞུས་ཏེ་ངས་དེ་ཚོ་པ་སེ་ཆད་སོང་གསུངས་སོང་ཁོ་རང་། རེད་བ། དེ་ཙང་དེ་ནང་ལོགས་ལ་ག་ཟེར་ན་དེ་སྤྲུལ་སྐུ་ཡིག་ཆ་མང་པོ་ཡོད་རེད། ད་དེ་ཉམས་ཞིབ་པ་གཉིས་ཀ་སྐད་རེད། རྡོ་ཤུགས་གཉིས་ཀ། ཡིན་ནའང་ཤུགས་གཅིག་མ་གཏོགས་ཕར་ཕྱོགས་ཆེར་སྐད་མི་འདུག་དེ་དེ་གྲོགས་མོ་མ་རེད་ཟེར་རེད་བ། ང་སྙིང་པོ་ཅི་མེད་ཡིན་ན་དགོངས་དག་ཞུས་དང་། དེ་ཙང་ང་ཚོ་གི་དཔེ་ཕྱི་ནས་སྣང་བ་མ་གཏོགས་ཕྱི་ནས་བཟོ་ཡོད་མེད། དཔེ་ཆ་དེ་ཚོ་རྟགས་གཅིག་གཅིག་མཐུན་པོ་དང་སྤུན་ཀྱག་མི་ཤེས། ཁྱད་པར་དུ་ང་རང་ངོས་ནས་ཆ་བཞག་ན་བོན་པོ་རེ་རེ་མཇལ་ཡོང་ནས་ངས་ནི་ངས་མང་པོ་ལབ་ནས་ད་ཁྱོད་ག་རེ་རེད་ཟེར་དེ་ངས་ད་ངས་ནི་འདྲ་མ་རེད་ཟེར་ནས། ད་ཁོ་ངས་མ་འགྲོ་མི་སོ་ཅིག་ཡོད་རེད་བ། ཀླད་པ་མི་བསྟན་ཚུལ་དེ་ཡིན་ཙང་ཁོ་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་གཟི་བརྗིད་བརྟན་པོ་ང་ཅིག་ད་ཁོ་ལོག་པ་རེད། དེ་ཙང་དེ་ཕུལ་ཆེ་ཞིག་དཔེ་མི་སྲིད་པ་དགའ་བ་ཞིག། འོ་ལགས་སོ། ད་ནི་གསུང་བཤད་ཀྱི་དུས་ཚོད་དང་དྲི་བ་དྲིས་ལན་གྱི་དུས་ཚོད་ཚང་མ་ཟིན་པ་ཡིན། ཨ་ནི་དེ་བཞིན་ངག་གི་དབང་ཕྱུག་ལགས་དེ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་རྒྱུ་དང་། ཨ་ནི་ཁ་སང་ཉིན་སོང་ནས་ཟིན་དེ་ནི་ང་ཚོ་གསུང་བཤད་གནང་མཁན་རིམ་པ་བཞིན་ཐམས་ཅད་ལ་དེ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་རྒྱུ་དང་། ཨ་ནི་དྲི་བ་གནང་མཁན་ཡིན་པ་དང་ཚང་མས་ཀྱི་དེ་ནི་ཡ་རབས་བཟང་སྤྱོད་ཀྱི་ངང་ནས་ཟིན་ནས་དྲི་བ་གནང་སོང་། ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་དེ་ནས་ཡན་ཆད་ལ་ཞབས་ཞུ་བ་ཟེར་དགོས་མ་རེད། ཨ་ནི་ང་ཚོ་གོ་སྒྲིག་གནང་མཁན་ཚང་མ་ལ་ད་ངས་ཚིག་ཁ་ཤས་ཅིག་མ་ཞུས་རང་ཞུས་རེད་འདུག་སྤྱི་བཏང་དེ་ཚོ་ཚང་མ་རིམ་པ་དེ་རྗེས་ལ་ཡོད། རྗེས་མ་དེ་ཡོད་རེད། ད་ང་འདི་དགོན་པ་འདི་ནང་ལ་སྐོར་བཟང་མཁན་གང་གི་དང་པོ་འདྲ་བོ་ཅིག་འདི་ནས་འཚར་ལོངས་བྱུང་བ་རེད། ཨ་ནི་འདི་ལ་འཐུས་ཤོར་འདྲ་བོ་འགྲོ་བ་ཡིན་ན་ངོ་ཚ་དེ་ང་ལ་ཡོད་རེད་དེ། དེ་ནས་ཏོག་ཙམ་འདི་འདྲ་བོ་བྱུང་མ་སོང་། མ་གི་ཡོང་ནས་ཙང་ང་ཚོ་དགེ་བཤེས་དབང་གྲགས་ང་གཉིས་སྔོན་ནས་ཡོང་ཐུབ་མ་སོང་། ད་དེ་ལ་དེ་ནས་གྲ་སྒྲིག་འཐུས་ཚང་འདྲ་བོ་དེ་འདྲས་བྱུང་མ་སོང་། ང་ཚོ་གཉིས་ཡང་མ་གི་ཡོང་ནས་ཡང་གཞུང་ལ་དགོངས་པ་ཞུས་ནས་ཡོང་དགོས་དུས་དེ་ཏན་ཏན་ག་དེ་དུས་ཚོད་འདྲ་བོ་ཅིག་སྔོན་ནས་ཡོང་ཐུབ་མ་སོང་། དེ་ནི་དེ་ལ་ཡིན་པ་ཡིན་ན་དེ་གྲ་སྒྲིག་བྱེད་སྟངས་འདི་ཚོ་ཐོག་ལ་དེ་ནི་གཡུང་དྲུང་བོན་འཛིན་སྐྱོང་ཚོགས་པ་རེད། དེ་ག་ནང་བཞིན་གྱི་ཨ་ནི་དཔེ་མཛོད་ཀྱི་ལས་བྱེད་རེད། དེ་ག་ནང་བཞིན་ཨ་ནི་ཁྲི་འཛིན་རིན་པོ་ཆེ་དང་དཀོན་ནོར་རིན་པོ་ཆེ་གཉིས་ཀྱིས་ཨ་ནི་བཀའ་གནང་ནས་ཟེར་ན་དགེ་འདུན་པ་མང་པོ་ཅིག་དེ་ནི་ཕྱག་ལས་གནང་ཡ་རེད། ཕར་ཞལ་ལག་བཟོ་ཡ་རེད། དེ་ཚོ་ཚང་མ་ལ་ལྟོས་མི་སྲིད་འདི་ཡག་པོ་ཞེ་པོ་བྱུང་ཤག་ང་རང་ངོས་ནས་དཔེ་མི་སྲིད་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡོད། ལྷན་རྒྱས་ཚང་མ་ལ། ཨ་ནི་ཕྱོགས་མཐའ་ཁག་ལ་ཕེབས་ཏེ་དེ་ནས་སྐུ་མགྲོན་གསུང་བཤད་གནང་མཁན་དང་ང་ཚོ་ལས་བྱེད་པ་དེ་ཚོ་ལ་ཨ་ནི་འདི་ང་ཚོ་དེ་ལ་ཡང་ཅིག་ཆད་པ་དང་མི་དགོས་པ་ལྷག་པ་དང་སོགས་ད་དེ་འདྲའི་འདྲ་བོ་བྱུང་བ་ཡིན་ན་ད་འདི་སྐྱོན་འདི་ཆ་ཚང་དང་ངས་ང་ལ་ཏོག་ཅིག་ཡོད་རེད་ཞུ་རྒྱུ་ཡིན། དེ་ད་ང་དང་ཁྱེད་རང་གཉིས་ཡིན་ད་གང་ཡིན་ཟེར་ན་ལས་འགན་འདྲ་བོ་དེ་ང་གཉིས་ལ་ཡོད་རེད་བ། དེ་ཡིན་དུས།